མདོ་རྩ་བ་རེད། མདོ་རྩ་བ་བཟོ་དུས་ཁ་ལ་དེ་ནས་མདོ་རྩ་བ་ནང་ལོགས་ལ་འགལ་འདུ་ག་ས་འགལ་འདུ་བསྡུ་བའི་ཕྱིར་འགལ་འབྲེལ་བདུན་ནོ་ཟེར་ད། དེ་རེད། ད་དེ་གཙོ་བོ་དེ་རེད་བ། ད་དེ་བཟོ་དུས། དེ་ནས་བཟོ་དུས་སྐབས་ལ། ཨ་ནི་ཞེས་པའི་སྐབས་སུ་འགལ་འབྲེལ་རྒྱུ་ནི་ཙན་དན་དང་སྐྱ་ཤུག་དང་རྟ་པ་དང་སྟར་ཁ་དང་འོམ་བུ་དང་སིདྡྷི་དང་འོ་མ་དང་ཟེར། འོ་མ་ཟེར་མི་འགྲོ། འོ་མ་དང་ཙན་དན་དཀར་པོ་དམར་པོ་དང་བརྒྱད་དང་དེའི་སྟེང་དུ་རྒྱ་གར་ན་ཡོད་པའི་ཤིང་བདུན་དང་15་དེ་ཟེར་ནོ་གི། རྒྱ་གར་ཡོངས་གྲགས་ལ་དེའི་འདུལ་བ་དེ་ཚོ་ནང་རྒྱུ་16་ཡོད་རེད་དེ། ཚོ་ཁྲིད་ཀྱི་ཡང་དེ་ཚོ་མ་འདྲ་བ་ཡོད་རེད་འདུག་གང་ཟག་ལ་བཤད་དོ་ཟེར། ད་དེ་ཚོ་ག་རེ་ཞུས་ན་འགྲིག་གི་རེད་ཟེར་བ་ད། དེ་ནས་འགའ་ཤས་ཀྱི་ཡོད་ལུང་ཁ་དེ་ནས་བཤད་གོ། འདི་ནས་མེད་ན་ད་འགྲིག་གི་མ་རེད་ཟེར། ཉེས་དམིགས་ཞུ་ལ་དེ་ཁ་ཐུག་ལ་ཡོད། ཉེས་དམིགས་ཆེ་ར་བཤད་ཡོད། དེ་ཚོ་ཚང་མ་མ་རུང་ན་ག་རེ་བྱས་ན་འགྲིག་གི་རེད་ཟེར། དེ་དེ་ནས་འདུས་པས་ལ་འགལ་འབྲེལ་སྐོར་ལ་ཞིབ་པ་བཤད་ཡོད་ཟེར། དེ་ངས་དེ་ནས་ཡོད། དེ་ཚོ་དེ་ཏག་ཏག་བསྡད་མི་འདུག་ཨ། དེ་གཅིག་བྱས། ད་གཙོ་བོ་དེ་ཚེ་དེ་རེད་བ། ད་ང་ཚོ་དང་པོ་ཅི་བཤད་ན་མ་བཤད་ན་ད། རྒྱུ་དེ་ཚོ་ད་15་དེ་16་དེ་ནང་ལོགས་ནས་གཅིག་རག་གི་རེད། སོ་སོ་དོ་སྣང་མ་བཟོ་རེད་མ་ད་གཅིག་རག་ཡོང་རེད་ད། ད་དེ་ཡིན་ཙང་དེ་སྐོར་ལ་དེ་རིང་ཞེ་དྲག་བཤད་གི་མེད། གཅིག་བྱས་ན་རྗེས་མ་ལ། དེ་ནས་བཤད་གི་ཞུས་ན་ངས་རྒྱས་པ་བྱས་ནས་ཤེས་རེ་རེ་རེ་ངེས་འཛིན་ཡིན་བཟོ་ན། དེ་རེད། དེ་ནས་ད་ཚེ་དེ་རེད་གཙོ་བོ་དེ། ད་ང་ཚོ་ལ་དགོས་ཀྱི་དེ་སྤྱི་དང་སྤྱི་ཡིན་ན་ཚེ་དེ་ཏག་ཏག་བསྡད་མ་སོང་ན། ཨ་ནི་གོས་ཡིན་ན་འདྲ། འགལ་འབྲེལ་ཡིན་ན་འདྲ། ཁ་ཟས་ཡིན་ན་འདྲ། དེ་ནས་ཏག་ཏག་བསྡད་ཡོད་མ་རེད་བ། གཙོ་བོ་དེ། དེའི་ནང་བཞིན་ཡིན་ན་ད་ཞལ་ལག་མི་འཆང་མཁན་ཆགས་ཡོད། ད་དེ་ཉེན་ཁ་འདུག་ཨ། ད་འགལ་འབྲེལ་འདྲ་ཞིག་ཡིན་ན་ཁོ་པས་འདུལ་བ་ནང་ལོགས་དུ་པས་དེ་ནས་གི་ཞེ་ནོ་ཚ་བོ་བཤད་ཡོད་མ་རེད་ཁོ། འགལ་འབྲེལ་འདུས་ཟེར་རེད། ད་ཁོ་སྐད་དུ་ཟེར་གྱི་རེད་མ་གཏོགས། ད་ཐེག་ཆེན་དང་གསང་སྔགས་དེ་ཚོ་ནང་ལོགས་ལ་པས་ཞེ་ནོ་ཚ་བོ་དེ་ནས་བཤད་ཡོད་ར་ཁོ། ཐོག་ནས་མ་བཟོ་ན་ཡོད་ས་སོ་སོ་རེད་འདུག་དེ་ནས་ན་ཅི་ཡོད་དེ། ད་དེ་ཚོ་ལ་ཚད་དེ་ཡག་པོ་ཞིག་ཤེས་སོང་ན་ཡང་ཕལ་ཞིག་གི་ཡ་ར་བཤད་ཡོང་འདུག་དེ་ཚོ་འདི་ག་དེའི་ཚད་ནང་ཟེར། སྲིད་དུ་སོར་84་ཟེར། ཞེང་དུ་སོར་6། ངོས་ལ་སོར་2། ཟུར་གཉིས་ཅན་དེ་བཞུགས་པ་ལ་ཟེར། སོར་88་ཟེར། ད་སོར་88་དུ་དེ་ནས་ཡོང་མེད། ཟུར་གཉིས་ཅི་ཞིག་བཞུགས་པ་ལ་སོར་22་ཟེར་གི་རེད་བ། འོ་དེ་རེད། དེ་ཚོ་འདི་ག་ལ་སོར་22་དེ་བརྒྱད་པ་ཡོད་རེད། ད་དེ་ཡི་གེ་ནང་ཡིན་ས་རེད་དྲན་གི་འདུག་དེ་ནས་ཅིག་རེད། རྩེ་མོ་གཉིས་སྦལ་པའི་མགོ་བཞིན་དུ་བྱའོ་ཟེར། འོ་ད་དེ་རེད། དེ་བརྡུང་བའི་ཤིང་ཡང་གོང་དུ་བསྟན་པའི་ཤིང་འབྲས། ཤིང་འབྲས་ཀྱི་དེ་ཉིད་ལས་བྱས་པ་ཟེར། སྲིད་དུ་སོར་12་པ་བརྡུང་ཞིང་རྩེ་གཉིས་ནེའུ་ལེའི་མགོ་བཞིན་དུ་བྱའོ་ཟེར། ད་12་ཆེ་བ་གཉིས། གཅིག་དེ་ད་ཁོ་རང་བདུད་རྩི་དེ་རེད། གཅིག་དེ་ལག་པ་འཇུ་ས་རེད་བ་དེ། མདོ་དེ་དེ་ནི་གྲི་གུག་ས་ཅིག་ཡོད་རེད། དེ་འོ་འདི་ཚོ་ཁྲིད་ནང་ཏག་ཏག་བསྡད་མེད་ངེས་ན་ཡིན་འདུག་ད་བདུད་རྩི་དེ་གཅིག་པོ་ལ་ཡིན་ས་རེད། ཁོ་ལག་པ་ཆུང་ཚུལ་དེ་མི་ལག་པ་ཅིག་དེའི་རབ་ཏུ་གནས་པ་ན་བཀྲ་ཤིས་པའི་ཚིག་བྲི་བ་དང་མཚན་སྔགས་བྲི་བར་བྱ་སྟེ། བརྡུངས་པ་ལས་གནས་པ་ཞེས་པའི་དགོས་པ་ཡོད་པས་སོ་ཟེར། བརྡུང་ལུགས་ལ་ཉ་ལྟར་བརྡུང་བ་དང་། མདོ་ལས་བཤད་པའི་རིམ་པ་ལྟར་བརྡུང་བ་དང་། གྲངས་དང་རྒྱུ་གཅིག་ལ་35་ཡོད་དོ་ཟེར། འདི་འདི་ཚོ་དང་གཅིག་པ་འདྲ་བོ་རེད། ཀླུ་བདུན་གྱིས་བརྒྱན་པ་ལྟར་ཟེར་ནས། ཀླུ་སྦྲུལ་མགོ་བདུན་པ་དེ་སྦྲུལ་དཀྱིལ་མ་དེ་ཚུར་བལྟས་ཚེ་འབུ་དེ་ར། དེ་ནང་བཞིན་གྱི་བརྡུང་དེ་ག་ལ་ཡར་ཆེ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 ར་གཏོང་ནས་དཀྱིལ་མ་དེ་18་པ་དེ། དེ་ནས་ཕྱི་ཐོག་གི་སྤྱི་ལྡེ་རེ་སྤྱི་ལྡེ་རེ་བཟོ་ན་34་འདུག་བ། ད་དཀྱིལ་མ་གཅིག་བཞག་ན་35་རེ་འགྲོ་འདུག་བ། འོ་དེ་དཔེ་དེ་བཞག་དུས་ག་ལ་35་བཟོ་ན་ཏག་ཏག་རེད་དེ་རེད་གོ། ག་ས་ཡང་36་བཟོ་དེ་ནས་བཟོ་དེ་ཡིན་ན། དེ་ནས་བཟོ་མཁན་ཡོད་རེད། ཀུན་མཁྱེན་བླ་མ་དེ་ཚོ་ཕལ་ཆེར་ཡིན་ས་ཡོད། དེ་ཡིན་ན་དཀྱིལ་མ་དེ་ལ་གཉིས་བཞག་གི་རེད་བ། ད་དེ་ལ་མིང་གི་རྟགས་གསལ་གཏོང་ཞོར་རེད། སྦྲུལ་མགོ་བདུན་པ་དེ་གི་དཀྱིལ་མ་ཡིན་དེ་ཚིག་མཉམ་དུ་ཡོད་པ་ད་ཟེར་ནས་འདྲ་བོ་རེད་བ། འོ་དེ་རེད། ལུང་ཁ་ཅིག་ལས་ནི་འགལ་འབྲེལ་ཆུང་ངུའོ་ཞེས་མིན་ན། འགལ་འབྲེལ་ཆུང་ངུ་དེ་ཅི་ཞིག་ཞེ་ན། དེ་ལ་དེ་བཤད་པ་དང་སྒྲ་བཤད་པ་གཉིས་ལས། དང་པོ་ནི་རང་གི་རྣམ་བཤད་ལས། ཁ་ཟས་ཉིད་འགལ་འབྲེལ་ཆུང་ངུ་ཞེས་བྱ་བ་བརྒྱད་དེ་ཞེས་གསུངས་སོ་ཟེར། སྒྲ་བཤད་པ་ནི་ལུང་ཁ་ཅིག་ལས་ནི་ཀ་ཏི་ཞེས་སོ་ཞེས་པ་སྟེ། ཀ་ཏི་ཞེས་པའི་སྒྲ་ལ་འགལ་འབྲེལ་ཆུང་ངུ་ཞེས་དེ་རྒྱུ་བཤད་པའོ་ཟེར། འགྲེལ་ཆུང་གི་མདོ་རྩ་བ་ལས་ནི་ཀ་ཏི་ཞེས་རྒྱ་སྐད་སོར་འཇོག་ཏུ་ཡོད་དོ་ཟེར། གཞུང་འོག་ཏུ་ནི། འགལ་འབྲེལ་དང་འགལ་འབྲེལ་ཆུང་ངུ་གཉིས་ཀ་བརྡུང་ངོ་ཞེས་གསུངས་པས། ད་དེ་ འགྲེལ་བཤད་དྲག་ཤོས་དེ་འདི་རེད། འགལ་འབྲིང་དང་འགལ་འབྲིང་ཆུང་ངུ་གཉིས་ཀ་འདུ་འོང་ཟེར་ནས་ཁ་སི་དེ་འགལ་འབྲིང་ཆུང་ངུ་ཡིན་ན་གཉིས་མི་འདུ་བ་དེ་ཁོ་གཅིག་རེད་འདུག་བ། དེ་ནས་བཟུང་འདི་སྐབས་ལ། གཞུག་གུ་ནས་བཤད་ཀྱི་དེ་གཅིག་གཅིག་འགལ་འབྲིང་དང་འདི་བཤད་པའི་འགལ་འབྲིང་གཉིས་མིང་འདྲ་ཡང་དེ་མི་གཅིག་སྟེ་ཟེར། འོག་ནས་བཤད་པའི། འགལ་འབྲིང་ཆུང་ངུ་འདི། འགལ་འབྲིང་ཆུང་ངུ་འགལ་འབྲིང་དེའི་བྱེ་བྲག་ཡིན་ཕྱིར་ཟེར། ཡིན་ཕྱིར་ཁ་སི་ན་མ་ཡིན་ནོ་ཟེར། ཏིང་ངེ་འཛིན་བསྒོམས་པའི་འཕྲོ་བཅད་པ་ན་སྤོང་བ་པ་རྣམས་ཀྱིས་རྒྱུན་ཆགས་ཟིན་པ་ཁ་ཏོན་དུ་འདོན་ཅིང་ཏིང་ངེ་འཛིན་བསྒོམས་པ་ཅི་སྟེ་འཕྲོ་བཅད་པར་བྱའོ་ཟེར། ད་དེ་ནི་ན་ཡིན་པ་ད་ཚོ་ཁྲིད་ནང་དེ་མ་གཏོགས་གལ་ཡོད་མ། ད་དེ་ཏིང་ངེ་འཛིན་ས་འགྲོ་ས་ལ་མ་འགྲོ་ས་ཕྱི་ཐོག་གི་འགལ་འབྲིང་བཤད་ས་དེ་ཞི་གནས་བཟོ་རྒྱུ་ཁ་ལ་བཤད་གི་ཡོད་རེད། དགོན་པ་ལ་བསྡད་གནས་དབེན་པ་ལ་འགལ་འབྲིང་དེ་ཚོ་དེ་མཉམ་དུ་ད་སྒྲུབ་ཁང་ལ་བསྡད་པ་ནང་བཞིན་གི་དེ་དེ་ག་ལ་ཁོ་ཚོ་སྐད་གཏོང་ཟེར་རེད་འགལ་འབྲིང་དེ། ད་མི་མང་པོ་ར་ཞིག་ཡིན་ན་ཡང་འགལ་འབྲིང་དེ་ཆེ་བ་དེ་ཚོ་སྡོད་དགོས་རེད་བ། ད་སྒོ་ར་ནང་ཆུང་ཆུང་ཅིག་ནས་ཡིན་ན་ཁོ་ཁ་སི་དེ་དེ་དེ་སུ་བཞག་ནས་དེ་ནས་སྐད་རྒྱག་ནས་དེ་ནས་བཟོ་དེ་དགོས་མ་རེད། ཁྱད་པར་དུ་ས་དེ་དགོས་པའི་གནས་སྐབས་ལ་སྐད་མང་པོ་རྒྱག་ན་ཡང་གནས་བཤད་ཡོད་ས་གི་ར། ད་དེ་ཚོ་བཤད་མི་དགོས་པ་ཅིག་ད་འདི་ནང་ནས་གཙོ་བོ་དེ་དེ་རིང་ངེད་ཀྱི་ཚད་དེ་བཤད་ན་དྲན་སོང་། ཚད་དེ། འདི་ནང་ཚད་དེ་དེ་ནས་ཡིག་བི་ག་ཤི་དེ་བཅད། དེ་ནས་བཞུགས་ཡོང་ན་ཆུར་ཆུར་འགྲོ་གི་རེད་གོ། དེ་ཚོ་ཕར་གོ་རྒྱུ་ཞིག་ལ། དོ་རྒྱ་གར་དེ་ཚོ་ལ་ངས་འགལ་འབྲིང་མང་པོ་ལ་ལྟ་བྱས་སོ་ཡི་ཚང་མ་དེ་ཐུགས་ཆེ་དུ་བ། ཁོ་ཚོ་དང་པོ་བཟོ་དུས་སྐབས་ལ་དང་པོ་ནས་ཚད་དེ། འདི་ནས་ཚུར་བཅད་ཤོག་ཡིན་ས་ར། དེ་ནས་མར་ཤོག་དུས་ཁ་ཆུར་ཆུར་འགྲོ་གི་རེད་གོ། ཨོ་དེ་ནས་ཀྱི་མེད་འགྲོ་དྲན་ད་ང་དོགས་པ་དེ་ཡོད་ད། ད་འདི་ང་ཚོ་དེ་ལ་ཕར་འདི་ག་ལ་གལ་ཆེ་ཤོས་ན་དེ་ག་རེ་ཟེར་ན་འདི་གི་རྩིས་རིག་པ་ཅིག་མེད་ན་ཏག་ཏག་དེ་དཀའ་ལས་ཁག་པོ་ཡོད་རེད། དེ་ཚོ་འདི་ག་ལ་ད་རྩིས་རིག་པ་དེ་ལ་ང་ཚོ་གི་དཔེར་ན་ད་དཀའ་གནད་ཆེ་ཤོས་དེ་ཟུར་བཞི་འདུག་བ། ཟུར་བཞི་ལ་32ནས་གཉིས་རེད་38། འོ་དེ་གཅིག་དེ་ནས་ད། དེ་གཅིག་ད་སྟེང་འོག་གཉིས་ལ་ལེབ་ལེབ་ཆེན་པོ་འདུག་བ། ཞིང་ཁ་ཆེ་བ་གཉིས་དེ་ལ་སོར་དྲུག་རེ་དྲུག་རེ་བཟོ་12འདུག་བ། སོར་12གཅིག་ད་ཕ་གི་གི་གདུགས་དཀར་གཉིས་ལ་བདུན་གཉིས་དེ་ལ་སོར་གཉིས་རེ་གཉིས་རེ་སོར་4རེད། ད་ཟུར་བཞི་ལ་སོར་གཉིས་རེ་གཉིས་རེ་བརྒྱད་རེད་བ། བརྒྱད་ཁར་བཞི་བརྒྱ་12རེད། དེ་24ཏག་ཏག་རེད། སོར་24ཏག་ཏག་དེ་ཕར་དགོས་རེད། ད་གཞན་དག་དེ་ཚོ་ལས་སླ་བོ་ན་ཕྱོགས་གཅིག་ནས་ལས་སླ་བོ་ན་རེད། ད་ཕྱོགས་གཅིག་ནས་ཕར་བལྟ་ན་ཡིན་ན་ད་ཟུར་ཟུར་གི་དེ་སྟོང་སྐོར་དེ་ཚོ་མར་རྗེས་འཇུག་ཕེབས་དེ་ག་ལ། དཔེར་ན་དང་པོ་གྲུ་བཞི་འདྲ་བོ་ཅིག་རེད་བ། གོ་ཏོག་ཙམ་ལེབ་ལེབ་རེད་མ་གཏོགས་ཕྱི་ཐོག་གི་ད་དེ་ངས་གི་འདི་ནས་བཤད་གི་ཡིན། ད་ས་མཐོ་དེ་ག་ཚོད་དགོས་འདུག་ཆ་ཆེ་ཤོས་ག་ཚོད་དགོས་འདུག་དང་པོ་མ་ཞུགས་པའི་སྔོན་ལ། འགལ་འབྲིང་དེ་མ་རྫོགས་པའི་སྔོན་ལ། ཕར་ཚུར་ཞིང་ཁ་དེ་ཆེ་ཤོས་ག་ཚོད་དགོས་འདུག་ཡང་མིན། ས་མཐོ་དེ་མཐོ་དམན་དེ་ག་ཚོད་དགོས་འདུག་དེ་ཧ་གོ་དགོས་རེད། དེ་ཧ་གོ་ཚར་དེ་ནས་བཞོ་ཡ་དེ་ཕ་གི་རྟགས་རྒྱག་ནས་ཟུར་ནས་བཞོ་བཞག་ན། ཏག་ཏག་དེ་ནས་རང་འཕྲད་འགྲོ་གི་རེད། འོ་དེ་ནས་ཅི་རེད། ད་དེ་གི་ཁྱད་པར་ན་དེ་ག་རེ་ག་རེ་ཟེར་ན་ཟུར་ཟུར་རིག་པ་དེ་ཧ་མ་གོ་ན་དེ་ནས་མཐའ་ནས་ག་ཚོད་རེད་ཧ་གོ་མི་འདུག་ད་རོབ་རྩིས་བཟོ་ན་དོ་ང་ཚོ་གི་དེ་རེད། དཔེར་ན་སོར་8འདྲ་ཞིག་རོབ་རྩིས་བཟོ་ན་ཕར་ཚུར་ཞིང་ཁ་དེ་སོར་8ཡིན་ངེས་ཀྱི་བཟོ། དང་པོ། ད་དེ་གྲུ་བཞི་དེ་ཕར་ཚུར་སོར་8ཀྱི་ཡང་མིན་ལ་ཨ་ནི་སོར་4ཆེ་བ་གྱི། ད་དེ་རགས་པ་རགས་པ་འདྲ་རེད། ཡིན་ན་དེ་ཁོང་གི་མི་འདུག་ངས་རྩིས་མང་པོ་རྒྱག་པ་ཡིན། ཁ་ཚོ་སྔོན་མ་རིན་པོ་ཆེ་ལ་ངས་དེ་ཨང་རྩིས་དེ་ནས་ཀྱི་རགས་རྩིས་དེ་དེ་བྱས་ཡོད་རེད། ད་ཞིབ་ཆ་ཕྲ་མོ་ཅིག་བཟོ་ན། ཟུར་ནས་སྟོང་སྐོར་རེ་ཕར་དེ་ག་ཟུར་ཟུར་རིག་པ་དེ་རྟོགས་ཡོང་དུས་ག་ལ། ཨ་ནི་སོར་1དེ་དཔེར་ན་སྟོང་སྐོར་ནས་ལ་སྟེང་གི་ཡིན་ན་འདྲ་ངོས་ནས་མར་ཡིན་ན་འདྲ་སོར་རེ་རེ་རེ་ཚར་ལ་རྟགས་རྒྱག་ནས་མར་ཕར་བཞག་ན་དེ་མར་ཕར་བཞག་ན། ཨ་ནི་སོར་2ཕར་དགོས་ད། སོར་2ཕར་ཐུབ་མི་འདུག་ཨ། རེད། སོར་རེ་རེ། སོར་1མ་གཏོགས་མེད་ན་ད། ཕར་ཕྱོགས་ནས་བ་ལ་ཡང་མཐོ་དམན་ལ་སོར་1གཅིག་ཡིན་པའི་ཞིང་ཁ་ནང་ནས་སོར་1ཕར་ཡོད་རེད་བ། དེ་ཚོ་དེ་ག་ལ་ད་སོར་རེ་རེ་མ་གཏོགས་མི་འདུག་ཨ། དེ་རེད། ད་སོར་རེ་རེ་མ་གཏོགས་མེད་ཚར་དེ་ག་ལ། ད་དེ་དཀའ་ངལ་འདུག་ཨ། ཟུར་ཟུར་རིག་པའི་གི་རིག་པ་དེ་ད་ད་ལྟ་དང་པོ་སོར་1རྒྱག་མ་ཚར་དེ་རེད། ད་ཟུར་ཟུར་རིག་པ་དེ་ལ་ག་རེ་བཟོ་ཡག་རྒྱག་དགོས་ན། གཅིག་ཡི་ཚེག་བཞི་གཅིག་བཞི་གཉིས་ཟེར་ན་ད་རགས་རྩིས་བཟོ་ན་དེ་རེད། དེ་འོ་རགས་རྩིས་ནས་ད་དེ་འོ་བཞི་གཅིག་བཞི་གཉིས་དེ་འགྲིག་གི་རེད་མ་གཏོགས་ཚང་མ་ནི་སེན་ཊི་མི་ཊར་ཟེར་ཡ་དང་མི་ལི་མི་ཊར་ཟེར་དེ་ནི་མ་འགྲོ་གི་རེད། དེ་ནི་མ་ཤེས་ཤེས་ར་ཡོད་མ་རེད། དཔེར་ན་དེ་ཚོ་ང་ཚོ་ཚན་རིག་པ་གི་ཟེར་ན་འདྲ་བཟོ་གྲྭ་དེ་ཚོ་གི་མོ་ཊ་འཁོར་ལོ་བཟོ་དུས་སྐབས་ལ་3.14བཟོ་ར་གོ་གོ་དེ། ཕར་ཚུར་ཐག་ཕར་ཚུར་འཕྲད་ནས་པའི་ཚོགས་ཐིག་གི་རིང་ཚད་དེ་ག་ཚད་འདུག་ལྟ། དེ་ཡང་3.14ལ་ཡར་བརྗེ་བཞག་རེད། དངོས་གནས་བཟོ་ན་3.1415 6དེ་2ས་ཟེར་ཡོད་རེད་ད་དུས། ད་དེ་ཚོ་དེ་འཛམ་བུ་གླིང་འདྲ་བོ་དེ་ནས་རྩིས་རྒྱག་དུས་ག་ལ་དེ་ནས་ཆ་ཕྲ་མོ་ནས་རྒྱག་ནས་མ་གཏོགས་སྐྱོན་ཆེན་པོ་ར་མོ་ཊ་འཁོར་ལོ་འདྲ་བོ་དང་ཕོར་པ་བཟོ་བྱེད་འདྲ་བོ་དེ་ཚོ་ལ་ཤེས་སུ་སྐྱེ་ཡོད་མ། ད་ལྟ་ང་ཚོ་འགན་འཁྲི་དེ་བཟོ་ཡོང་དུས་ག་ལ་ཡོད་ཟུར་གསུམ་རིག་པ་དེ་བེད་སྤྱད་གཏོང་རྒྱུ་དེ་1.14 ཨ་ནི་ག་ས་དེ་ག 1.141442ཟེར་བ་ད་དེ། དེ་ཁོ་ད་ནི་མན་ངག་དེ་རེད། མན་ངག་དེ། ད་དེ་ལ་31ལ་སེན་ཊི་མི་ཊར་2ཡོད་དེ་ག་ལ་ད་དེ་གཉིས་ལ་ཡར་འཇོག་གི་རེད་བ། འོ་དེ་རེད། གཉིས་ལ་ཡར་བཅད་ཡོད་དེ་ག་ལ་སེན་ཊི་མི་ཊར་2དང་82ཟེར་ན་ད་རགས་རྩིས་བཟོ་ན་ཇ་ས་བཟོ་ན་ཡང་ཤེས་ཤེས་རག་ཡོད་མ་རེད། སང་ཉིན་ལ་མཐའ་ཐུག་ཡོད་དེ་ག་ལ་མི་ནི་མི་ཊར་1། མི་ནི་མི་ཊར་1ཟེར། ལྷག་པོ་ཨ་ལས་མ་ལས་དེ་ནས་ཡོད་མ་རེད། ད་དེ་རིང་ང་ཚོ་གི་ཚན་རིག་གི་རྡུལ་ཕྲ་རབ་ཨེ་ཀྲོག་དང་ནང་པའི་གི་རྡུལ་ཕྲ་རབ་གཉིས་ཕར་ཚུར་གོ་དེ་བཟོ་དེ་ག་ལ་ཀླད་ཀོར་འོག་གི་ཚ་འོག་གི་ཀླད་ཀོར་འོག་གི་ཚ་རྒྱག་དེ་ནི་ཀླད་ཀོར་གཅིག་རྒྱག་དེ་24། ཚ་གཅིག་རྒྱག་ཀླད་ཀོར་འོག་གི་ཚ་ད་དེ་ཀླད་ཀོར་འོག་ཟེར་དེ་ཚ་འོག་རེད་བ། དེ་ནས་ཀླད་ཀོར་གཅིག་དང་24ཡོད་བ། ད་དེ་ཤེས་ཡོད་རེད། དེ་ནས་བཟོ་དེ་ག་ལ་ད་ངས་དེ་རིང་ཕྱོགས་གཅིག་ནས་རྩིས་ཕྲ་མོ་དེ་བཤད། ཕྱོགས་གཉིས་ནས་ད་མན་ངག་གི་ད་ཤེས་བྱ་མེད་པ་དེ་ང་ཚོ་དེ་ཚོ་འདི་ནས་ཡིན་བཟོ་ན་འགྲིག་གི་འདུག་ཟེར་ལས་བདེ་བ་ཆེད་དེ་ལ། དེ་ནས་དེ་བཟོ་ན་འགྲིག་གི་རེད། སེན་ཊི་མི་ཊར་31དུ་ད་དེ་འདི་རེད། འདི་མ་གཉིས་ལ་མ་གོ་ན། ད་གིན་དང་པོ་དེ་སོ་རེ་རེ་ཕར་ཟེར་ཡིན་པ། 31.41ཟེར་ན་འདྲ། འོ་དེ་ནས་ཡི་ཕར་ན་དེ་ནས་འགྲིག་དེ་ངེས་ན་ཡོད་རེད་གོ། ཡང་མིན་ན་31.4142ཟེར། 4142ཟེར་ད་ང་ཚོ་དེ་ཚོ་ཚད་འཇལ་གྱི་དེ་ཚོ་ན་ཧ་ཅང་ཕྲ་མོ་ཆགས་ཚར་དུས་ག་ལ་ཨ་རེ་དཀའ་ངལ་འདུག་བ། དེ་རེད། ད་ཡང་ཡར་ཆེ་རུ་འགྲོ་རགས་རྩིས་བཟོ་དུས་ག་ལ་ཨ་ནི། གསང་ཐིག་དེ་གསང་ཐིག་དེ་ཡིན་ད་འགན་འཁྲི་གི་གསང་ཐིག་དེ་ཨ་ནི་སོ་65འདྲ་ཞིག་བཟོ་ན། དང་པོ་ངས་གོ་བ་བཤད་པའི་ཆེད་ར་བཤད་རེད། དེ་ནས་དེ་ལ་བཤད་ག་ཟིན་དུ་རྗེས་མ་རྩིས་ཕྲ་མོ་རྒྱག་ར་ཧ་གོ་རེད། དཔེར་ན་65བཟོ་དགོས་པའི་རྒྱུ་མཚན་ན་དེ་ག་རེ་ཟེར། ཁོ་རང་མ་རྩ་ཁོ་རང་32བསྡད་དགོས་རེད་གོ། ཟུར་ནས་མར་འཕར་ཚར་དུས་ག་ལ་རྗེས་འཇུག་འཕེལ་ཚར་དུས་ག་ད་དུས་32བསྡད་དགོས་རེད། དེ་ཡིན་ཙང་32ཡས་ཡས་བ་ཅིག་ད་དེ་ག་ལ་ད་གིན་དང་པོ་དེ་ལ་ཨ་ནི་ག་ཟེར་ཟུར་གསུམ་རིག་པ་གི་དེ་མན་ངག་དེ་ཁུ་གུ་ར་གོ། དེ་ནས་1.4142ཟེར་དེ་རྒྱག་ནས་ད་དེ་32ལ་སེན་ཊི་མི་ཊར་4རེད་བ། དེ་བཟོ་དུས་ག་ལ་སེན་ཊི་མི་ཊར་5ཟེར། 32ལ་རེད་རེད་རེད། དཀྱིལ་མ་དེ་དང་པོ་32དེ་དེ་32རྩིས་རྒྱག་ལས་སླ་བོ་རེད་གོ། དང་པོ་ལ་3.4142དེ་རྒྱག་ནས་དེ་ནི་གང་ལ་དེ་གཅིག་རེད་བ། འདི་སོ་ལ་རྒྱག་ཡོད་ན་གང་ལ་གཅིག་གཅིག་འོག་ལ་གཅིག་ཟེར་གྱི་དེ་བཞག་གི་དེ་ག་ལ་ད་དེ་གཉིས་ལ་ཡ་རྒྱག་གི་རེད། སོ་དེ་གཉིས་ལ་ཡ་རྒྱག་དེ་གཉིས་ལ་ཡ་རྒྱག་ད་དེ་ཁ་ལ། དེ་གོ་གོ་གཉིས་ལ་ད་རེད། ད་དེ་ཁ་ལ། འདི་སེན་ཊི་མི་ཊར། སོ་སོ་དེ་ཡི་ཙ་ད་སོ་ད་གིན་དེ་ལ་32། ད་འདི་ཁ་ལ་32རྒྱག་གི་རེད་ཡོང་རྒྱུ། དེ་ཡི་ཙ་35མི་འདུག་34.82ཟེར་ན་འདྲ། 83ཟེར་ན་ད་དེ་ཡོད་རེད། གསང་ཐིག་དེ་དེ་ནས་ཀྱི་ག་རེད། དང་པོ་མ་ཞུགས་པའི་ངེས་ལ། དེ་དེ་རེད། ད་ཨ་ནི་ཆ་ཕྲ་མོ་ནས་ང་ཚོ་གི་སྐད་ཆ་ཅིག་བཤད་ན། ཨ་ཡ། དེ་ནས་ག་རེ་ཡོད་རེད་ཟེར་ན། ཟུར་གསུམ་རིག་པ་གི་མན་ངག་དེ་རེད། ད་1.41421356་2ཡོད་རེད། ད་དེ་ཚོ་ཆ་ཕྲ་མོ་ནས་འགྲོ་ཚར་བའི་སྐད་ཆ་རེད། ད་དུས་གི་དེ་རྩིས་རྒྱག་ཁྲི་ཁོ་ཟེར་ན་རྩིས་རྒྱག་ས་གི་ཤུགས་ཆེན་པོ་ཡོད་ན་ད་དུས་དེ་ལས་མར་ཁོ་ནས་མི་ལ་དཔེ་ཨ་ནི་ག་ཚད་འགྲོ་འགྲོ་འདྲ་ཞིག་ཡོད་རེད་གོ། ཡིན་ན་ང་ཚོ་བར་གྱི་དངོས་གནས་དེ་ད་ལྟ་ང་ཚོ་རགས་པ་སྐད་ཆ་མིག་གི་མཐོང་བཞིན་དུ་དེ་ཚོ་སྐད་ཆ་བཤད་ཡོང་དུས་ག་ལ་ཨ་ནི་གཅིག་ཚེག་ཨ་ནི་4142ཟེར་ད་དེ་འགྲིག་གོ་རེད། ད་ད་ལྟ་དེ་ཕྲ་མོ་དེ་ངས་ཀྱི་གཅིག་རྩིས་གཅིག་རྒྱག་རེད་བ། ད་འདི་ལ་སོ་དེ་ནས་ཀྱི་རེད་ཙ་དེ་སོ་དེ་གཉིས་ལ་ཡར་རྒྱག་གཉིས་ལ་ཡར་རྒྱག་ཡོད་དུས་ག་ལ་ཨ་ནི་2.828ཟེར་ན་འདྲ། 82ཟེར་ན་འདྲ། དེ་ཁ་ལ་བརྒྱད་ཀྱི་འདུག་ད་83བཟོ་རགས་རྩིས་དེ་ཚོ་ཚན་རིག་སྐད་ཆ་བཤད་ན་83བཟོ་ཆོག་རེད་གོ། ཡང་ཐག་ཉེ་ཤོས་ནས་ཡར་གཅིག་མར་ཐག་ཉེ་ཤོས་ནས་གཅིག་དེ་ཕར་བཀོག་ཆོག་རེད། ད་དེ་དེ་ཁ་ལ་སོ་32རྒྱག་ཡང་དེ་ཁ་ལ་ 32་སྦྱར་ན་34་དང་ཚེག་182་ཡིན་དུས། ད་དེ་སེན་ཊི་མི་ཊར་ལ་ཡར་བསྒྱུར་ན་སེན་ཊི་མི་ཊར་དགུ་དང་ཚེག་65་ཟེར་ན་འདྲ། 656854 248་ཟེར་དེ་ནས་ཕར་ཡོང་དུས། ད་དེ་ཆ་ཕྲ་མོ་དེ་མེད་ན་ཡང་དགུ་དང་ཚེག་65་དེ་བཞག་ནས་འགྲིག་གོ། དེ་ང་ཚོ་རྩིས་རྒྱག་ཞིག་པར་དེ་སོགས་ཀྱི་སེན་ཊི་མི་ཊར་དང་མི་ལི་མི་ཊར་ཟེར་འདུག་བ། འོ་དེ་རེད། དེ་བཟོ་དེ་སྐབས་ལ་ཨ་ནི། འགན་འཁྲི་དེ་གི་ས་མཐོ་དེ་རྡོག་རྡོག་བཤད་ན་ཨ་ནི་ཨང་ཀི་དེ་ཨ་ནི་སེན་ཊི་མི་ཊར་དགུ་དང་ཚེག་65་སྦྱར་ན། དེ་ནས་ཤེས་ཡོད་ས་མ་རེད་ཟེར་དེ་རེད། ཞུས་ན་ནི་ཆ་སོ་དེ་རྒྱག་ད་དེ་རྒྱག་ཤེས་དཀའ་ལས་ཁག་པོ་རེད། དེ་ཚོ་ང་ཚོ་ཚད་འཇལ་གྱི་དེ་ཅ་ལག་དེ་ནས་ཡོད་མ་རེད། ཚད་འཇལ་གྱི་ཏག་ཏག་ཅ་ལག་མེད་ན་ཕར་ཕྱོགས་ནས་དེ་རེད་ཟེར་ན་ཡང་ཚུར་ཕྱོགས་ནས་ཚད་པ་སོགས་བྱས་ན་དེ་ནས་32་སྐྱོ་ཡོང་རེད། དེ་ཚད་ཀྱི་མཐོ་དམན་འགྲོ་སོང་ན་སྐྱོ་ཡོང་རེད། དེ་ཚོ་དེ་ག་ལ་དགུ་དང་ཚེག་65་དེ་བཞག་བཞག་ན་དེ་ནས་ཏག་ཏག་རེད་བར་གོ། དེ་ནས་རེད། ད་རྡོག་རྡོག་བཤད་ན་སེན་ཊི་མི་ཊར་དགུ་དང་ཚེག་65་བྱས་ཤོག་ཟེར་དེ་རེད། རེད་བ། ད་དེ་དགུ་དང་ཚེག་65་བཟོ་དེ་ག་ལ། དེ་མ། དཔེར་ན་སེན་ཊི་མི་ཊར་2་དེ་སོ་1་ལ་སེན་ཊི་མི་ཊར་2་ཡི་ཚེག་2་ལ་མར་བགོ་དང་། 34་དང་ཚེག་182་ཟེར་ན་འདྲ། ཡང་མིན་ན་34་དང་ཚེག་825་ཟེར་ན་འདྲ། 182་ཟེར་ན་འདྲ། 83་བཟོ་ན་འོ་ད་ད་གིན་དེ་ནང་ཏོག་ཙམ་ལྷག་དེ་ཡི་ཚ། ཤན་ཆ་ཟེར་གལ་ཡོད་མ་རེད། དེ་རེད། སོ་ལ་བཞག་ན། དེ་རེད། ད་དེ་ནང་ནས་32་དེ་མར་འཐེན་གི་དཀྱིལ་མ་དེ་32་རེད་བ། དཀྱིལ་མ་དེ་32་དེ་མར་འཐེན་ཞོག་དེ་ད་32་དང་ཚེག་182་ཟེར་ན་83་ཟེར་ན་དེ་ལྷག་ཡོད་ར། ད་དེ་དུམ་བུ་གཉིས་ལ་མར་བགོ་དགོས་རེད། ག་རེ་ཟེར་ན་གོང་གི་ས་མཐོ་དེ་གི་གོང་ནས་ལ་ཟེར་ནས་གཅིག་ཕབ། གོང་ནས་ཟེར་ནས་གཅིག་ཕབ་དེ་ག་ལ་དེ་ནས་31་དང་ཚེག་42་ཟེར་ཡིན་དེ་41། ཨོ། ག་ཟེར་ད་གིན་དང་པོ་གི་མན་ངག་དེ་གཅིག་ཚེག་བཞི་གཅིག་གཉིས་ལྔ་འདྲ་ཞིག་ཕར་ཡོང་། ད་ད་གིན་དང་པོ་བཞི་གཅིག་བཞི་གཉིས་ཡིན་པ། བཞི་གཅིག་བཞི་གཉིས་ཡིན་པ། ད་འདི་ལ་གཅིག་ཚེག་བཞི་གཅིག་གཉིས་ལྔ་ཟེར། ད་ད་གིན་རོབ་རྩིས་དེ་ཚོ་དེ་རེད། དེ་འདྲ་རེད། དེ་ནས་དེ་གཅིག་བྱས། ད་མདོ་དེ་དེ་ན། དཔེར་ན་ང་ཚོ་གི་རྟ་མགོ་དེ་ནས་31་ཏག་ཏག་ཕབ་ན་འགྲིག་གི་མི་འདུག་ཟེར། 31་དང་ཕྱེད་ཀ་ཕབ་བཞག་ན། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་31་དང་ཕྱེད་ཀ་རེ་ཕབ་བཞག་ན་ཡང་། རྗེས་ནས་ཟུར་འཇོག་ཕལ་ཆེར་དེ་གི་ནང་ལོགས་དེ་ལ་ལྷག་པོ་དེ། ཨ་ནི། སོ་གོ་ལ་ཚེག་གཉིས་གཉིས་གྲངས་ཤིག་ལྷག་པོ་སླེབས་ཡོང་འདུག་བ། དེ་རེད། ད་ཏག་ཏག་32་ཏག་ཏག་བཟོ་གི་ཡིན་ཙང་། དེ་ནས་དེ་ལ་དེ་ཟུར་གསལ་རིག་པ་དེ་བེད་སྤྱད་མ་གཏོང་རོགས་དང་དེ་ནས་ཅི་རེད། དེ་ཡིན་ཙང་ངས་ཨང་གྲངས་དེ་གཅིག་གཏོང་ཡོང་ན་རྣམ་པ་ཚོར་ད་ལྟ་རོབ་རྩིས་ཅིག་རྒྱག་ནས། ཨང་གྲངས་དེ་ག་རེ་རེད་ཟེར་ན། ངས་ཨང་གྲངས་ཤིག་གཏོང་ཡོང་། ད་འདི་ལ་རྩིས་བཏང་ནས། དང་པོ་མན་ངག་དེ་གཅིག་མན་ངག་དེ་གཅིག་ཚེག་བཞི་གཅིག་བཞི་གཉིས། ད་དེ་ཡི་ད་མན་ངག་དེ་མན་ངག་དེ་ཡིན་མ་ཟད་ད་ཆ་ཕྲ་མོ་དེ་ང་ཚོ་ཐོག་གི་མ་རེད། ད་དེ་རེད། རྡོག་རྡོག་བཤད་ན། ཟུར་ནས་ལ། 31་དང་དེ་རེད། ད་དེ་གཉིས་ལ་ཅི་བྱས་ན་ཡང་མ་ན་ཐོག་བདེ་བ་རེད། སེན་ཊི་མི་ཊར་རྒྱག་ཡ་དེ་ག་ལ། འོ་དེ་རེད། སེན་ཊི་མི་ཊར་ཟུར་ནས་ལ་སེན་ཊི་མི་ཊར་2་དང་ཚེག་82་ཟེར་ན་འདྲ། 83་དེ་ཚོ་ནང་ཤན་ཆ་སླེབས་གི་མི་འདུག་འོ་དེ་རེད། གཉིས་དང་ཚེག་83་ཟེར་བ་ཅིག་རེད་བ། ད་དེ་གོང་ནས་ལ་གཅིག་འོག་ནས་ལ་གཅིག་ཡིན་ཙང་གཉིས་ལ་ཡར་བྱས་ན། ད་གིན་དང་པོ་ལྔ་དང་ཚེག་65་ཅིག་ཡིན་པ་དེ་ལྔ་དང་ཚེག་66་ཆགས་འགྲོ་ད། དེ་རེད། དེ་གཉིས་གཉིས་ལ་གོ་གོ་གཉིས་དེ་ལ་དེ་རེད། དེ་རེད། སེན་ཊི་མི་ཊར། ད་དེ་ལ་བཞི་གཅིག་རྒྱག་ན། ཨ་ནི། ད་དེ་མན་ངག་འདྲ་བོ་དེ་མཐར་ཐུག་དེ་དེ་ཡིན་ད། ང་ཚོ་ད་མང་པོ་བཤད་དེ་ན་འཁྲུལ་འགྲོ་ཉེན་ཁ་འདུག་དེ་ཚོ་དེ་ཀ་ཕར་ཚུར་རིང་ཐུང་དེ་ངེད་ཀྱི་འདི་ལ་ཨང་གྲངས་ཤིག་གཏོང་ཡོང་ཡིན། ཨོ། དེ་ད་ངས་ཅིག་ཕུལ་ཆོག་ཡེ། ད་དུས་ནི་གཙོ་བོ་དེ་མཐའ་མ་དེ་ལ། དགུ་དང་ཚེག་66་ཡིན་འདུག་བ་དེ་རེད་ད། དགུ་དང་ཚེག་66་དེ་ལ་ག་རེ་རེད་ཟེར་ན་དེ་སེན་ཊི་མི་ཊར་ཟེར་མཁན་དེ་རེད། དེ་མར་གཉིས་ལ་མར་ཐེབས་སོང་ན་བཞི་དང་གཅིག་དེའི་ནང་ནས་ལ་གཉིས་མར་ཐེབས་གཅིག་དེ་ཏག་ཏག་རེད་ཡོང་འདུག་འོ་ད་དེ་ངས་མི་ངོ་ན་ཞེས་པའི་སྐད་ཆ་ཡིན་ད། ཕར་ཕྱོགས་ནས་ལ་ཟུར་ནས་ལ་ཟུར་རེ་རེ་ནས་ལ་སོར་གཅིག་དང་ཨ་ནི་ཚེག་415་རེད་ཟེར། 415་ཅིག་ཕར་ཡོང་དུས་ད་འདི་སོར་ཡིན་ཙང་རྩི་དཀའ་ལས་ཁག་པོ་ཡོད་རེད། ད་དེ་ཡར་བསྒྱུར་གཉིས་ལ་ཡར་བསྒྱུར་ན་དེ་ནི་སེན་ཊི་མི་ཊར་2་དང་ཟེར། སེན་ཊི་མི་ཊར་2་དང་ཚེག་83་རེ་ཕར་དགོས་ད། འོ་རྟ་མགོ་རེ་རེ་ནས་ལ་སེན་ཊི་མི་ཊར་2་དང་ཚེག་83་རེ། ཞིང་ཁ་ས་ནས་ཕར་ལྟ་དུས་ག་ལ་ཟེར་ན་ད་ག་རང་རེད། ཡར་མི་སྤང་མཐོ་དམན་གྱི་ཆ་ནས་ལ་ཡང་གཉིས་དང་ཚེག་83་དེ་ཕར་དགོས་རེད། དེ་ཕར་ཞིག་གི་གོ་སྐབས་ག་རེ་ཡོད་རེད་ཟེར་ན་ས་མཐོ་ཅིག་ཡོད་ར། ད་ས་མཐོ་དེ་ལ། གཉིས་དང་ཚེག་83་ཆེ་བ་གཉིས་ར་གོང་ནས་གཅིག་དང་འོག་ནས་གཅིག་དེ་གཉིས་ལ་ཡར་བརྗེ་ཞོར་དུ་ཨ་ནི་སེན་ཊི་མི་ཊར་དེ་ནས་ལྔ་དང་ཚེག་66་ཅོག་ད་དེ་དཀྱིལ་མ་དེ་ལ་སོར་གཉིས་དེ་ལ་སེན་ཊི་མི་ཊར་4་ཏག་ཏག་ཡོད། དེ་བཞི་ཡར་བརྒྱབ་ཞོར་དུ་དགུ་དང་ཚེག་66་དེ་རེད། ད་ས་མཐོ་དེ། ཤིང་དེ་དང་པོ་ཚུར་བཅད་ནས་ཕར་གྲུ་བཞི་བཟོ་དགོས་ར། དེ་གཙང་མ་ཟུར་ནས་མ་སྤགས་པའི་སྔོན་ལ་དང་པོ་གྲུ་བཞི་འདྲ་ཞིག་བཟོ་དགོས་ར། རྟ་མགོ་ཡོད་དེ་ངས་ཟུར་བཞི་དེ་ཏག་ཏག་བརྩེགས་ཡོད་དེ་ངས་དེ་ནས་བཟོ་དགོས་ར། ད་དེ་ས་མཐོ་དེ་འོག་ནས་སྤོ་ནས་འོག་ནས་ཡར་དང་གོང་ནས་ཕར་དུ་ལ་ནས་སེན་ཊི་མི་ཊར་ཟེར་དེ་སོ་གཅིག་འདུག་ཨ། འཇལ་དེ་བཞིན་སྨི་གི་སྟོང་ཆ་གི་བརྒྱ་ཆ་དེ་རེད། རེད་རེད། སྨི་གི་བརྒྱ་ཆ་1་རེད། སྨི་ཟེར་མཁན་དེ་ང་ཚོ་དེ་འདོམ་པ་ཤེད་ཀའི་གྲོགས་ཀྱི་བ་དེ་དེ་རེད། དེ་ཚོ་མི་ཊར་ན་ཟེར་དེ་ཡོད་དོ། མི་ཊར་ན་ཟེར་དེ་དེ་རེད། དེ་ནི་བརྒྱ་ལ་མར་ཕབ་བྱུང་ན་སེན་ཊི་མི་ཊར་1། ཆ་གཅིག་ལ་སེན་ཊི་མི་ཊར་ཟེར་རེད། དེ་གཉིས་ལ་ཡར་བྱས་བྱུང་ན་སོར་1་ཏག་ཏག་རེད། ད་ང་ཚོ་བསྡུ་སོར་1་ལ། ད་དེ་བཟོ་དུས་སྐབས་ལ་སེན་ཊི་མི་ཊར་2་རེ་དེ་སོར་རེ་རེ་ཡིན་དེ་དུས་སྐབས་ལ། ད་ཡང་མིན་སྤང་མཐོ་དམན་དེ་སེན་ཊི་མི་ཊར་9་དང་ཚེག་65་བཞག་གི་རེད་ད། རེད་བ། སེན་ཊི་མི་ཊར་9་དང་ཚེག་65་ཟེར། ད་མི་ལི་མི་ཊར་6་དང་དེ་ཚེག་60་ཆགས་ཡོང་འདུག་བ། དེ་གཅིག་དེ་སེན་ཊི་མི་ཊར་རེད། སེན་ཊི་མི་ཊར་རེ་རེ་ལ་མི་ལི་མི་ཊར་1་རེ་ཡོད་རེད། འོ་ད་དེ་གོང་དུ་ངས་གཏོང་བསྡད་ཡིན་དེ་ག་རེ་རེད་ཟེར་ན། ཨ་ནི་དང་པོ་ལྔ་གཅིག་དང་ཚེག་66་ཡིན་འདུག་བ། དེ་ག་རེ་རེད་ཟེར་ན། ལྔ་དང་ཚེག་66་དེ་དུམ་བུ་གཉིས་ལ་མར་ཕབ་བཞག་ན་གཉིས་དང་ཚེག83་འདུག་བ། འོ་དེ་རྟ་མགོ་གཉིས་ཀྱི་གཞོགས་བཞི་གི་རྩིས་འདྲ་བ་དེ་གཉིས་དང་ཚེག83་དེ་རེད། ད་གོང་ནས་ལ་དེ་ནས་གཅིག་དང་འོག་ནས་དེ་ནས་གཅིག་དེ་གཉིས་ལ་ཡར་བརྗེ་བཞག་དུས་སྐབས་ལ་ལྔ་དང་63་ཆགས་སོང་རེད། ད་འོ་ན་དེའི་འོག་དེ་ལ་ཨང་ཀི་ཞིག་རྒྱག་དུས་དེ་ག་རེ་ཟེར། དེ་སོར་གཉིས་དེ་སོར་གཉིས་དེ་སེན་ཊི་མི་ཊར་4་ཡོད་རེད་བ། འོ་དེ་དེ་དཀྱིལ་མ་ལ་ལྷག་གི་རེད། ད་སོར་གཉིས་དེ་དེ་ཡིན་ཙང་སེན་ཊི་མི་ཊར་4་ཡར་རྒྱག་ཞོར་དུ་ཨ་ནི་སྤང་མཐོ་དམན་དེ་སེན་ཊི་མི་ཊར་9་དང་ཚེག65་དེ་རེད། དེ་ཡིན་གཅིག་མིན་གཉིས་བབ་དགོས་རེད། འོ་དེ་རེད། ད་དེ་ཡང་མིན་དེ་ཡིན་ད། མཐོ་དམན་དེ་དེ་རེད། ད་ཕར་ཚུར་ཞེང་ཁ་ཆེ་ཆུང་དེ་ག་འདྲ་ཞིག་དགོས་རེད་ཟེར་ན། ད་ད་གིན་རིགས་པ་དེ་གཏོང་རྒྱུ་རེད། དང་པོ་ལ་ཕར་ཚུར་ཞེང་ཁ་ཆེ་ཆུང་དེ་སོར་6་ཡིན་པ། རེད་བ། སྤང་ལ་སོར་2། ཞེང་ལ་སོར་6་ཡིན་དེ་དུས་སྐབས་ལ་སོར་6་ལ་སེན་ཊི་མི་ཊར་2་རེ་2་རེ་བཟོ་དུས་སྐབས་ལ་དྲུག་གཉིས་12་རེད། སེན་ཊི་མི་ཊར་12་དེ་བབ་ཚར་རེད། ད་ད་གིན་གཏོང་བའི་རིགས་པ་དེ་རེད། དེ་རིགས་པ་དེ་ད་ག་རུ་ཁུག་གི་རེད། གཉིས་དང་ཁ་ས། གཉིས་དང་ཚེག83་དེ། དེ་ག་རུ། ད་དེ་ལ་ཡང་དེ་བརྡ་ལོག་རྒྱག་གི་རེད། ཁོ་ས་ཕར་ཕྱོགས་ལ་གཏོང་དགོས་ནས་ལ་ཞེང་ཁ་ཆེ་ཆུང་གི་ཕར་ཕྱོགས་གཏོང་དགོས་ནས་ལ། འདི་ནི་སེན་ཊི་མི་ཊར་2་དང་ཚེག83་བབ་གི་རེད། ཚུར་ཕྱོགས་གཉིས་དང་ཚེག83་བབ་གི་ཡིན་ཙང་ད་དེ་ཡར་གཉིས་ལ་རྒྱག་གི་རེད། གཉིས་ལ་རྒྱག་དུས་སྐབས་ལ་ཡང་ལྔ་དང་ཚེག56་ཆགས་སོང་རེད། ད་དེ་ཁ་ལ་སེན་ཊི་མི་ཊར་12་ཡོད་ཧ། ད་གིན་ཞེང་ཁ་གི་སོར་6་ཟེར་12་ཡར་རྒྱག་ཞོར་དུ་སེན་ཊི་མི་ཊར་17་དང་ཚེག66་བར་ཕར་ཚུར་ཞེང་ཁ་ཆེ་ཆུང་དེ། དེ་རེད། ད་དེ་ངས་རི་མོ་དེ་ཕར་ཅིག་གཏོང་ཡོང་ཨ། ཡ། འོ་ཡ། གཉིས་དང་ཚེག83་གྱིས། དེ་གཉིས་ལ་ཡར་བསྒྱུར། ལྔ་དང་ཚེག65་གྱིས། དེ་ཁ་ལ་སོར་6་ལ་སེན་ཊི་མི་ཊར་12་རེད། དེ་ཡར་རྒྱག་དུས་སྐབས་ལ་སེན་ཊི་མི་ཊར་17་དེ་ཚེག་བྲིས་ཀྱི་རེ་རུ་དེ་ཕར་སོང་། ད་དེ་ངས་རི་མོ་དེ་ཕར་གཏོང་ཡོང་རྣམ་པ་ཚོ་དེ་ཡིན་གཅིག་མིན་གཉིས་ཉར་ནས། དེ་གལ་ཆེན་པོ་རེད། ད་འདི་ནས་གི་ཕྱི་རྒྱལ་བཟོ་མཁན་ཡིན་དེ་ཕལ་ཆེར་ང་ཚོ་ད་དེ་ཚོ་ཡོད་ས་མ་རེད། ཕར་ལྟ་དེ་ག་ལ་འགན་འཁྲི་དེ་ཚོ་མཐོང་དུས་ངས་འགན་འཁྲི་དཔེ་ཕལ་ཆེར་17་18་ཞིག་ཉམས་ཞིབ་བཟོ་ཚར་བ་ཡིན། བོད་ཕྱི་ནང་གཉིས་ཀ་ལ། ཚང་མ་ཐོན་ན་ཆེ་དེ་ནས་བོད་དེ་ཞིང་ཁ་དུ་ཕ་གི་ཚད་ཀྱི་ཡོད་ས་དེ་ཚོ་ལ་ཏག་ཏག་བསྡད་གི་མི་འདུག་ཨ། འོ་ཡ། ད་དེ་རིང་ངས་དེ་རྟོགས་སོང་ཨ། དེ་ནང་ཨང་ཀི་དང་པོ་དེ་གཉིས་ཀྱི་དུ་ཚེག་རྒྱག་བྱ་ས་དེ། རྟ་མགོ། རྟ་མགོ་རེ་རེ་ལ་དེ་རེད། ཟུར་ནས་རྗེས་འཇུག་ཕེབས་ས་དེ་ཟུར་ནས་ག་ཚད་ཕབ་དགོས་འདུག་ཟེར་དེ་གཉིས་དུ་སེན་ཊི་མི་ཊར་དེ་རེད་ད་མ་གཏོགས་འདི་སོ་མ་རེད། སེན་ཊི་མི་ཊར་2་དུ་ཟེར་ད་སོ་1་དུ་ཚེག་41་ཟེར་ཡོད་རེད་དེ། ད་སོ་ལ་རྒྱ་ཟེར་རགས་པ་ལ་ཟེར་ཕྲ་མོ་ཕྲ་མོ་དེ་ཧ་གོ་ཐུབ་མ་རེད། དེ་ལས་མར་ཕྲ་རུ་གཏོང་ཡོད་ན་སེན་ཊི་མི་ཊར་གོ་མར་ཕབ་ཡོད་ན། སོ་1་ལ་སེན་ཊི་མི་ཊར་2་ཡིན་ས་དཀའ་ངལ་མི་འདུག་བ། དེ་ཡིན་ས་སེན་ཊི་མི་ཊར་2་དུ་ཚེག་རྒྱག་ཞིག་བྱ་སོ་དེ་ཕར་ཕྱོགས་ཀྱི་རྟ་མགོ་དང་ཞིང་ཁ་གི་ཕར་ཕྱོགས་རྟ་མགོ་དང་ཚུར་ཕྱོགས་རྟ་མགོ་གཉིས་དེ་ཟུར་གཉིས་དེ་གཅིག་ད་དེ་གཉིས་ལ་ཡར་རྗེས་བཞག་དེ་སྐབས་ལ་ད་གིན་དང་པོ་དང་གཅིག་པ་རེད། ལྔ་དང་ཚེག་56་དེ་ཕར་ཡོང་རེད། ད་དེ་ཁ་ལ་ཞིང་ཁ་དེ་ལ་སོ་6་ཡིན་པ། སོ་6་དེ་ལ་གྲུ་གཉིས་12་ཡིན་པ། སེན་ཊི་མི་ཊར་12་ཡིན་ཙང་12་ཡར་རྒྱག་བཞག་ན་དེ་ནི་17་དུ་ཚེག་66་དེ་ཕར་ཡོང་རེད། དེ་རེད། དེ་ཚོ་དཀའ་ངལ་གང་ཡང་མི་འདུག་གོ། དཔེར་ན་ད་གིན་དང་པོ་དེ་གི་ནང་ལ་དཔེར་ན་ལྔ་ཚེག་དེ་དང་པོ་ཕར་བཞག་ལྔ་ཁ་ལ་12་སྦྱར་ན་ག་རེ་ཟེར་17་རེད་བ། 12་ཁ་ལ་ཨ་ནི་ལྔ་སྦྱར་ན་17་རེད། ད་ད་གིན་དེ་གི་ལྔ་གི་ཕར་ཕྱོགས་དེ་ལ་ཚེག་65་ཅིག་ཡོད་ཚེ་དེ་ག་ལ་དེ་ནས་ཚུར་རྩིས་རྒྱག་ན་འགྲིག་གི་རེད། དེ་ཡིན་ན་ད་གཙོ་བོ་དེ་ད་ལྟ་དེ་གི་འགྲིག་གི་རེད། ད་དེ་ནས་ཀྱི་ད་ལྟ་ངས་བཤད་དེ་ཀྱི་དེ་ཡག་མི་སྲིད་སྲིད་བཤད་ཡོད་མ་རེད། ད་སྤོ་མཐོ་དམན་དུ་ཞིང་ཁ་དང་པོ་མ་བཞུགས་པའི་སྔོན་ལ་ཞིང་ཁ་ག་ཚད་དགོས་འདུག་ཞིང་ཁ་དེ་ལ་སེན་ཊི་མི་ཊར་17་དུ་ཚེག་66་དགོས་རེད་ཟེར་དེ་རེད། ཡང་མིན་མཐོ་དམན་དེ་ལ་ཡང་17་དུ་ཚེག་66་རེད་ཟེར་མ་རེད། མཐོ་དམན་དེ་ས་མཐོ་དེ་བལྟས་ཚེ་ཁོ་ཞིང་ཁ་ལས་བལྟས་ཚེ་ཆུ་ཡི་ཚེ་ཡི་དེ་དེ་ག་ལ་ཨ་ནི་སེན་ཊི་མི་ཊར་9་དུ་ཚེག་66་རེད་ཟེར་དེ་རེད། ད་དེ་ང་ཚོ་བཞུགས་ཡོད་དེ་ག་ལ་སོ་སྐད་ཆ་བཤད་པ་དེ་ལ་སེན་ཊི་མི་ཊར་སྐད་ཆ་བཤད་ཞོར་ན་སོ་1་ལ་སེན་ཊི་མི་ཊར་2་ཡིན་དེ་དེ་ག་ལ་ཁོ་ཆ་ཕྲ་ཤོས་ནས་བཤད་ཡོད་དེ་ག་ལ་མི་གེ་དེ་ཚོ་ང་ཚོ་གི་ཚད་འཇལ་ཟེར་དེ་ཉོ་རྒྱུ་རེད། འཛམ་བུ་གླིང་ག་ཡིན་ན་འཛམ་བུ་གླིང་སྤྱི་གི་འགྲོ་སྟངས་རེད་དེ། དེ་དཔེ་ཉམས་ཞིབ་ཆེན་པོ་བཟོ་ནས་དེ་རེད་མ་གཏོགས་ད་ག་པ་ག་བཞག་བཞག་མ་རེད། དེ་ནས་བཟོ་དེ་ག་ལ་འོ་ད་དེ་གི་ཞིང་ཁ་དང་སྤོ་མཐོ་དམན་དང་། དང་པོ་དེ་ནས་ཀྱི་ཡིན་ན་ད་ཕི་ནས་བཞུགས་ཡོད་དེ་ག་ལ་ག་རེ་ཟེར་ན་འདི་གནད་འགག་དེ་རྩིས་དེ་རྒྱག་དགོས་པའི་རྒྱུ་མཚན་ག་ཟུར་གྱི་མ་བཞུགས་རྒྱུ་དེ་ལ་སོ་2་རེ་ཕར་དགོས་རེད། ད་དེ་ལས་སླ་བོ་ཕར་ཐུབ་མ་རེད་གོ། སྤོ་ནས་ཡར་ལ་ཁོ་སོ་4་བཟོ། གོང་ནས་སོ་1་བཀོག་འོག་ནས་སོ་1་བཀོག་དཀྱིལ་མ་སོ་2་ལྷག་རེད་དེ། སོ་རེ་རེ་མར་ཕབ་ཡོད་དེ་ག་ལ་ཕ་གི་ལ་འདུག་གི་འདུག་ཡ་ཟེར་རེད་བ། སོ་རེ་རེ་གི་འདུག་གི་འདུག་ཡ་ཟེར་དེ་ག་སོ་2་བར་གོ་ཡོད་མ་རེད། གཅིག་མ་གཏོགས་མེད་ནོ། འོ་དེ་ཚོ་དེ་ག་ལ་ད་དེ་གི་སོ་2་ཏག་ཏག་རྗེས་འཇུག་ཕེབས་ས་གི་ཟུར། ཟུར་ཞིག་རྐྱང་ཞིག་ཟེར་གྱི་བ་ཚོ་བྲིས་ནོ། ཟུར་ཞིག་ཕར་བཞུགས་དེ་ག་ལ་མ་རྐྱང་ཟེར་ན་འདྲ། འོ་དེ་ཚོ་དེ་ག་ལ་དེ་ནས་དེ་ལ་སོ་2་ཕར་གི་རེད། སོ་2་དེ་བར་རོ་མ་བཟོ་ན་རྩིས་མང་པོ་རྒྱག་ནི་མ་གཏོགས་དེ་ཧ་གོ་ཐུབ་མ་རེད། དེ་ང་རང་རང་གི་རོ་ཏག་གི་རྩིས་རྒྱག་ནས་མང་པོ་དེ་བྱས། དེ་ནས་དེ་ཚོ་ཚན་རིག་གི་སྐད་ཆ་བཤད་གཞི་དེ་ཚོ་དེ་དེ་རྗེས་མ་ལ་དེ་ཚོ་གོ་བསྡུར་ནི་མ་གཏོགས་དང་པོ་ནས་ཚན་རིག་དེ་དེ་ཚོ་བཞག་ན་ང་ཚོ་ཡོང་དེ་མང་པོ་ཡོང་མི་གི་མི་གདའ། དང་པོ་ཚན་རིག་ལ་ཕྱིན་ནས་མི་ལྟ། སོ་སོ་ཤོག་གུ་གི་མི་རིགས་གི་བྲི་དེབ་དེ་ནས་མགོ་ལ་རི་མོ་བལྟས་ཞོར་དེ་ང་མ་མ་ཅིག་པར་ཅིག་གཏོང་ན་ནོར་མ་སོང་ལ། ཨོ་དེ་རེད་ཅེས་དེ་དེ་ནས་ཁོ་དེ་ནས་དུམ་བུ་གསུམ་འདུག་ཧ། དེ་ཡང་མིན་ས་མཐོ་དེ་དུམ་བུ་གསུམ་གྱིས་ད་དུམ་བུ་གསུམ་གསུམ་དེ་གྲུ་བཞི་རེད། ཁོ་གྲུ་བཞི་ཏག་ཏག་གྱིས། ཕར་ལ་དུམ་བུ་གསུམ་ཚུར་ལ་དུམ་བུ་གསུམ་ཏག་ཏག་ཡོད་རེད། ད་དེ་གི་ས་ལྟ་ནས་ཡ། དུམ་བུ་གསུམ་ཆེ་བ་དེ་དུ་གཅིག་པ་གི་ཆ་ཆེ་ཆུང་གཅིག་པ་གཅིག་མི་འདི་རྟ་མགོ་ནས་ཡིན་འདི་རྟ་མགོ་བར་དུ་དེ་བཟོ་ན། དེ་ནས་ག་ནས་ནུ་ཅི་དེ་དང་། བཞི་བཞི་བཟོ་ན་ནོ། ཡང་ཏོག་ཙམ་ཉག་གི་མི་འདུག་ཨ་ཁོ། དེ་ཚོ་ཤོག་གུ་དེ་ཚོ་རི་མོ་དེ་ཚོ་ཁྱོད་རང་ཚོ་ཚུར་ཆེ་ཆེ་དང་དེ་ནས་གསལ་བོ་མཐོང་གི་རེད། ཨོ་ད་དེ་ངས་ཏག་ཏག་ཟེར་བྲིས་ཡོད། ད་རགས་རྩིས་ཀྱི་ཏག་ཏག་རེད་མ་གཏོགས་ཞིབ་ཆ་ཚ་བོ་བཟོ་ན་དེ་ནས་ད་གིན་སོང་དང་པོ་ཟེར་དེ་འདི་ག་རེ་ཟེར་ན། དེའི་རི་མོ་དེ་ཕན་ཐོགས་ཞེ་དྲག་མི་འདུག་དེ་ཚེ་ལས་ཡོང་ཡོད་ས་རེད། གཞན་པ་ཅིག་ཡོད་རོགས་དེ་ཡང་། ཨོ་དེ་རེད། དེ་ངས་གཏོང་སྒོ་དེ་ལ་ཤོག་དེ་ཕར་ཅིག་བསྒྲིལ་ནས་དེ་སྔོན་མ་དང་པོ་ཤོག་དེ་དེ་ག་འདི་ནས་རེད་གོ། ད་མ་ཆ་ཕྲ་མོ་ནས་ཕར་དེ་ག་ལ་དེ་ག་ནས་ཡིན་ན་ཕར་རགས་རྟགས་ཀྱི་བཟོ་ན་ཏག་ཏག་རེད་དེ་ངས་འདུག་དེ་དངོས་གནས་པི་གི་རི་མོ་ཏག་ཏག་ནང་ལ་མར་ཐོད་ཅིག་གི་ནས་བལྟས་ཚེ་འདོག་གི་མི་འདུག་ཨ། ད་དེ་དཔེར་ན་ང་ཚོ་གི་སོ་1་དང་ཕྱེད་ཀ་ཟེར་ནས། དཔེར་ན་སེན་ཊི་མི་ཊར་1་དང་ཕྱེད་ཀ། སེན་ཊི་མི་ཊར་1་སེན་ཊི་མི་ཊར་གསུམ་འདྲ་ཅིག་བཟོ་ན་སོ་1་དང་ཕྱེད་ཀ་རེད་བ། གོང་ནས་སོ་1་དང་ཕྱེད་ཀ་ཕར། འོག་ནས་སོ་1་དང་ཕྱེད་ཀ་ཕར་བཞག་ན། དེ་ནས་ཕར་ག་ཚད་འགྲོ་དུས་ག་ལ་སོ་2་གི་ཁ་དེ་ལ་ཚེག་གཉིས་ལྷག་པ་སླེབས་ཡོད། ད་ལྟ་འདི་ངས་བྲིས་བསྡད་ཡིན་དེ་ལ་དེ་སླེབས་ཡོང་འདུག་བ། དེ་ནས་ཞིབ་ཆ་ཕྲ་མོ་ཕྲ་མོ་ད་དུང་ངས་རི་མོ་ཡོད་དེ་ད་མང་པོ་གཏོང་གི་མེད། རྣམ་པ་ཚོ་འཁྲུལ་འགྲོ་ཉེན་ཁ་འདི་ནང་ཡི་གེ་གོ་ལ་ཁོང་ཚ་ཅན་འདི་རགས་རྩིས་རེད། ད་རགས་རྩིས། དང་པོ་དང་པོ་ངས་སྦྱོང་བའི་སྐབས་ཀྱི་རི་མོ་ཞིག་རེད་འདི། འོ་དེ་རེད། གཙོ་བོ་དེ། འོ་དེ་ཟུར་བཞི་གི་ཟུར་གསུམ་རིག་པ་དེ་ཚོ་རེད། ཟུར་གསུམ་རིག་པ་དེ་ཚོ་དེ། འོ་འདི་རགས་པ་རེ་ཆགས་ཡོད། ད་ཆ་ཕྲ་མོ་འདི་ཡི་ལས་ཀ་བཟོ་རྒྱུ་ཆུང་ཆུང་ཆུང་དེ་ཚོ་རང་ཤེས་ཞེ་དྲག་ཡོད་མ། ད་ང་ཚོ་གི་དེ་འདོམ་པ་དོ་གསུམ་འདྲ་བ་ཡན་ཆད་འགྲོ་སོང་ན་དེ་ནས་ཤེད་ཆེན་པོ་ལས་ཡོད་རེད། ཁོ་མི་གི་འདི་སོ་སོ་བ་འཇལ་འདི་ག་ལ་མི་ངེས་ད་ལྷ་པོ་དེ་ཚེ་ཨེ་ཡོད་མེད་སོ་སོ་མ་ཅིག་ཡོད་མ་རེད། ད་དོ་དོ་བཤད་ན་དེ་རེད། དེ་ནས་བཟོ་དེ་ག་ད་འདི་ཚོ་དེ་དང་པོ་བཞོ་ཏོ་དེ་སོ་སོ་བཞོ་ཏོ་ན་དེ་ངས་ཁྱོད་རང་ཚོ་ཉུང་ཉུང་དེ་ཕར་ཅིག་ཕི། ཨ་ནི་ཆ་ཕྲ་མོ་དེ་དང་ཚན་རིག་གི་སྟེང་ལ་ཕར་ཅིག་དེ་ད་ལྟ་ལ་ཁོ་རང་ཚོ་ཨབ་ཌེ་ཊི་ཟེར་ནས་ལས་པའི་ཉིན་གུང་བཟོ་བསྡད་ཀྱི་ཡོད་རེད། དེ་ནས་རེད། ཡིན་ན་ཆ་ཕྲ་མོ་དེ་ཚོ་དེ་ཅ་ལག་ཆུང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 ་ཧ་ཅང་གི་དེ་ནས་ཆུང་ཆུང་དེ་ནས་བཟོ་དུས་ག་ལ་དེ་ནས་ཆ་ཕྲ་མོ་ནས་དེ་ལ་མ་ཕར་ན་ཨ་ནི་ཤེད་ཆེན་པོ་སླེབས་ཡོད་རེད། ཡང་ཅ་ལག་ཧ་ཅང་གི་ཆེན་པོ་དེ་ནས་ཡིན་ན་དཔེ་དེ་བཟོ་ན་མ་གཏོགས་ཤིག་སླེབས་རེད། ད་ང་ཚོ་མིག་གི་ཕར་ཚུར་མཐོང་བསྡད་ཀྱི་ཡོད་རེད་བ། དེ་ཚོ་ལ་ཞེ་དྲག་ཞེ་དྲག་ཁྱད་པར་འགྲོ་གི་མ་རེད། མོ་ཊ་འཁོར་ལོ་འདྲ་བ་དང་རེད་བ། དེ་ནས་ཕོར་པ་གི་མཐའ་ནས་མཐའ་སྐོར་གི་གོར་གོར་འདྲ་བ་དང་། འོ་དེ་ཚོ་དེ་ནི་ཤེས་ཆ་ན་དེ་ཞེ་དྲག་ངན་ཆེན་པོ་ལས་ཐ་མ་མིག་གི་མཐོང་ཆུང་སྒོ་ནས་ཡིན་ན་ད་ཚད་ཆམ་ཕྲ་མོ་ཅིག་ཆེ་ཤེས་འདྲ་བ་དེ་ནས་གི་ལྟ་ཞོག་ནས་དེ་ནས་ཤེས་དགའ་རོགས་ཡོད་དེ་རེད། ངས་དེ་རེད་དེ་ཁྱོད་རང་ཚོ་ཤོག་གུ་པར་གཏོང་རྒྱུ་དེ། དེ་གི་མཛུབ་མོ་གཅིག་རྒྱ་ཚུལ་ཆེ་གཅིག་རེད། ཚུལ་ཆེ་གཅིག་ནས་ཏག་ཏག་མཉམ་འདུག་ད་ལྟ་མཉམ་ཡོད་མ་རེད། དེ་ཚེ་མཐའ་དེ་ལ་ལྷག་ག་ཟེར་ན་སྟོང་ཆ་སྟོང་ཆ་ཆུང་ཆུང་རེ་ཕར་ཡོང་རེད། ཡང་མིན་ན་སྟོང་ཆ་ཆེ་ནས་ཕར་མ་བྱེད་པ་ཅིག་ཨ་ནི་ཟུར་ནས་ལྟ་ཟུར་མི་ཡོང་ཡི་གང་ལ་ཡར་སླེབས་འགྲོ་བ། དེ་འདྲ་བཟོ་དུས་ག་ལ་དེ་ནས་ཏག་ཏག་བསྡད་གི་མི་འདུག་དེ་ཡིན་ཙང་ད་ང་ཚོ་གི་རྟགས་བདེ་ཤོས་དེ་གོང་དུ་ངས་རྩིས་ཀྱི་རི་མོ་གཏོང་བསྡད་ཀྱི་དེ་རེད། ཕར་ཚུར་ཡར་མི་གསང་ཐིག་དེ་སེན་ཊི་མི་ཊར་9་དང་ཚེག་ཁྲི་གཅིག་རེ་རུ་གཅིག་ཕར་ཚུར་ལ་ཞེང་ཁ་ཆེ་ཤོས་དེ་སེན་ཊི་མི་ཊར་17་དང་ཚེག་ཁྲི་གཅིག་རེ་རུ་གཅིག་འོ་དེ་རེད། ད་སོ་2་དང་དེ་ནས་སོ་6་གི་ཁྱད་པར་དེ་གི་གྲངས་ཀ་ཡར་མི་རྒྱུ་དེ་རེད་མ་གཏོགས་ཟུར་བཞི་ཕར་ཚུར་དེ་ལ་གྲངས་ཀ་ལ་ཁྱད་པར་སྤུ་ཙམ་མེད་རེད། ག་ས་ཡར་མི་སྤོ་བོ་མཐོ་དམན་ཡིན་ས་ནས་ག་ཚད་ཕར་ཡིན་ན་ཞེང་ཁ་ནང་ནས་དེ་ཚད་ཕར་དགོས་རེད། དེ་གཉིས་གཅིག་པ་རེད་མ་བྱུང་ན་དེ་ནས་སྐྱོ་ཡོང་རེད། འོ་དེ་རེད། སྐད་ཆ་གཅིག་ཡིན་ན་སྐྱོ་ཡོང་རེད་ད། འོ་ད་དེ་གི་ཞེང་ཁ་དེ་དེ་ཅི། ཞེང་ཁ་དང་སྤོ་བོ་མཐོ་དམན་དེ་རེད། ད་རིང་ཐུང་དེ་རིང་ཐུང་དེ་ལ་ང་ཚོ་འགན་འཁྲི་གི་མདོ་ཟེར་གྱི་མི་འདུག་ད་དེ་འདུལ་བ་ནང་དེ་ཚོ་ནང་ལོགས་ལ་ཆེ་བ་དང་ཆུང་བ་དེ་ཅིག་ལབ་བསྡད་མི་འདུག་རྩ་བའི་ཚིག་ཁོ་རང་བལྟས་ཡོད་དུས་ག་ལ་ཆུང་བ་དེ་མ་གཏོགས་དངོས་སུ་བཤད་མི་འདུག་ཨ། སོ་100་དང་སོ་84་དེ་ཡིན་ཟེར་རེད། སོ་84་དེ་ཆུང་བ་དེ་ལ་སྲིད་དུ་རིང་ཐུང་དེ་སོ་84་དེ་རེད། དེ་ནས་ཅི་དེ་རྩེ་མོ་གཉིས་སྦལ་པའི་མགོ་ནང་བཞིན་བཟོ་དགོས་རེད་ཟེར་བ་དང་། ད་དེ་ནས་འབྲིང་བ་དེ་ལ་དེ་ནས་སོ་98་ཡིན་ན་ཅི་རེད་བ། 84 98་ཟེར་ནས་དེ་རེད། 84་ཁ་དེ་ལ། 98་ནི་གོ་རིག་ན་ག་རེ་ན། རེད། གོ་རིག་མེད་འགྲོ། དེ་གང་12་སྦྱར་ན་108་རེད། འོ་ད་དེ་རེད། ཆུང་བ་དེ། ཐུང་བ་དེ་ལ་84། འབྲིང་བ་དེ་ལ་96། ཨ་ནི་རིང་བ་དེ་ལ་108་ཟེར་ནས་སོ་108་ཟེར། ད་དེ་ནས་ཀྱི་བག་གི་རེད། བག་ཅི་དེ། ད་ཡིན་ན་དེ་བག་གི་རེད་དེ་ད་གིན་དེ་དུ་གཅིག་པ་རེད་བ། ག་རེ་ཟེར་ད་གིན་ཕ་དེ་ཆ་ཆེ་ཤོས་སོ་དེ་ག་ལ་ཟེར་ནས་ཕ་བཞག་རྒྱུ་དེ་ཆ་ཆེ་ཤོས་མགོ་གཏོང་མ་སོང་། ཆ་ཆེ་ཤོས་སོ་6་ནང་དེ་བཞག་མ་སོང་ཨ། རེད། སོ་6་དེ་ག་རོ་ཞིང་ཁ་ལ་བག་གི་བ་ཅི་ཟེར་ཟེར་ནས་མ་བཅོ་ཚར་རྒྱུ་དེ་ལ་སོ་2་དགོས་རེད། ཁ་ཤས་ཀྱིས་དེ་ཧ་མ་གོ་བ་ཅི། སྔགས་ཀྱི་ནང་ཤེས་རྟོགས་ཁ་ཤས་ཁ་ཤས་བྱ་བ་བསྡུས་པ་དང་། རྡོ་རྗེ་སློབ་དཔོན་བྱ་བ་ཀུན་ལས་བཏུས་པ་དེ་ཚོ་ནང་ལོགས་ལ་ཅི་འགན་འཁྲི་དེ་གོ་གོ་འདྲ་ཆགས་དེ་ངེས་ནས་པའི་ཟླུམ་པོ་འདྲ་ཞིག་དེ་ནས་སུ་ཞིག་རྗེས་འཇུག་ཕེབས་དེ་ག་ལ་ཟླུམ་པོ་ཁོ་ན་ན་ཆགས་དེ་ངེས་ཡོད་རེད་ད། འོ་ད་དེ་དཀའ་ལས་ཁག་པོ་རེད། དེ་ནས་ནི་སོ་6་ཟེར་ཡ་དེ་ད་གིན་སོ་2་ཟེར་ཡ་དེ་དུ་དང་པོ་སོ་2་གཅིག་ལ་ཞིང་དུ་སོ་4་ཡི་དུ། སུ་དུ་ཁ་ས་སྤངས་སུ་སོ་2་ཟེར་ཚར་དེ་ག་ལ་སོ་4་དུ་སོ་2་ཟླ་ལོག་བྱས་པ་འདུག་བ། དེ་ཚ་ཟླུམ་པོ་ཆགས་དེ་ཁོ་རང་ཡོད་མ་རེད། དེ་རྣམ་པ་གཞན་གྱི་རེད། འགན་འཁྲི་གཞན་པ་དེ་ནི་ཤེས་རྟོགས་འགན་འཁྲི་གཞན་བཤད་སྔགས་དེ་ཚོ་དེ། ང་ཚོ་སྔགས་ནང་སྐད་ཆ་བཤད་དེ་གི་དེ་ཚོ་དེ་ད་ལྟ་ཚང་པོ་ཡོད་མ་རེད། འདུལ་བ་སྐད་ཆ་བཤད་དེ་ག་ལ། དུ་བའི་རྡོ་རྗེ་སློབ་དཔོན་གྱི་བྱ་བ་ཀུན་ལས་བཏུས་པ་དེ་ཚོ་ཁོ་རང་ཚོ་གི་དེ་བཟོ་བཞག་རེད་མ་གཏོགས་དེ་ཁོང་དེ་མདོ་འདི་ནང་འདུས་དང་རྒྱུད་འདི་ནང་འདུས་ཟེར་གྱི་ཡི་དེ་མཐོང་རྒྱུ་མི་འདུག་ཨ། དེ་ཡིན་ཙང་དེ་ཁོ་རང་ཚོ་གི་ཕ་ཚེ་ཚེ་སྤོ་ན་ཡིན་ཙང་བཟོ་བཞག་མེད་འགྲོ་དྲན་ནས་དེ་ང་དོགས་པ་ཟ་དེ་ཀོ། འགན་འཁྲི་མདོ། དང་འགན་འཁྲི་དུས་དེ་ཚེ་དུས། འགན་འཁྲི་དུས་ཀྱི་མདོ་ཟེར་མདོ་གཉིས་ཡོད་རེད། འགན་འཁྲི་མདོ་དེ་ཚོ་ལ་དེ་ནས་བཤད་མི་འདུག་ད་རྡོག་རྡོག་བྱས་ནས་དང་པོ་ངེད་ཀྱི་སོ་84་རྩི་ཏོག་དེ་ཧ་གོ་ཚར་རེད། དེ་ནས་རྣམ་པ་ཚོ་གི་86་བཟོ་ན་འདྲ། 89་བཟོ་ན་88་བཟོ་ན་འདྲ། ཨ་ནི་108་བཟོ་ན་འདྲ། རིག་པ་དེ་གཅིག་པ་གཅིག་རྐྱང་རེད། རིག་པ་ཏོག་ཏོག་གཅིག་པ་རེད། མ་རྩ་ཁོ་རང་ག་ཚད་ཆེ་སོང་ན། ཡིན་ན་ཕ་གི་གི་གཏོང་སྒོ་ནས་ཕ་གི་གི་དེ་ཚོ་གཅིག་པ་རེད། ད་ད་གིན་སྤང་དང་ཞིང་ནས་ལ། ཨ་ནི་ཕ་གི་དེ་གཅིག་པ་གཅིག་རྐྱང་། ཨ་ནི་མགོ་དང་མདའ་གཉིས་ལ་དེ་ག་རུ་སྲིད་དེ་གི་མགོ་མདའ་གཉིས་ནས་དེ་ག་རུ་དཔག་གི་རེད་བ། ཡ་མཐའ་དང་མ་མཐའ་གཉིས་ནས། ཕ་གི་དེ་ག་ལ། གཉིས་དང་ག་རེ་ཟེར་ཚེག་83་ཡིན་པ། གཉིས་དང་ཚེག་སེན་ཊི་མི་ཊར་གཉིས་དང་ཚེག་83་ཡིན་པ། འོ་དེ། ད་དེ་ལྷག་པོ་ཤི་དེ་རིང་ཐུང་དེ་ད་གིན་དང་པོ་སོ། འདི་ད། གཉིས་ལ་ཡོད་ཀྱི་ནི་སེན་ཊི་མི་ཊར་ལྔ་དང་ཚེག་66་ད་གིན་བཞི་བ་དེ་དེ་ག་རུ་ཡོང་ལྷག་པ་གཏོང་གི་རེད། ཨོ་ཤིང་ནགས་ཟེར་ནས་ཤི་བཅད་ན་འདྲ་དེ་འདུག་ཨ་མ་ལ་ཟེར་གྱི་དུ་རྗེས་འཇུག་བཟོ་ལྟ་མ་སྤྲད་པའི་དེའི་པར་བ་དེ་ལ་རིང་ཐུང་དེ་ངེས་པར་དུ་དེ་ནས་སེན་ཊི་མི་ཊར་ལྔ་དང་ཚེག་66་དེ་སེལ་ཉག་གི་རེད། ད་སོ་84་ཡིན་པ། དངོས་གཞི་ཁོ་རང་ལ། སོ་84་ཁ་དེ་ལ། ཨ་ནི། སོ་84་དེ། སེན་ཊི་མི་ཊར་ཡར་རྒྱག་གི་རེད། གཉིས་རེ་ལ་ཡར་རྒྱག་ནས། སོ་བརྒྱ་དང་དྲུག་ཅུ། ཁ་སེན་ཊི་མི་ཊར་168་རེད། ད་དེ་ཁ་ལ་ལྔ་དང་ཚེག་66་ཡར་རྒྱག་ད་གིན་དེ་ཡིན་པ། འོ་དེ་ཚོ་དེ་ག་ལ་སེན་ཊི་མི་ཊར་ནི་173་དང་ཚེག་66་རེད། ད་དེ་ང་ཚོ་གི་ཚད་རྒྱག་ས་འདི་ཡོད་རེད། སོ་ལས་འདི་ཡོད་རེད། དང་པོ་འདི་གི་སེན་ཊི་མི་ཊར་173་དང་ཚེག་66་གཅིག་ད་དེ་ལ་མ་དུམ་བུ་གཉིས་ལ་བགོ་མ་བགོ་ཡི་སོ་ག་ཚད་འདུག་ད་དེ་ག་ལ་སོ་86་དང་ཚེག83་རེད། ཤི་དེ་ལ་རིང་ཐུང་དེ་འདྲ་ཅིག་གི་རེད་དང་པོ་ནས། དེ་ཡོད་ཚེ་དེ་གི་དེ་ནས་ཡིན་དེ་གི་རྩེ་ནས་ཕ་ཚེ་ཕ་ཏོག་དེ་ཚེ་དེ་ཚོ་སྦལ་པའི་མགོ་ནང་བཞིན་རང་བཞིན་གྱི་ཆགས་ཡོད་ར་གོ། ཆགས་ཡི་དེ། ཆགས་ཀྱི་དེ་ངེད་ནས་བཟོ་ན་ད་སོ་2་མ་གཏོགས་ཡོད་མ་རེད། སྦལ་པའི་མགོ་ནང་བཞིན་དེ་ལ་ཡ་སོ་2་མ་གཏོགས་ཡ་རིང་པོ་གཏོགས་ཀྱི་ཡོད་མ་རེད། ཁ་ཤས་ཀྱི་དེ་ལ་མེ་ཏོག་ནང་བཞིན་གྱི་སྦལ་པའི་མགོ་དེ་ནས་མེ་ཏོག་ནང་བཞིན་སྐྱེ་ཡོད་མ་རེད་གོ། སྦལ་པའི་མགོ་དེ་ག་ལེ་ཏི་དེ་རྗེས་འཇུག་བ་འཕེལ་ས་འདྲ་ཅིག་ཡོད་རེད། དེ་གི་བཟོ་ལྟ་ཆ་ནས་རེད་མ་གཏོགས་ཆ་ཐོག་ཅན་ནས་སྦལ་པ་ནང་བཞིན་གྱི་འབའ་རེ་འབའ་རེ་དེ་ནས་བཟོ་དགོས་མ་རེད་བ། སྦལ་པའི་མགོ་དེ་ཁྱད་མཚར་གཞན་གྱི་ཕྲ་ནས་འགྲོ་བར་གོ། སྙིང་རྗེ་བོ་ཅིག་འགྲོ་དེར་གོ། སྦལ་པའི་མགོ་དེ། ཨོ་དེ་ནང་བཞིན་གྱི་ཕ་ཆུང་ནས་ན་ཚི་ཆུང་ནས་ན་ག་རེ་ཡིན་ན་གོ། ཁོ་ར་ཁོ་ར་བཟོ་ལྟ་འདྲ་ཅིག་ཡོད་རེད། ཨོ་དེ་ནང་བཞིན་གྱི་བཟོ་ལྟ་སྤྲད་དགོས་ཟེར་བ། དེ་ཡིན་ཙང་ང་ཚོ་བོད་ལ་འགན་འཁྲི་དེ་ཚོ་ལ་བཟོ་ལྟ་འདྲ་མི་འདྲ་ཅིག་ཅིག་གོང་བྲེ་བྲེ་ན་བཟོ་བཞག་འདུག་གོ། ད་ཁ་ཤས་ཁ་ཤས་བླ་མ་གཅིག་གིས་ཁོ་ཚེ་སྤོ་ན་ཅིག་བཟོ་ནས་དེ་ཚེ་མཐོང་བ་གཉིས་པའི་ཞལ་ལས་ན་ཅིག་ཟེར་བླ་མ་དེའི་བཞེད་པ་ཡི་སྲས་པོ་ནོ་ར་མ་གཏོགས། མདོ་འདི་གི་བཞེད་པ་རེད། འདུལ་བ་འདི་གི་དགོངས་པ་རེད་ཟེར་ཡིན་གྱི་དེ་ད་ཚིག་གཅིག་གཏད་གི་ཞིག་ཡོད་མ་རེད། རེད་བ། དཔེར་ན་ཁ་ཚོ་བཤད་པ་ནང་བཞིན་ཚུལ་ཤིང་ལས་ཡོད་དེ་ག་ལ་ཡར་བལྟས་ཚེ་ཕར་ནས་ལས་གི་དེ་བྱུ་རུ་བཅག་བསྡད་དེ་ག་ལ་ཚུར་ཁ་ཐུག་ལས་ན་འགྲིག་འདུག་ཡང་མིན་ན་པི་ཙུ་བཅག་བསྡད་ཚུར་ཁ་ཐུག་ལས་ན་འགྲིག་འདུག་དེ་ག་རེ་རེད་ཟེར་དེ་ག་ལ། འོ་ད། ཡིད་ཆེས་མི་བྱེད་ན་གནས་པའི་དགྲ་བཅོམ་པ་གོང་པོ་གི་དེ་ནི་ཚུལ་ཤིང་ལས་པའི་མཆོག་ཏུ་གྱུར་པ་ཡིན་ཟེར་ཁོས་གི་རྣམ་ཐར་རྗེས་སུ་མྱོང་ནས་ཡར་བལྟས་ཚེ་ཕར་ནས་དང་པོ་ཁོ། ཨ་ནི། ཚུལ་ཤིང་ལས་དེ་ག་ཚུལ་ཤིང་ལས་པའི་མཆོག་ཏུ་གྱུར་པ་དེ་གི་བཟོ་ལྟ་དེ་ང་ཚོ་ད་ལྟ་བར་དུ་དེ་ལྷག་དེ་རེད། དེ་ཡིན་ཙང་དཔེ་ང་ཧ་ལས་ཀ་ཀ་མཐོང་བ་བྱེད་པའི་ཕྱག་ལས་དེ་འགྲེལ་བཤད་རྒྱག་མ་ཤེས་ང་ཚོ་དཀའ་ངལ་ཡོད་རེད་མ་གཏོགས་འགྲེལ་བཤད་ཡག་པོ་ཞིག་ཁུལ་ལུགས་ཡག་པོ་ཡོད་མཁན་ཅིག་ཡིན་ན་དེ་འགྲེལ་བཤད་ངེས་པར་དུ་རྒྱག་དགོས་འདུག་བ། ད་འཁོར་ལོའི་ཤེས་རབ་མེད་མཁན་དེ་ཚོ་ལ་འགྲེལ་བཤད་རྒྱག་དེ་བསྡུར་བསྡུར་འགྲོ་ནས་གང་ཟག་ཅིག་ལ་བཀའ་དང་བསྟན་བཅོས་དེ་དགོངས་པ་རིག་ཏུ་རིག་ཏུ་འགྲོ་ནས་དེ་ནས་གང་ཟག་ཅིག་ལ་བླ་མ་ཟ་ཐོས། ད་བླ་མ་དེ་དེ་ཏག་ཏག་རེད་མི་འདུག་ལ་དེ་གི་བླ་མ་དེ་གི་སློབ་མ་ཚང་མ་དེ་དགྲ། དེ་གི་དགྲ་བཟོ་ཁོ་རྨོངས་དད་ཀྱི་རྗེས་འཇུག་ཆགས་དེ་དེ་ག་ལ། ད་དེ་བླ་མ་དེ་གི་འཁོར་ལོའི་མེད་མཁན་གྱི་བཟོ་ཚར་ན་ཡང་ངས་ནི་བཟོ་ནོ། ད་དེ་ང་ཚོ་གི་བླ་མའི་གི་ངེད་མ་ལ་ཉམས་ཤེས་ན་དེ་ཡག་པོ་ཁོ་དེ་ཅི་ཡིན་ས་མ་རེད། རགས་པ་ཅིག་མ་གསུང་ཆོག་ཡིན་ས་རེད་ཟེར་ཞོར་ནས་དེ་ཁས་ལེན་འགྲིག་འདུག་གོ། དེ་སོ་སོས་ཁས་ལེན་ན་མི་འུ་སོ་གཉིས་བླ་མ་ལ་ཆོས་སོ་སོ་འདས་པ་མེད་མཁན་གྱི་བླ་མ་གཞན་དག་ཅིག་གིས་བཤད་ཅི་ཡིན་སོང་དེ་དེ་ཁོ་ཚོ་ཁས་ལེན་ནས་གཉིས་ཀས་ཁས་ལེན་རོགས། ད་ཕར་ཕྱོགས་ནས་ལ་ཁས་ལེན་ཚུར་ཕྱོགས་ཁས་ལེན། ད་ང་ཚོ་ཕྱིན་ཅི་ཆོག་ཏུ་ཡོད་དེ་ཉིད་དེ་ཚོ་དེ་རྩ་བ་ནས་ཁས་ལེན་གི་མ་རེད། ཡིན་གཅིག་མིན་གཉིས་ང་ཚོ་དགེ་རིན་པོ་ཆེ་གི་གཅིག་གིས་གསུང་ཞུ་དེ་ཡིན་ཟེར། ཡིན་ན་ཡིན་གི་མ་ཡིན་ན་ཡིན་གི་རེད། ང་ཚོ་བླ་མས་དེ་ནས་གསུང་ཞུ། ང་ཚོ་རིན་པོ་ཆེ་གི་དེ་གསུང་ཞུ། ཡིན་ན་ཡིན་གི་མ་ཡིན་ན་ཡིན་གི། འོ་ད་དེ་རེད་ད། དེ་རེད། དེ་ནས་བཟོ་དེ་ག་ལ་ཨ་ནི་ཚར་83ཅིག་དེ་ད་ལྷག་པོ་ལས་ཡོང་འདུག་ཚར་83ཅིག་དེ། ག་དུས་དེ་ག་ལ་སོ། དཔེར་ན་སོ་84ཁ་དེ་ལ་32དང་ཚར་83ཅིག་དེ་ལྷག་པོ་ལས་ཡ་ཡ་བཅུག་ནས་ལ་31དང་། ཁ་སང་འདིའི་ནང་ལོགས་ནས་ལ་དཔེར་ན་84དེ་མང་ཐལ། དེ་སོ་དེ་ག་ལ་32དང་ཚག་དེ་འདུག་ཨ། ད་དེ་མང་སྒོ་བཞག་ན་31དང་ཚག་4 གཅིག་5 ཞིག་དེ་དེ་སོ་ལ་དེ་སོ་སྐད་ཆ་བཤད་ན་ཤོག་རེ་རེ་ནང་ལ་སོ་སོ་དེ་དེ་རེད། མགོ་དང་མདའ་གཉིས་ལ། ད་སོ་དེ་ལ་སེན་ཊི་མི་ཊར་གཉིས་རེ་ཡོད་དེ་དེ་ག་དེ་ག་རོ་གི་གྲངས་ཀ་དེ་ད་གའི་སོ་གི་གྲངས་ཀ་གི་བར་ཐོག་དེ་སེན་ཊི་མི་ཊར་གི་གྲངས་ཀ་དེ་གོ་གོ་ནས་ཏག་ཏག་བར་ད་གའི་དང་པོ་དེ་ཆ་སོ་ཡར་ལྡང་ནས་32དང་ཚག་83ཡོད་པ། 84ཁ་དེ་ལ་དེ་སྦྱར་ན་86དང་ཚག་83ཆགས་ཀྱི་རེད་བ། ད་འདི་མ་ནི་གོ་གོ་ལ་གཅིག་དང་ཧོ་ལ་གཅིག་མ་དུམ་བུ་བགོ་བཞག་དེ་ག་ལ་གོ། དེ་ཆགས་འགྲོ་རེད་གོ། དེ་དུམ་བུ་གཉིས་ལ་འཕེལ་བཞག་ན་གཅིག་གཅིག་ཚག་4 གཅིག་5 ཆགས་འགྲོ་རེད། ད་དེ་སོ་རེད་སོ། གོ་ནས་31དང་ཚག་31དང་ཕྱེད་མ་ས་རྩ་བཞི། དེ་རེད། འོག་ནས་ལ་31དང་ཕྱེད་མ་ས་རྩ་བཞི། ད་དེ་མ་ས་རྩ་ཟེར་དེ་ཡིན་དེ་ག་ནས་བཟོ་རྩིས་རྒྱག་གི་ཟེར་དེ་སེན་ཊི་མི་ཊར་ལ་ཡར་བརྗེ་བཞག་ན། དེ་ནས་སེན་ཊི་མི་ཊར་2དང་ཚག་81དེ། དེ་ནི་གོང་ནས་སེན་ཊི་མི་ཊར་2དང་ཚག་83། འོག་ནས་སེན་ཊི་མི་ཊར་2དང་ཚག་83། ཨོ་དེ་ཞོག་དགོས་ད། སོ་ནི་ད་གའི་དང་པོ་གི་ཞེང་དང་དཔངས་གཉིས་ཀྱི་བར་ནས་དེ་ནས་སེན་ཊི་མི་ཊར་2དང་ཚག་83རེ་ཕར་ཡིན་པ། ཕར་ཕྱོགས་ནས་བལྟ་ན་དེ་ཕར་རེད། ཚུར་ཕྱོགས་ནས་བལྟ་ན་དེ་ལ་ཚག་མིན་ན་རྟགས་རྒྱག་དེ་ནས་དེ་དེའི་བར་དུ་མར་བཀོག་ཆོག་རེད་གོ། མར་བཞོ་ཆོག་རེད། ཕྱི་ཐག་སྤྲད་ན་འདྲ། བཀག་ས་གི་ཕྱི་ན་འདྲ། ག་རེ་བཟོ་ན། ཨོ་དེ་བཟོ་དེ་ག་ད་དེ་གི་རིགས་པ་དེ་དེ་ག་རུ་མགོ་མཇུག་གཉིས་ལ་དེ་ག་རུ་ཁུར་གི་རེད། མགོ་མཇུག་གཉིས་ལ་དེ་ག་རུ་རིགས་པ་དེ་ཁུར་ནས་སེན་ཊི་མི་ཊར་2དང་དེ་ནས་ཚག་83རེད། དེ་རེད། ད་རྡོག་རྡོག་བྱས་ན་31དང་ད་32 ག་ས་31དང་ཚག 31 དང་ཚག་4ལྷག་ཅིག་ད་31དང་ཕྱེད་ཀ་མ་ས་རྩ་གཅིག་དེ་ནས་བག་ཡོང་འདུག་བ། དེ་མ་རྩིས་རྒྱག་དེ་ག་ལ་ང་ཚོ་སོ་ལ་བཞག་ན་31དང་ཚག་4 གཅིག 415རེད། ཚག་415དེ་ཏག་ཏག་དེ་རེད་བ། དེ་བག་ཡོང་རེད། དེ་རེད། ད་དེ་ང་ཚོ་གི་མིག་གི་མཐོ་ཤེལ་ཕྱི་པ་གི་མིག་གི་མཐོ་ཤེལ་དང་། དེ་སོགས་ཀྱི་མ་འཇལ་ཟེར་གི་སེན་ཊི་མི་ཊར་ཟེར་གྱི་འདུག་ཨ། ང་ཚོ་འཛམ་བུ་གླིང་ཤར་ནུབ་ཚང་མ་ལ་གཅིག་པ་རེད་དེ། དེ་ལ་རིང་ཐུང་དང་བི་གའི་ཚད་དེ་ལ་མི་འདྲ་བ་ཡོད་མ་རེད། འོ་དེ་གི་འཇལ་བདེ་བའི་ཆེད་དེ་ལ་ངས་གི་འོ་དེ་མི་ན་ལ་ཕར་བདེ་བོ་དེ་ཚོ། དཔེར་ན་ཚག་འོ་དེ་ལ་83ཏག་ཏག་མི་དེ་ནི་མོ་83དང་4 5དང་6 དེ་དཔེ་མང་པོ་ཞིག་དེ་ཚོ་བལྟས་ན་ད་དེ་ང་ཚོ་གི་ཤེས་ཡི་མ་རེད་དེ་ཚོ། ཤེས་ཡི་བཟོ་ཐུབ་མ་དེ་ནི་ཚན་རིག་གི་ཆེ་ཤེས་ན་ཞིག་མི་ཤེས་ན་ཞིག་རག་མ་ཤེས་ན་དེ་ཧ་གོ་ཐུབ་གི་མ་རེད། དེ་བཟོ་དེ་ག་ལ་དེ་ལ་ང་ཚོ་གི་ཐ་མལ་པའི་མིག་གི་བརྟག་དཔྱད་བཟོ་ཞིག་དེ་མ་གཏོགས་དེ་ལས་ཕར་བརྒལ་བའི་གི་རྡུལ་ཕྲ་རབ་དང་ཅིག་སྲོག་ཆགས་ཕྲ་མོ་བར་དོ་བ་དེ་ཚོ་ལ་ཤ་ཡི་མིག་གི་བརྟག་དཔྱད་བཟོ་མི་ཆོག་ཟེར་སངས་རྒྱས་ཀྱི་གསུང་དེ་དེ་ནང་བཞིན་ན་ཞིག་རེད། དེ་ནས་བཟོ་དེ་ག་ལ་འགན་འཁྲི་གི་ཚད་ཟེར་ནས་དེ་ཡང་མི་རིང་ཐུང་དེ་དེ་ཨེ་འདུག་ཅི་ཐིག་དེ་ད་མང་ཆེ་བ་དེ་ལ་སོ་78དེ་ག་མ་གཏོགས་མི་འདུག་ཨ། དེ་སེན་ཊི་མི་ཊར་འཇལ་ཡོང་དུས་སྐབས་ལ་78 84ས་ཡས་མས་དེ་མ་གཏོགས་མི་འདུག་ཨ། ད་ཆུང་ཤོས་ཆུང་ཐུང་ཤོས་དེ་ལ་སོ་84ལྷག་གི་རེད། སོ་84དེ་ཡིན་ནི་མི་སེན་ཊི་མི་ཕར་ཚར་བརྒྱ་དེ་མི་ཤེས་རེད་དེ་རེད་ད། དཔེར་ན་ཞིང་ཁ་ལ་ཕར་ཚེ་ཞིང་ཁ་དེ་སོ་6དེ་ཕར་ཚར་བརྒྱ་དེ་བརྩི་མེད་བ། ཕར་ཚར་བརྒྱ་ལ། ཕར་ཚར་བརྒྱ་ལ་སོ་6ལྷག་གི་རེད། ཞིང་ཁ་དེ། ཕ་གི་ལ་སྤོ་ལོ་མཐོ་དམན་དེ་མར་ཕར་ཚར་དུས་སྐབས་ལ་ནི་སྤོ་མཐོ་དམན་དེ་སོ་2ལྷག་གི་རེད། དེ་བཟོ་དུས་སྐབས་ཕར་གྱི་ཁ་རོ་ལ་སོ་2། སྤོ་ལ་སོ་2། དེ་བཟོ་དུས་སྐབས་ལ་ཟུར་བཞི་ལ་སོ་2རེ་2རེ་གི་ནི་བཞི་གཉིས་དེ་བརྒྱད་རེད། དེ་ཕར་ཕྱོགས་ལ་31་དང་ཚུར་ཕྱོགས་ལ་31་ལ་32་རེ་ཡིན་ཙང་34་རེད། དེ་32་ཏག་ཏག་རེད། དེ་32་དེ་དང་ཕར་ཚུར་གོང་གི་སྟེང་གི་ཞེང་ཁ་དེ་དང་འོག་གི་ཞེང་ཁ་དེ་གཉིས་སོར་6་རེ་6་རེ་ཙང་དྲུག་གཉིས་12་རེད། དེ་ཙང་སོར་24་ཏག་ཏག་དེ་ཡོད་རེད། དེ་ཕར་འདང་རྒྱག་ཡོང་དུས་སྐབས་ལ། འོ་ད་དེ་ཚོ་ལེབ་ལེབ་བཟོ་དགོས་པའི་རྒྱུ་མཚན་ར་དེ་དེ་རེད། ཁ་ཤས་ཀྱིས་རིལ་རིལ་བཟོ་བཞག་ན་དེ་འདུལ་བའི་དགོངས་པ་དེ་མ་རེད། དེ་ཡང་རྡོ་རྗེ་སློབ་དཔོན་གྱི་བྱ་བ་ཀུན་ལས་བཏུས་པ་དང་བྱ་བ་བསྡུས་པ་དེ་ཚོ་ནང་ལོགས་ལ་འགན་འཁྲི་བརྗེ་རེས་ཟེར་བཤད་འདྲ་མི་འདྲ་གང་དྲན་དྲན་ན་བྲིས་ཡོད་རེད། ད་དེ་རྗེས་མ་ངེད་ཀྱིས་བཤད་ཡོང་རོགས། ད་དེ་གཅིག་གཅིག་དེ་ཡང་ང་ཚོ་བོད་ལ་སྔགས་ཞེས་པའི་ད་དེ་ཚོ་ད་དེ་བཟོ་ན་ཡག་གི་རེད་ཟེར་ནས། ཨ་ནི་ལས་ཀ་ལས་རྒྱུ་དེ་འདུལ་བའི་ལས་ཀ་ལས་དགོས་རེད། བཟོ་སྟངས་དེ་སྔགས་བཟོ་སྟངས་བཟོ་བསྡད་ན་དེ་ཏག་ཏག་བསྡད་གི་མ་རེད། འོ་དེ་ནས་རེད། དེ་ནས་བཟོ་དུས་སྐབས་ལ། འགན་འཁྲི་གི་ག་ཟེར་མདོ་དང་འགན་འཁྲི་གི་ག་ཟེར་དེ། རྡོ་རྗེ་སློབ་དཔོན་གྱི་བྱ་བ་ཀུན་ལས་བཏུས་པ་དང་། བྱ་བ་བསྡུས་པ་ལ་སོགས་པ་དེ་ཚོ་ནང་ལོགས་ལ་ཁྱད་མཚར་དེ་ནས་བཤད་ཡོད་རེད་ཁོ། ཅིག་འགྲེལ་བཤད་ཅིག་རྒྱག་པས། འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་དཔེ། ང་ཚོ་བོད་གངས་ཅན་ཞིག་ལ་ཞྭ་ལ་འགྲེལ་བཤད་ཞིག་རྒྱག་གི་ཡོད་ཁོ། དཔེར་ན་དགེ་ལུགས་པ་ནས་ཡིན་ན་ཞྭ་མོ་སེར་པོ་དེ་ག་དེ་ནས། ཞྭ་ནག་དེ་ནི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་མཚོན་གི་རེད་ཟེར། ཞྭ་སྤུ་དེ་ཚོ་གི་ཨ་ནི་ག་སོ། སངས་རྒྱས་1002་ནས་ཅིག་མཚོན་གི་རེད། དེ་ནས་དེའི་མཐའ་ནང་ལོགས་ནང་ཞྭ་དཀར་པོ་དེ་སྤྱན་རས་གཟིགས་མཚོན། དེའི་མཐའ་ཞྭ་དམར་པོ་དེ་འཇམ་དཔལ་འོད་མཚོན། དེ་ནས་མི་དེའི་ཞྭ་ལྷག་དེ་སྔོན་པོ་ཅིག་ཡོད་རེད། དེ་ཕྱག་ན་རྡོ་རྗེ་མཚོན་གི་རེད། ད་དེ་ལ་སྲབ་12་རྒྱག་སུས་ར་ཡན་ལག་12་མཚོན་གི་རེད། དེ་ནས་མཐའ་དེ་ལ་ཚ་ལོ་སོགས་རྒྱག་ཚ་ལོ་སོགས་དེ་སྡེ་སྣོད་གསུམ་མཚོན་གི་རེད་ཟེར་ནས། ད་བླ་རྒན་ཁ་ཤས་དེ་ནས་ཚ་ལོ་ན་དེ་ནས་གཅིག་མེད་ན་སྡེ་སྣོད་གསུམ་གཅིག་མེད་འགྲོ་རེད་ཟེར་ནས། ཞྭ་གི་དེ་ནས་མི་ནས་བཤད་དེ་དེ་ཡས་ན་སྡེ་སྣོད་གསུམ་མེད་འགྲོ་ག་རེ་ཟེར་དེ་རེད། ད་དཔེ་ཆ་མེད་སོང་ན་སྡེ་སྣོད་མེད་འགྲོ་ཉེན་ཁ་རེད་མ་གཏོགས། ཞྭ་མོ་མེད་སོང་ན་སྡེ་སྣོད་མེད་འགྲོ་བའི་དེ་དོགས་པ་ཅན་འདུག་ཨེ་དེ། དེ་རེད། ཤེས་རྟོགས་ང་ཚོ་ཐེག་ཆེན་དང་གསང་སྔགས་དེ་ཚོ་ལ། ཕྱོགས་གཅིག་ནས་ཁོ་ར་ཁོ་ར་དགོས་མེད་བཟོ་ན་དེ་ལ་གོ་རྒྱུ་ཆེན་པོ་རེད། ཕྱོགས་གཅིག་ནས་ལ་འགྲེལ་བཤད་རྒྱག་དགོས་ཀྱི་དེ། དཔེ་དངོས་གནས་ཉམས་ལེན་བཟོ་གི་དེ་བ་བཟོ་མ་དེ་འདྲ་མི་འདྲ་ཚད་ལྡན་ཅོག་ཅོག་བཤད་ན་མི་ཚེ་རྫོགས་འགྲོ་བ་དེ་ནས་ཆགས་འགྲོ་རེད། འོ་དེ་རེད། ད་བསམ་བློ་གཏོང་ཐུབ་ན་མདོ་ཕལ་མོ་ཆེ་གི་ལེའུ་གཅིག་དེ་ཡིན་ན་11་ཡིན་ན་དེའི་ནང་ལ་བཤད་ཡུལ་སུ་དག་པའི་མདོ་ཟེར་གྱི། འོ་ད་དེའི་ནང་ལ་གོམ་པ་རྒྱག་ན་ཡར་འགྲོ་དུས་ག་ལ་དེ་ནི་དཔེར་ན་ཀུན་བཟང་སྒོ་ནས་ཡར་འགྲོ་དུས་ག་ཐར་པའི་གོ་ས་ལ་ཡར་འགྲོ་གི་ཡོད་དྲན། མར་ཕར་འགྲོ་དུས་ག་སེམས་ཅན་གྱི་ཞི་བདེ་ཞིང་འགྲོ་གི་ཡོད་དྲན། རེད། དེ་ནས་ཕར་ཁང་པ་ནང་ཕར་འཛུལ་འགྲོ་དུས་ག་ལ་གཞལ་ཡས་ཁང་ནང་འཛུལ་འགྲོ་གི་ཡོད་དྲན། ཚུར་དེད་ཡོང་དུས་ག་ཞི་བདེ་ཞིང་ཡོང་འགྲོ་གི་ཡོད་དྲན། ད་དེ་ནས་སྐེ་རགས་བྱེད་དུས་ག་ལ་ག་རེ་བྱེད། ཞྭ་མོ་གོན་དུས་ག་དེ་ཚོ་པའི་ཁ་ལག་ཟ་དུས་ག་ཚང་མ་དེ་ཚད་ལྡན་ཅོག་ཅོག་རེད་ནི། དེ་ཅོག་ཅོག་བསམ་བློ་ཐོག་ནས་བྱ་བ་སྣ་ཚོགས་ག་རེ་བྱེད། བསམ་བློ་སྣ་ཚོགས་ཅོག་ཅོག་ཐོག་བུད་འགྲོ་ངེས་ན་ཞིག་དེ་ནས་ན་ཅོག་ཅོག་ཟེར་བཟོ་ན་ཚང་མ་ཐར་པའི་ལམ་ལ་ཡར་འགྲོ་བའི་ཆེད་དེ་ནས་བཟོ་ཆོག་རེད། ད་དེ་དགོངས་པ་ནང་བཞིན་བཟོ་ཆོག་ན། བཟོ་ཐུབ་ངེས་ཡིན་ན་དེ་སྔོན་འགྲོ་ན་རེད། ཤེས་རྟོགས་ཀྱི་མདོ་ཕལ་མོ་ཆེ་དེ་ཚོ་དེ་སྔགས་མིན་འགྲོ་དྲན་ང་། ང་མདོ་ཕལ་མོ་ཆེ་དོགས་པ་ཆེན་པོ་ཡོད་རེད་ཁོ། སྔགས་མིན་འགྲོ་དྲན་ནས་ཁོ་རྣམ་སྣང་གི་མངོན་ཤེས་གི་རྒྱུ་གི་ཤུགས་ཀྱིས་མིན་འགྲོ་དྲན་དོགས་པ་ཡོད་རེད། དེ་ནང་རྒྱན་ཆ་དང་བཟོ་སྟངས་བྱེད་སྟངས་ཚང་མ་དེ་སྔགས་ཀྱི་བཟོ་སྟངས་མང་པོ་ཅིག་ཡོད་རེད། ཤེས་རྟོགས་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་དེ་ཚོ་དེ་སྔགས་འདྲ་བོ་ཡོད་རེད། ཐེག་ཆེན་མདོ་ཡིན་པ་མ་ཟད་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་དེ་ཚོ་ཟེར་ཡིན་ད། དེ་རེད། དེ་བཟོ་དུས་ག་ལ་ཐེག་བསྡུས་གི་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ་ཀུན་ལས་དེ་མདོ་ཐེག་བསྡུས་ཟེར་ཡིན་དེའོ། དེ་ནི་ས་བཅུ་པའི་མདོ་གཙོ་བོ་བཟོ་ནས་ཚིག་བདུན་ཡོང་རོགས། དེ་རེད། ཐེག་པ་ཐུན་མོང་མའི་མདོ་ཀུན་ལས་བཏུས་པ་ཟེར་མཁན་དེ་མདོ་སྔགས་ཐུན་མོང་བ་ར་ཡི་ཆ་ནས་ཁོ་མི་གི་དེའོ་ཁོ་མདོ་སྔགས་ཐུན་མོང་བ་ཟེར་དེ་མདོ་ལ་ཤུགས་ཆེན་ར་ཞིག་ཡོད་དེ་ངས་དེ་ནི་ཆགས་དེ་རེད། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཐུན་མོང་བའི་བསྟན་བཅོས་བཟོ་ལྟ་ན་དེ་ནི་འགའ་ཤས་ཀྱིས་དེ་ནི་ནོ་དེ་མདོ་སྡེ་པའི་བསྟན་བཅོས་རེད་མ་གཏོགས་སེམས་ཙམ་པའི་བསྟན་བཅོས་མ་རེད་ཟེར་བ་རེད། ད་ཁག་མེད་ཡིན་ས་ཁོ་མི་གི་དེ་འཇིག་རྟེན་གྲགས་པ་གི་རྣམ་གཞག་མང་པོ་ཞིག་གི་དེ་དེ་ཚོ་ནང་བཤད་བཞག་ཡིན་ཙང་དེ་རེད་བ། དེ་རེད། ཡིན་ན་ད་མདོ་སྡེ་པའི་ཀུན་གཞི་ཁས་མི་ལེན་ཡིན་ཙང་དེ་སེམས་ཙམ་པའི་ཀུན་གཞི་ཁས་དེ་དེ་ཚོ་ནང་ཀུན་གཞི་སླེབས་ཡོད་དེ་ག་ལ་དེ་ཏག་ཏག་བསྡད་ཡོད་མ་རེད་ཡོང་། དེ་ནས་ཅི་ད་དེ་སྐད་ཆ་འཁྲིད་གི་མེད། དེ་ནས་བཟོ་དེ་ག་ལ་ད་དེ་རིང་ངེད་ཀྱིས་བཤད་དེ་ཡི་དེ་འདུལ་བ་དེ་གཙང་མ་གཙང་ཅོག་ཕར་བཤད་བཞག་ཡིན། ཨ་ནི་སང་ཉིན་ལ་ང་དུས་ཚོད་ཁག་སོང་ན་སང་ཉིན་གཟའ་ཉི་མ་རེད། དེ་ནས་ངེད་ཀྱིས་ཡང་ང་ས་ནས་སང་ཉིན་ཆོས་སྐད་རེད། ཁྱོད་ཚོ་ས་སང་ཉིན་དགུན་ཟླ་རེད། དེ་ལ་ངེད་ཀྱིས་དེ་ནས་རྒྱུ་དེ་ཚོ་ཙན་དན་དུ་ཅིག་སྐར་མ་ལ་སོགས་པ་དང་དེ་ཚོ་གི་རྒྱུ་དེ་ཚོ་ཅིག་བཤད་ན་ཡག་པོ་འདུག་དེ་ནས་རྡོ་རྗེ་སློབ་དཔོན་གྱི་བྱ་བ་ཀུན་ལས་བཏུས་པ་དང་བྱ་བ་བསྡུས་པ་ཟེར་ནས་གཉིས་ཡོད་རེད། དཔེ་ཆ་ཁ་ཤས་རེ་དེ་ཚོ་འཁྲུལ་བསྡད་འདུག་ཁོ་གཉིས་བཤད་ཀྱི་དེ་འོ་ད་དེ་ཚོ་ལོ་འགན་འཁྲི་བཞི་རེ་ཟ་བཞི་རེ་བཤད། དེ་ནས་དཔེ་ཚད་ལྡན་ཅིག་བཤད། ཚད་ལྡན་ཅིག་བཤད་ཡོད་དུས་ཀ་དཔེ་ཡོད་ཚད་ཚང་མ་དཔེ་ཆ་འགྲོ་ཡས་ཀྱི་གྲངས་ཀ་གྲངས་ཀ་ཡོད་ཚད་ཚང་མ་ཨ་འགྲིག་མི་འགྲིག་བཏང་ནས་ཡར་བསྒྲིགས་ཡོད་པ་ཙམ་འདྲ་བོ་ཞིག་མ་གཏོགས་དེ་ཁུངས་ལུང་གི་མདོ་དེ་ནི་ག་འདྲ་ཞིག་ཨེ་ཡིན་ན་རྒྱུ་དེ་ནི་ག་འདྲ་ཞིག་ཡིན་ན་རེད་བ། སྤྱིར་བཏང་འགན་འཁྲི་ཟེར་མཁན་དེ་ཕྱིས་ཀྱི་འགན་འཁྲི་འདྲ་བོ་བྱས་ཟེར་འཇོམས་པ་ཚིག་གཅིག་ནང་འཇུག་ཡོང་དུས་ག་ལ་སྔགས་ནང་ལ་ཡོད་པ་དེ་གསལ་བོ་རེད། ཡིན་ན་དེ་མདོ་དང་མི་འདྲ་བ་ཞིག་ག་ནས་ཡིན་རེད་བ། དེ་ཁུངས་ཡོད་རེད་བས། ཁུངས་ཁ་ཤོག་ཟེར་ལབ་ན་རྒྱ་གར་པཎྜི་ཏ་འགའ་ཤས་ལ་དཀའ་ངལ་ཚོགས་འདུག་ད་ཁོ་རང་གི་བཟོ་བཞག་ཡོད་མ་རེད། ཁུངས་དེ་ཁོ་རང་གི་ག་ས་ཁུངས་ཀྱི་ཡིན་ན་ཁྱི་ཁུངས་ཀྱི་འགྲོ་གི་རེད་དྲན་གི་ཡིན་རེད་བ། དེ་ནས་བཟོ་དེ་ག་ལ་དེ་གི་དེ་རེད། ད་དེ་ལྷག་ནས་དེ་ཟེར་དེ་ག་ངས་གི་ཐེ་བོ་ཟེར་དེ་དེ་ང་ཚོ་གི་འགལ་ཡུག་ཟེར་གི་རེད། འགལ་འདུ་སྡུད་ཟེར་གི་ཤིང་དེ། ཁོ་གཉིས་རྒྱུ་ཆ་གཅིག་པ་བཟོ་བཅད་ཡོད་དེ་ག་ལ་ཁོ་དེ་ག་རུ་རྒྱུ་ཆ་གཅིག་པ་ཚུར་བཅད་དེ་ལ་སོ་24་དགོས་རེད། རིང་ཐུང་དེ་སོ་24། ད་སྡུད་ཟེར་ཁོ་རང་ལ་སོ་12་ཀྱི་ལག་པ་འདི་ས་སོ་12་ཡིན་པའི་སྐད་ཆ་རེད། ད་དེ་ལ་ཡང་སྔགས་སྐད་ཆ་བཤད་དུས་སྐབས་དེ་ལ་ཚད་ལྡན་ཞིབ་པ་བཤད་ཀྱི་རེད། ཁོ་རྫུན་མ་དང་ག་ཅི་བཤད་པས་ནས་འདྲ་མི་འདྲ་བཤད་ཀྱི་རེད། ད་མདོ་གི་ནང་འདུལ་བ་ཁོ་རང་ནང་ལོགས་དེ་ནས་སྐད་ཆ་ཡོད་མ་རེད། ཁོ་སྦལ་པའི་མགོ་ནང་བཞིན་བཟོ་དེ་དགོས་པ་ཡིན་ཟེར་ལ་རེད་ཁོ། དེ་རེད། ད་དེ་གི་ཕལ་ཆེར་དེ་རིང་འགན་འཁྲི་གི་གནད་འགག་ཆེར་ཆེ་ཟེར་བཤད་ཚར། ད་གཙོ་བོ་དེ་ང་ཚོ་ཚད་རེད། ཚད་དེ་རེད། དེ་ནས་ཤིང་དེ་ཚོ་དེ་དང་པོ་ནས་ཚུར་བཅད། ཤིང་དངོས་གནས་བཟོ་ན་ཤིང་བརྟན་པོ་དེ་ནས་གི་རེད། ཨ་ཀ་ར་འདྲ་བོ་དེ་ཚོ་ནས་ནི་ཁོ་དཔེ་འགྱུར་བ་ཅན་འགྲོ་མ་རག་ཆུ་གི་སྦུག་ཡོད་ན་ག་རེ་རེད་ན་ཁོ་དང་པོ་ཚུར་བཅད་དེ་ག་རང་འཇགས་ཁོ་ཤིང་མཁྲེགས་པ་མཁྲེགས་པ་གི་རེད། དེ་ཚོ་དགོས་རེད། སྐད་ཡག་པོ་ཡོད་དེ་ནས་དེ་ཚོ་དགོས་རེད། དེ་ནས་ཡིན་གཅིག་མིན་གཉིས་དགོས་རེད། དེ་ཞུས་ན་དེ་ནས་རྗེས་མ་ལ་ཁོ་འགྱུར་བ་འགྲོ་གི་མ་རེད། གས་འགྲོ་གི་མ་རེད། དེ་ནས་ཤིང་གས་འགྲོ་མཁན་འདྲ་བོ་དང་ཡང་ད་ལྟ་རློན་པ་བཅད་ལོ་སོ་པའི་དྲི་ལ་བཟོ་ནས་ཕར་འགན་འཁྲི་བཟོ་བཞག་ནས་སང་ཉིན་ཁོ་སྐམ་པོ་ཆགས་ཡོད་དེ་ག་ལ་དེ་ནས་ཕར་ཞིང་ཁ་མགོ་ནས་ཆུ་རུ་འགྲོ་གི་རེད། ཡར་མི་ཐུ་རུ་འགྲོ་གི་རེད། དེ་ནས་འགན་འཁྲི་མདོང་ངན་པ། དེ་ནས་འགན་འཁྲི་མདོ་ནས་བཤད་པའི་ཉེས་པ་ཚང་མ་དེ་འཇུ་དེ་ངས་བཞག་ཏོ་ཅོ། དེ་ནས་ཁོ་ཤ་མོ་སྔོན་མོ་ན་ཕོག་ནས་ཁོ་ད་དེ་པའི་ཆུ་འདྲ་བོ་དེ་ནས་ཁོ་རློན་པ་བཟོ་བཞག་འདྲ་བོ་དེ་ཡང་ཉི་ཟླའི་ཆག་སྒོ་ཟེར་ར་ང་ཚོ་ཕ་ཡུལ་དཔེ་ལ་མ་སོང་ན་དེ་ནས་བཟོ་རྒྱུ་ཡོད་མ་ཁོ། དེ་བཟོ་དུས་སྐབས་འགན་འཁྲི་དེ་དེ་ནས་ཀྱི་དང་པོ་ཤིང་དེ་ནས་ཀྱི་ཤིང་བརྟན་པོ། དེ་བཟོ་ཚར་དུས་སྐབས་ལ་ཀ་ཐག་ན་ཆད་ཚར་བ་གྱིས། དེ་ནས་ཁོ་མ་ཡག་པོ་བཟོ་ཕ། ཚད་དེ་ཏག་ཏག་རྒྱག་ནས་དེ་ནས་བཞག་དགོས་རེད། དེ་ནས་བཞག་བཞག་དུས་སྐབས་ལ། ཚད་དེ་ཚོ་སོ་གི་གྲངས་ཀ་དེ་ཚོ་ཏག་ཏག་བབས་ནས་ང་ཚོ་ཤ་ཡི་མིག་གིས་བལྟ་ཡོད་དུས་སྐབས་དེ་རིང་ངས་རྩིས་རྒྱག་དེ་དེ་ཚོ་ལ་བཤད་གལ་ཡོད་མ་རེད། འོ་བཤད་གལ་ཡོད་མ་རེད། འོ་དེ་རེད། དེ་ནས་མི་གི་མ་བཞག་ཡོད་དུས་སྐབས་ལ་ཏོག་ཙམ་ཏོག་ཙམ་ཁོ་ཆེ་བ་འགྲོ་སོང་ན་ངན་ཆེན་པོ་ཐོག་གི་མ་རེད། འོ་དེ་ནས་ཅིག་རེད། དེ་ནས་ཅིག་ཚོ་ཡར་མི་རིང་ཐུང་དང་ཞིང་ཁ་དང་ས་མཐོ་དང་། འོ་དེ་ཚོ་ཚང་མ་དེ་དངོས་གནས་ཟླུམ་པོ་ཏག་ཏག་བསྡད་ཡོད་མ་རེད། འགན་འཁྲི་ཁ་ཤས་ཟླུམ་པོ་བཟོ་དུས་ཨ། ད་ཟླུམ་པོ་བཟོ་ན་བཟོ་ཏོ་ཞིག་རེད། དེ་འོ་ཏག་ཏག་བཟོ་བ་ཡ་ཅི་ཞིག་རེད་བ། དེ་ནས་བཟོ་དུས་སྐབས་ལ་ཡར་མི་རིང་ཐུང་དེ་ཚོ་དེ། མ་མཐའ་ལ་འགན་འཁྲི་ཐུང་བ་དེ་ད་དེར་སྐད་ཆ་བཤད་ཡོད་ར། འགན་འཁྲི་འབྲིང་བ་དེ་ད་དེ་ནས་ཡ་གི་ཆུ་གོ་རུ་ཡིན་ན་གོ་རྒྱ་ཡིན་ན་འདྲ། ད་གའི་མཐའ་ལ་ཡ་བཞག་གི་དེ་གི་གྲངས་ཀ་དེ་ལྔ་དང་ཚེག་དྲི་ཆུ་རེ་རུ་རྒྱ་དེ་ཡི་དེ་གཅིག་པ་གཅིག་གྱུར་རེད། འགན་འཁྲི་ཆེ་བ་ཡིན་ན་གཅིག་པ། འབྲིང་བ་ཡིན་ན་གཅིག་ཆུང་བ་ཡིན་ན་ད་དེ་གཅིག་པ་བཞག་ན། དེ་ནས་སུ་ལས་སུ་ནས་བཞོ་ཏོ་དེ་ཚོ་སོ་གཉིས་རེ་གཉིས་རེ་ཟེར་ཡི་དེ་ཁྱད་པར་གང་ཡོད་མ། འགན་འཁྲི་ཆུང་བ་ལ་སུ་ལས་སོ་གཉིས་དང་འབྲིང་བ་ལ་སོ་གསུམ་དང་ཆེ་བ་ལ་སོ་བཞི་དགོས་ཟེར་དེ་ནས་ལྷག་ཡོད་མ་རེད། ཡང་མིན་ན་འགན་འཁྲི་ཆུང་བ་ལ་སོ་རྒྱལ་གཞུང་ཕལ་ཆེར་སུ་ནས་བཞོ་བཞོ་ཡི་དེ་ལ་སོ་གཉིས་དང་འགན་འཁྲི་འབྲིང་བ་ལ་སོ་གཉིས་དང་ཕྱེད་ཀ་དང་འགན་འཁྲི་ཆེ་བ་ལ་སོ་གསུམ་དགོས་ཟེར་དེ་ནས་ལྷག་ཡོད་མ་རེད། འོ་དེ་ཚོ་དེ་ག་ལ་ལག་མེད་ཀྱི་གང་ཡིན་པ་དེ་ལ་ཅིག་དེ་གི་ལག་ཚ་གི་དེ་དེ་ག་རུ་རིན་འདྲ་བཀའ་ན་ཡག་གི་རེད། ང་ཚོ་དཔེ་ཆ་ལྟ་རྟོག་དེ་ཉམས་ཞིབ་བཟོ་རྟོག་དེ་རེད། ད་གཞན་པ་ཅིག་ཐལ་ཞུས་ན་དེ་དེ་ག་འགྱུར་བ་གཏོང་དེ་རེད་མ་གཏོགས་རྟོག་བཟོ་ཆོག་ན་རྟོག་བཟོ། ད་ལྟ་ཁོ་ར་ཚད་ཅིག་དངོས་སུ་སུས་འཇོག་གི་དེ་ལ་དེ་ག་རུ་གཞན་གས་སུས་མི་འདུག་ན་ཁོ་གཉིས་གཅིག་པ་ཡིན་པའི་རྟགས་འདྲ་ཞིག་བཞག་སོང་ནས་ཁོ་དེ་བཟོ་ཆོག་གཅིག་པ་ག་ས་གཅིག་པ་རེད་མེད་ན་ཁོ་ཚོ་བཤད་ཡོང་རེད་ཁོ། སུ་རྒྱལ་ཡིན་ན་འདྲ་པཎྜི་ཏ་ཡིན་ན་འདྲ་གཅིག་པ་རེད་མེད་ན་དེ་ནི་གཞི་ནས་ཁྱད་པར་དེ་བཤད་རེད། གཅིག་པ་རེད་ཡིན་ན་གཞན་དག་བཤད་དགོས་མ་རེད་ཁོ། ཡིན་བ་སོ་སྔ་མ་དེ་ག་རེ་ག་རེ་ཡིན་ན་དེ་ནུ་ཡིན་བཟོ་པ་ན་འགྲིག་གི་རེད་ཁོ། དམིགས་བསལ་ག་རེ་བཤད་ཆོག་ན་དམིགས་བསལ་དེ་བཟོ། དམིགས་བསལ་བཤད་མ་སོང་ན་དེ་ག་རུ་སྔ་མ་དེ་རུ་འཇགས་འགྲོ་དགོས་རེད། དེ་རེད། དེ་བཟོ་དུས་ག་ང་ཚོ་མཐོང་བ་བརྒྱུད་པའི་ཕྱག་ལས་ཡིན་ན་འདྲ། ཨ་ནི་གཞུང་ལུགས་ལ་དཔེ་ཆ་ལྟ་རྟོག་ཡིན་ན་འདྲ་ཉམས་ཞིབ་བཟོ་རྟོག་ཡིན་ན་འདྲ་དེ་གི་རིག་པ་དེ་དེ་མན་ངག་དེ་ག་བ་བཞག་བཞག་རེད། འཇིག་རྟེན་སོ་སྐྱེ་ཡིན་ན་དེ་ག་རུ་སྔོན་མ་འགྲོ་གི་བཟོ། དམིགས་བསལ་གྱི་ཐད་སོང་ན་དེ་གོ་དེ་ལ་དམིགས་བསལ་འདི་དམིགས་བསལ་རེད། འདི་བཀའ་ལ་རེད། ཡིན་ཏེ་འདི་བཀའ་ལ་འདི་ནས་ཀྱི་ཤུགས་ཡོད་ཙང་དམིགས་བསལ་འདི་ཡིན་ཟེར་འགྲོ་ཞུ་དུས་ག་དེ་ནས་ལོ་རྒྱུས་ཀྱི་བརྒྱུད་རིམ་ལ་ཡག་པོ་དཔང་རྟགས་ཁུངས་ལྡན། ཉམས་ཞིབ་བཟོ་མཁན་ཡིན་ནའང་ཁོ་ཡིན་ལུགས་དེ་ལ་དེ་ནས་ཀྱི་ཁྲིམས་དང་སྒྲིག་ལུགས་ཁྲིམས་དང་སྒྲིག་ལམ་དེ་ཚོ་དེ་དེ་ནས་ཀྱི་གཙང་མ་གྱི་གོ་རིམ་ལྡན་པ་འཆར་གཞི་ལྡན་པ་དེ་ནས་ཡག་པོ་ཞིག་འདུག་སོ་སོ་ཡོད། ད་ཚེ་དཔག་ཅོག་ཅོག་ཚོ་ཧོ་ཚེ་ཚེ་ཧོ་ཚེ་དེ་དེ་ཚོ་ལ་ཕོ་ཚད་ཟེར། ཕོ་བཤད་ཟེར་ད། སོ་སོ་གི་དཔེ། རྟོག་བཟོ་ཟེར་ད་ང་ཚོ་ཞེ་ས་མ་སོང་ན། རྟོག་བཟོ་ཟེར་དེ་ལ། ཁུངས་མེད་ལུང་མེད་ཟེར་ད་དེ། དེ་ལས་བསྡུས་རུ་གཏོང་ན་ཁུངས་མེད་ལུང་མེད་རེད། འོ་དེ་རེད། དེ་ལས་བསྡུས་རུ་གཏོང་ན་བསྟན་པའི་ཆོ་ག་ཟེར་ད་སངས་རྒྱས་ཀྱི་བསྟན་པ་ལ་ཁྱད་བསད་སོ་སོ་སོ་གི་རོ་ལོག་དེ་ག་བ་ག་རྟོག་བཟོ་སོ་འོ་དེ་རེད་ད། དེ་ལ་བསྟན་པ་བཤིག་ཟེར་དེ་རེད་ད། བསྟན་པ་གི་རྗེས་འཇུག་དེ་ཚོ་གི་བསྟན་པ་བཤིག་མི་ཕྱི་ལོགས་ནས་བཤིག་ཐུབ་གི་མ་རེད་གསུངས་འདུག་འོ་ད་དེ་དེ་རེད། དེ་ནས་བཟོ་དེ་ག་རྣམ་པ་ཚོ་གི་འགན་འཁྲི་ག་རེ་ཞིག་འདུག་ན་སོ་སོ་རོ་རོ་སོ་སོ་རྒན་པ་ནང་འགན་འཁྲི་ག་རེ་འདུག་སྟེ། དེ་ནས་ལོ་བརྒྱ་ཕྲག་མང་པོའི་སྔོན་གྱི་དེ་འགན་འཁྲི་ཡིན་ན་འདྲ་དེ་དེ་རིང་སང་ཉིན་གྱི་གསར་པ་བཟོ་རྒྱུ་ཡིན་ན་འདྲ་དེ་སྲིད་ནི་མི་འདྲ་མཇལ་དུ་དེ་ཏག་ཏག་རེད་འདུག་མི་འདུག་སྟེ། ཚད་ལོངས་མི་འདུག་ན་གསར་པ་གྱིས་ད་ལྟ་དེ་མེད་པ་བཟོ་རྒྱུ་ན་འགྲིག་གི་རེད་ཁོ། དེ་འགན་འཁྲི་ཚད་དང་མི་ལྡན་པ་དེ་བསྡུས་ན། ཨ་ནི་ཉེས་པ་ཆེན་པོ་ཡིན་ཟེར་ནས་ཞེད་སྣང་ཚ་པོ་ལབ་ཡོང་འདུག་དེ་དེ་རིགས་ཡིན་གཅིག་མིན་གཅིག་བཤད་དགོས་འདུག་དེ་འགན་འཁྲི་གི་མདོ་གི་ནང་ལོགས་དེ་ལ་ད་ང་ཚོ་འགན་འཁྲི་བཟོ་རྒྱུ་དེ་ཚོ་ནི་ད་མང་ཆེ་བ་དེ་འགན་འཁྲི་མདོ་དེ་ལ་བལྟས་ནས་ཕར་ཅིག་བཟོ་དེ་ཤེས་ར་གོ། དེ་བཟོ་དུས་ག་ལ་དེ་ནས་འགན་འཁྲི་གི་མདོ་གི་ནང་ལོགས་དེ་ལ་དེ་ནས་ཉེས་དམིགས་ན་དེ་ཚོ་དཔེ་ཞེད་སྣང་ཚ་པོ་བཤད་ཡོང་གི་འདུག་ཉེས་དམིགས་དེ། ད་དེ་འགན་འཁྲི་འདི་ཐོག་ནས་མ་བཟོ་ནས་དགའ་སར་སོ་སོ་འདྲ་ཞིག་དཔེར་ན་ཁ་ཤས་ཀྱིས་ཟེར་གི་འདུག་ང་ངོ་ཤེས་པ་དེ་ནས་ད་འདུལ་བ་དེ་དཔེ་མ་ལྟ་ལས་དགའ་སར་སོ་སོ་ན་དེ་ནས་ཀ་ཁ་བྲལ་ཡོང་དུས་ཟེར་ལ་ཁོ། ག་རེ་ཟེར་དཔེ་རྒྱུ་མཚན་ན་དེ་དཔེ་ཞིབ་ཀྱིས་དེ་ནས་བཤད་ཡོད་དུས་ག་ལ་དེ་ནས། ཨ་ཙི་ད་ང་འདི་བོ་རེད་མི་འདུག་འདི་བོ་ང་ཏག་ཏག་བསྡད་མི་འདུག་ཨ་ཙི་ད་འདི་བོ་ང་ཏག་ཏག་བསྡད་མི་འདུག་ཟེར་ནས་དེ་ནས་དཔེ་དཀའ་ངལ་ཞེ་པོ་ཚོར་ཡོང་དུས་ཟེར་བསྡད་ཀྱི་འདུག་དེ་ནས་བཟུང་ད་འགན་འཁྲི་གི་མདོ་དེ་ཅིག་བཤད་དགོས་རེད། ག་རེ་བྱེད་དགོས་རེད་ད། ད་མ་གཞི་ད་གིན་མདོ་རྩ་བ་མགོ་ལ་ཅིག་འདས་ཚར་ཚར་ཡོངས་རྫོགས་མདོ་རྩ་བ་ཅིག་འདས་ནས་ད་གོ་བ་དེ་ཅིག་ལས་ཐ་ན་ཅི་བཞིན་ཚོགས་ཁྲིད་ནི་མདོ་རྩ་བ་ཆུང་ཆུང་ཞིག་མ་གཏོགས་འགྲོ་མ་སོང་བ། མདོ་རྩ་བ་ཁོ་རང་ནང་ལོགས་ལ་ངས་འདི་ཅིག་སྔོན་མ་ལ་ཟུར་ཁྲིད་བཟོ་རེད་དེ་མདོ་རྩ་བ་ཇི་བཞིན་པ་ཡི་ད། བསྡུ་བའི་ཕྱིར་འགན་འཁྲི་བདུན་ངོ་། དེའི་གནས་ནི་ཁུངས་གཏུགས་ངོ་ཟེར་བ་དེ་རེད། བསྡུ་ས་དེ་ཁུངས་གཏུགས་ལ་བསྡུ། ཁ་ཤས་ཀྱིས་དགོངས་ཕྱོགས་འོག་བསྡུ་བསྡད་ཀྱི་འདུག་དེ་ཏག་ཏག་བསྡད་ཡོད་མ་རེད། དེ་ཁུངས་མང་པོ་ཐོག་བསྡུ་དགོས་དེ། ཁ་ཤས་གོ་བ་ལེན་མི་ཤེས་ན་དེ་ཡིན་ཟེར། འོག་ཏུ་འཁྲི་བྱ་ཟེར་དེ་ལ་ཁང་པའི་འོག་ལ་འཁྲི་བྱ་ཟེར་དེ་སྐད་ཆ་བ་འགན་འཁྲི་འོག་ལ་འཁྲི་བྱ་ཟེར། བཞག་ས་དེ་ཐོག་ཁ་ལ་གཙུག་ལག་གི་ཐོག་ཁ་གོ་ཡང་མིན་ན་དབུས་མ་གི་ཐོག་ཁ་ཟེར། གཙུག་ལག་གི་དབུས་མ་ཐོག་ཁ་དེ་ནས་དགོས་ཟེར། འགན་འཁྲི་བསྡུ་བའི་ཕྱིར་ནི་རྒྱུད་གསུམ་དང་དེ་ཉིད་ཀྱིས་རྟོགས་དག་གོ། དེ་གྲངས་ཀ་དེ་རྗེས་མ་བཤད་ན་ལས་བྱ་བའི་ཐད་དུ་ནི་རྒྱུད་གཅིག་ཏུ་རྟོགས་གསུམ་མོ། རྟོགས་ཟེར་དེ་དེ་ལ་གོ་རྒྱུ་ག་རེ་རེད་ཟེར་ན་ང་ཚོ་མགོ་གི་རྟོགས་ནང་བཞིན་ནས་བཤད་བཞག་འདུག་བཞི་པ་ཟེར་དེ་བཞི་པ་ཟེར་དེ་དེ་ང་ཚོ་མཆོད་རྟེན་བཞི་པ་ཟེར་དེ་མཆོད་རྟེན་ལ་བང་རིམ་མེད་པ་དེ་ལ། འོ་དེ་ལ་མཆོད་རྟེན་བཞི་པ་ཉུང་མཐའི་ཉུང་མཐའི་མཆོད་རྟེན་དེ་བཞི་པ་ཟེར་གི་འདུག་ད་ཕྱོགས་ཐམས་ཅད་ནས་ཕྱི་ཚ་བའི་སྐད་ཆ་ནང་བཞིན་ཡིན་ས་རེད་དེ། བཞི་པ་ཟེར་དེ་ག་ལ་ད་མགོ་མེད་མཁན་ན་ཡིན་ཟེར་དེ་དེ་ག་ལ་ད་ཨ་ནི་ཏོག་ཟེར་མཁན་དེ་ད་མགོ་གི་ལྷག་པོ་ན་དེ་རེད་བ། དེ་ཙང་ཏོག་མེད་ན། ནི་དེ་མགོ་གི་ཏོག་ན་དེ་མེད་མཁན་ཆགས་འགྲོ་ཡིན་ས་དེ་གི་དཔེ་སྐད་བོར་གོ་འདི། དེ་ནས་ཟེར་མཁན་ཡོད་རེད། ད་དེ་འདྲ་བོ་འདྲ་ཅིག་ཡོད་རེད་མ་གཏོགས་འདུལ་བ་དེ་ཚོ་ནང་ཏོག་དེ་འདི་ཏོག་ཡིན། མཆོད་རྟེན་བཞི་པོ་དེ་ནང་བཞིན་དེ་གི་ཏོག་མཆོད་རྟེན་བཞི་པོ་ཡིན་ན་ཁོ་ལ་ཏོག་ཡོད་རེད། ཡིན་ན་མཆོད་རྟེན་ལ་བང་རིམ་མེད་པའི་ཆ་ནས་ལ་ཁོ་ཨ་ནི་ཡང་ཟུར་གཅིག་མེད་པའི་ཆ་ནས་རེད་བ་ཁོ། ད་འདི་གི་ཨ་ནི་མཇུག་ལ་མགོ་དང་མཇུག་དེ་མགོ་བསྡུས་མགོ་ནས་བསྡུས་མཐའ་མ་གི་མཇུག་བཟོ་དེ་ག་ལ་ད་ཏོག་འདྲ་དེ་དེ་ཟེར་བའི་སྐད་ལྷག་པོ་དེ་སྐད་ཆ་རེད། ལྷག་པོ་དེ་མི་འདུག་ཟེར་བ་ད་ཏོག་ཏོག་བཤད་ན། འོ་དེ་རེད། ཁ་ཅིག་ལས་ནི་རྒྱུད་གསུམ་དང་ཏོག་གཉིས་སོ་ཞེས་གོ། ཤི་བ་ལ་ཕྲག་པ་དབྱུང་བའི་དེ་དེ་ནི་བཞི་པ་གོ་ཟེར་དེ་དེ་ཏོག་མེད་མཁན། རོ་འཕེལ་དེ་ག་ལ་ཨ་ནི་རྒྱུད་གཅིག་དང་ཏོག་མེད་མཁན་སོ་ཡང་མིན་ན་རྒྱུད་གཉིས་དེ་ག་རེ་རེད། ད་སོ་སོ་ཤི་བ་ལ་ཕྲག་པ་དབྱུང་བའི་དེ་དེ་ནི་བཞི་པ་གོ། ཁ་ཅིག་ལས་ནི་རྒྱུད་གཅིག་དང་ཏོག་གཅིག་གོ་ཞེས་ཟེར། ཤི་བའི་རོ་དབྱུང་དེ་ག་ལ་རྒྱུད་གཅིག་དང་ཏོག་མེད་མཁན་གཅིག་གཅིག་ཡང་མིན་ན་རྒྱུད་གཅིག་དང་ཏོག་གཅིག་བཟོ་མཁན་དེ་ནས་འདུག་ཟེར། སྤོང་བ་པའི་དེ་དེ་ན་ཟེར་ཁ་སོ་བ་འདི་ག་རེ་ཟེར་ངས་ཏོག་ཡོད་ས་མ་རེད་དྲན་གི་རེད་ཁོ། ཕྱི་དུ་རྒྱ་གར་ལ་འདི་ལུགས་སྲོལ་གཉིས་དེ་ཡོད་པ། ལྷོ་པའི་དེ་ག་ག་འདི་བ། སྡེ་བ་18་ལ་ཚང་མ་ཉམས་ཞིབ་བྱས་ཡོད་ར། དེ་གི་རེད། ཡིན་ནའི་བཟོ་ན་འདི་ཏོག་མེད་མཁན་ལ་ཡོད་ཁོ་ག་རེ་ཟེར་ཉུང་མཐའི་མཆོད་རྟེན་ལ་བང་རིམ་མི་འདུག་བ། དེ་ནང་བཞིན་གི་སངས་རྒྱས་དགོངས་པ་རྫོགས་འགྲོ་དེ་ག་དེ་བའི་སྐད་ཆ་རེད་བ། འགན་འཁྲི་བསྡུ་དུས་ག་ལ་མི་ཤི་ཚར་ན་དེ་དགོངས་པ་འདྲ་ཞིག་རྫོགས་ཚར་ན་ད་དེ་ཆེད་དུ་འགན་འཁྲི་བསྡུ་དུས་ག་དགེ་འདུན་མང་ཚིག་བསྡུ་བའི་ཆེད་དུ་ལ་རོ་དབྱུང་བའི་ཆེད་དུ་ལ་འགན་འཁྲི་འདི་བསྡུ་ཡོང་དུས་ག་ལ་དེ་ལ་དེ་ཏོག་དེ་མེད་ན་ཡག་ཡོད་རེད་ཁོ། ཉུང་མཐའི་མཆོད་རྟེན་ལ་དཔེ་སྐད་དེ་ཟེར་ཡི་གོ། དེ་འདི་ན་སྤོང་བ་པའི་དེ་དེ་ན་ཁ་སི་ལོ། ཁ་ཅིག་ལས་ནི་འགན་འཁྲི་ཆུང་ངུ་བ་ཞེས་གོ་ཟེར་ད་དེ་བརྟག་པ་བ་རེད། གནོད་པ་ཞུགས་པ་ལ་ནི་ཇི་ཙམ་གྱིས་ཆོག་པར་བྱ་བ་ཟེར་ར། དུ་ཡ་དོ་རྐུ་མ་ལས་གི་ཞིག་དེ་འདྲ་ཡོད་རེད་ཁོ། ང་མ་སུ་ཅིག་ཞ་ཞུ་ཀ་དེ་ཚོ་ལ་འོ་རྒན་པ་གཅིག་ནོ་རྐུ་མ་ལས་བླ་རྒན་གཅིག་གཞན་དག་དེ་ཚོ་ཆི་བཤད་ནོ་ལོ་བསྡད་འདུག་ཨ། ཁོ་རྐུ་མ་ལས་ཟེར་རྐུ་མ་བཀྲུ་མཁན་གཅིག་བླ་རྒན་ཞིག་ཡོད་རེད། ཕར་འགྲོ་ཚུར་འགྲོ་ཟེར་རྐུ་མ་ཕ་ནས་ཡང་འཇགས་ཡོང་འདུག་ཨ། མི་ནས་ཡང་འཇགས་ཡོད་དུས་ག་ལ་ད་ཁོ་གི་ཅིག་སྐྲ་རྩ་བ་རྣམས་རལ་ས་མ་རེད་དྲན་འགན་འཁྲི་དེ་དབྱུང་ཡོད་རེད་མ་འགན་འཁྲི་དབྱུང་རེད་རྐུ་མ་དེ་མགོ་ལ་ཅིག་རྒྱག་ནས་རྐུ་མ་མར་ཟག་སོང་རེད། རྐུ་མའི་དཔོན་པོ་རེད་དམག་དཔོན། དེ་ནས་ཁོང་ཚོ་ཁྲིད་སོང་ད་ཁོ་ཚ་ཚ་ད་ཉེན་ཁ་ཆེན་པོ་རེད་འདུག་དྲན་ནས། དེ་ནས་ཁོ་སྐད་རྒྱག་ནས་ད་རྐུ་མ་ལས་ཤོག་རྐུ་མ་ལས་ཤོག་ཟེར་ནོ་ལོ་རེད་ཁོང་ཚོ་ཆི་བཤད་ཀྱི་ཚ་བཞག་ནས་གང་འདུག་གང་འདུག་རེད་ཟེར། འོ་འདི་ནས་འོ་འཇགས་ཤོག་ངས་ཁོ་འགན་འཁྲི་དབྱུང་ཡོད་ཟེར་དེ་ཁོང་ཚོ་མི་འདུག་ད་ལྟ་མི་འདུག་ཟེར་ལ་རེད། ད་གས་མི་འདུག་ཟེར་ནས་ད་ང་ཚོ་དེ་ག་རོ་ཡོང་ཚེ་ཁོང་ཚོ་ཕྱི་ན་བཤད་བསྡད་ཟེར་ད་སང་ཉིན་ཡར་ནང་ཟེར་ཚར་དུས་ག་ལ་ཨ་ནི་མདོ་སྐུ་རྐུ་མ་དེ་ག་ནས་འཇགས་འདུག་ཟེར་ནས་དེ་ནས་འདི་ཨོ་འདི་ནས་འཇགས་སོང་དེ་འདི་ངས་ནས་ག་ལ་ངས་འགན་འཁྲི་དེ་དབྱུང་ཡིན་ཟེར་ལ། ད་ཁོང་ཚོ་འགན་འཁྲི་དབྱུང་ས་མ་ལྟ་འགྲོ་དུས་ག་མི་ནས་ཁྲག་ཟགས་འདུག་དེ་ནས་ཕར་ཕར་འགྲོ་དུས་རྐུ་མའི་དཔོན་པོ་དེ་དེ་ཤི་བསྡད་དུས་ཁང་པའི་རྒྱབ་ལོགས་དེ། ད་ཁོ་ཚོ་ཚང་མ་ང་ཚོ་ཚང་མ་ད་ཁོ་ཡག་གི་རེད་བ། དེ་ཙ་ལས་བྱེད་སྐད་ཅིག་དེ་གཟབ་གཟབ་མ་བཟོ་ན་དགེ་འདུན་སྨྲ་བ་གི་ད་ང་ཚོ་ཚང་མ་གྲྭ་པ་ལོག་ཚར་ཉེན་ཁ་འདུག་དེ་ག་རེ་ཟེར་ན་དམག་ལ་སོགས་པ་དེ་ཅི་ཞིག་ཟེར་ར་ཚང་མས་གི་ཡག་གི་བཞག་ཡིན་ཙང་། ད་ཡང་སྟབས་ཡག་པ་ཞིག་ལ་དེ་ཚོ་ཅིག་དགོན་པའི་བདག་པོ་སྤྲུལ་སྐུ་ནང་ན་དང་ཅིག་བླ་མ་ནང་དེ་ནས་མཁན་པོ་ནང་དེ་འདྲས་གི་ཁོ་རོ་ཁོ་རོ་གི་སྡེ་པ་དེ་ཚོ་ཡག་གི་ཆོག་ལས་སྣེ་དེ་ཚོ་དེ་ལ་དགེ་འདུན་སྨྲ་བ་ལ་ཉེས་པ་ཅིག་ཉེས་པ་ཚང་མ་ཁོ་རོ་ཁ་འགྲོ་གི་རེད། སྐུལ་གྱི་འདུག་སྐུལ་ངན་གཉིས། ད་དགེ་འདུན་སྨྲ་བ་གི་ཡག་གི་ཡོད་དུས་ཁ་ལ་དངོས་གནས་དྲང་གནས་བྱེད་སྒོ་བཟོ་སྐུལ་གྱི་ཡོད་མ་རེད་མ་གཏོགས་དེ་ཉེན་ཁ་ཆེན་པོ་རེད། ད་ཡག་གི་ཚར་དུས་ཁ་ལ་མིང་ཐོ་བཟོ་ཚར་དུས་ཁ་ལ་ད་ག་སེ་གི་ཁུལ་གི་དེ་ཅི་ཞུ་ན་དེ་ནས་མི་འདྲ་ཅིག་སེ་དེ་ཞུ་ཚང་མ་ལོག་ཡི་ཉེན་ཁ་འདུག་ཨ་ཁོ་དེ་རྒན་པའི་ཆེད་དང་། དེ་ནས་བཟོ་དེ་ག་ཁོ་ཚོ་གི་གྲྭ་པ་ལོག་ཚར་ན་ཅི་ཞིག་ཟེར་དེ་ཁོ་ཚོ་གྲི་རེ་སུ་བྱེད་སར་འགྲོ་ནས་ད་ཁ་ཚོ་དེ་ནས་ཞུ་ལ་རྒན་དེ་འགན་འཁྲི་མ་ཡོད་གི་མེད་དཔོན་པོ་དེ་བསད་ཚར་འདུག་དེ་གར་བྱེད་ད་ཚང་མ་གྲྭ་པ་ལོག་ཚར་རེད་ཟེར་དེ་ག་ལ་སུ་བྱེད་གི་ཨ་ལོག་ཡོད་མ་བསྟུན་ཨ་ཡོད་མ་རེད་ཟེར་ར་རེད། རྗེས་མ་ལ་དེ་ནས་མ་བཟོ་དེ་ཕ་ཕྱོགས་ཚུར་ཕྱོགས་གཡུག་ནས་མ་བཟོ་ཁ་ཐུག་ལ་མ་ཡོང་གསུངས་པ་རེད། ག་ས་ཁ་ཐུག་གཡུག་ན་སེམས་གཏད་མེད་ན་གྲྭ་པ་ལོག་གི་མ་རེད། ཁོ་ག་ས་རྐུན་མ་བཀག་པའི་ཆེད་ཚོགས་ཀྱི་རེད་མ་གཏོགས་སེམས་གཏད་གལ་མ་རེད། དཔེར་ན་སྤུ་གུ་སློབ་གྲྭ་སྤུ་གུ་ཁ་ཤས་ལ་དགེ་རྒན་ཁ་ཤས་ཀྱིས་ཕར་ཞུས་ནས། ཁོ་ཡག་པོ་ཡོད་པའི་ཆེད་དུ་ཞུས་རེད་དེ་རྩ་འདྲ་ག་རེ་ཁེལ་སོང་ར་ཁོ་བསད་ཡོད་པ་དེ་ནས་ཡོད་རེད་རེ་རེ་གཉིས། དེ་ཚོ་ཚང་མ་དེ་ཕངས་པ་ཡོད་མ་རེད། ཁོ་སེམས་གཏད་མེད་པ། ཀུན་སློང་དེ་ཀུན་སློང་མེད་ན་དེ་ནས་ཏག་ཏག་ཕངས་པ་དེ་ཡོད་མ་རེད། འོ་དེ་ནས་ཅི་རེད། དེ་གཅིག་གཅིག་གནས་པ་ཞུ་བ་ལ་ནི་ཇི་ཙམ་གྱིས་ཆོག་པར་བྱའོ། ད་ཟེར་ར་དེ་རྐུན་མ་དེ་ཉིད་དེ་གཅིག་ཟས་ཀྱི་ཕྱིར་འདུ་བའི་དེ་དེ་འགན་འཁྲི་དང་འགན་འཁྲི་ཆུང་ངུ་གཉིས་ཀ་བསྡུས་ངོ་ཟེར་དུས་སྐབས་ལ་འགན་འཁྲི་དང་འགན་འཁྲི་ཆུང་ངུ་གཉིས་ཀ་བསྡུས་ཟེར་ཡ་དེ་ལ་ཡང་བལྟས་ཚེ་ཆ་ཆེ་བ་དེ་ནས་འདུས་ན་དང་པོ་མི་མང་པོ་ཡོད་དེ་དེ་ག་དང་པོ་འགན་འཁྲི་ཆུང་ངུ་དེ་བསྡུས། ཁོ་ཚོ་གི་བརྡ་འདྲ་ཞིག་གོ། ཨོ་ད་འགན་འཁྲི་ཆུང་ངུ་བསྡུས་ས་ད་དེའི་གཞུག་གུ་ལ་ཁོ་རང་ཚད་ཅིག་ཡོད་རེད། དེའི་གཞུག་གུ་ལ་འགན་འཁྲི་ཆེན་པོ་བསྡུ་གི་རེད་ཟེར་དེ་ནས་ཁོ་རང་གི་ཅིག་རྡོ་ལོག་སྤྲད་ཀྱི་འདྲ་བོ་དང་དེ་ནས་སྡོམ་པ་སྤྲད་ཀྱི་ལ་སོགས་པ་དེ་ཚད་དེ་ཚད་ཡོད་རེད། དེ་གཉིས་ཀ་ཡིན་ན་དེ་ཚད་གོ་ལ་གོང་ཚ་ཡོད་རེད། དེ་གཅིག་དེ་ཡིན་ན་དེ་ཚད་གོ་ལ་གོང་ཚ་ཡོད་རེད། ཡིན་ན་ད་འགན་འཁྲི་དཔེ་འདུས་པ་སྡེ་ཆེན་པོ་ཡིན་ན་གཉིས་ཀ་བསྡུ་དགོས་རེད། དེ་རེད། ད་དེ་གི་མ་གོ་ན་དེ་ནས་དུས་སྒྲིལ་དེ་འབབ་པ་ཤོག་ཟེར་དུས་ཆེན་པོ་དེ་ནས་འབུལ་དགོས་ཡ་དེ་ནས་ཡོད་རེད། དུས་དེ་ཐག་རིང་པོ་ཞིག་འགྲོ་གི་འདུག་འོ་དེ་རེད། བར་དུ་བཅད་དེ་བ་ཟེར་དེའི་བར་ལ་དེ་ནས་དཔེ་ཞིབ་པོ་ཅིག་དེ་བཟོ་རྒྱུ་མ་འཇོག་པ་འདུག་ཡོང་ན་དེ་ནས་དགེ་འདུན་མ་ཚིག་འདི་ཐོན་མ་ར། ཚིག་ཚིག་ག་བཟོ་རྒྱུ་མ་དེའི་བར་དེ་བཞག་གི་རེད་ཟེར་དེ་རེད། འབྱུང་བས་སོ་ཟེར་བ་དེ་འབྱུང་གི་རེད་ཟེར། འདུས་པ་ཆེན་པོའི་ཚེ་འགན་འཁྲི་འདུས་པས་གོ་བར་མི་འགྱུར་བ་ལྟ་བུ་ལྟ་ན་དུས་སྒྲིལ་དེ་འབབ་པ་ཞོག་འདི་འདུག་ལྔ་པོ་ཆེ་དག་བསྡུས་ངོ་ཟེར་དེ་ག་ལྔ་བསྡུས་ཟེར། དེ་ནས་འགན་འཁྲི་བསྡུས་པ་མི་འགྲོ་བ་མི་བྱ་བ་ཟེར། འགན་འཁྲི་བསྡུས་པར་མི་འགྲོ་བ་མི་བྱ་ཟེར་ཏེ་འགན་འཁྲི་བསྡུ་མཁན་དེ་འགན་འཁྲི་བསྡུ་མཁན་ལ་མི་འགྲོ་བ་མི་བཟོ་ཟེར་སྐད་ཆ་མ་རེད། འགན་འཁྲི་བསྡུས་ཡོད་དུས་སྐབས་ལ་དགེ་འདུན་སྨྲ་བ་དེ་མི་འགྲོ་བ་བཟོ་རྒྱུ་མ་འགྲོ་དགོས་རེད་ཟེར། ཁོ་རང་ཚིག་གནད་འགག་ཅིག་ཡོད་ཟེར་ཤོག་ཟེར་བསྡད་ཡོད་རེད་ཟེར། དེ་ནས་ཡང་ལྷད་ལྷད་བཟོ་འགྲོ་རྒྱུ་ཡོད་མ་ཁོ་རང་ཚད་ཅིག་ཡོད་ར་ཚད་དེ་ཏག་ཏག་བཟོ་འགྲོ་དགོས་རེད་ཟེར། དེ་མི་ཉན་པར་མི་བྱའོ། བྱ་བ་འགྲུབ་པའི་དུས་ཀྱི་ལྷག་མ་ལུས་པ་ཙམ་ནི་རྒྱུན་ཆགས་གསུམ་པ་འདས་ཀྱིས་ཅི་བདེ་བྱའོ་ཟེར། དེ་རན་པར་བྱའོ། ད་དེ་རྒྱུན་ཆགས་གསུམ་པ་དང་དེ་ཚོ་དེ་ཕར་གཡུག་ཞིག་ད་རོ། འགན་འཁྲི་སྐད་ཆ་ཡིན་ཙང་དེ་རེད། དེ་ནས་བཟོ་དེ་ག་དེ་རིང་བདག་ཅག་ཞིག་ད་དེ་རིང་དེ་ཙོགས་ཅིག་ཡིན། དེ་ནས་ང་ལ་དེ་ཚོ་དེ་ལས་ཀ་ཅིག་ཡོང་འདུག་དེ་བཟོ་དེ་ག་ལ། ད་དེ་གཟའ་སྤེན་པ་དང་ཉི་མ་མགོ་མགོ་ལ་བཤད་མ་བསྡད་ན། རིན་པོ་ཆེ་གི་ཐུགས་རྗེ་ནང་བཞིན་གྱི་བསྟན་པ་དང་འགྲོ་བའི་དོན་དག་ལ་བསྟན་པ་གཙང་མ་ཡོང་བའི་ཆེད་དུ་ལ་ནན་ཏན་གནང་ཡོད་ཙང་ཚོགས་པ་ཚུགས་ཡོད་ཙང་ད་ངས་གི་དེ་ཁས་ལེན་བཟོ་བ་དེ་དེ་ནས་དད་དང་ལྡན་པ་ཅིག་ཡིན། དེ་མི་བཤད་དེ་དེ་རེད་གི་མི་འདུག་དེ་བཟོ་དེ་གི་ད་འདི་འགན་འཁྲི་གི་ཚད་དེ་སོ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 ་གི་ངས་གོང་དུ་བཤད་པ་ནང་བཞིན་གི་སོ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 ་འཇལ་ག་འདི་རེད་འདུག་མི་འདུག་ད་ངས་དེ་ཨང་གྲངས་གཏོང་ཆོག་ཡས་སྐད་ཆ་གསལ་བཤད་བཟོ་ཆོག་ཡས། ད་དུང་ཞིབ་ཆ་ཚ་རུ་བཟོ་ན་མིག་གི་མི་མཐོང་ཞིག་མང་པོ་ཞིབ་ཆ་ཚ་བ་བཟོ་ཆོག་དེ་བཟོ་དགོས་གི་མ་རེད། དཔེར་ན་དེ་ཚོ་མོ་ཊ་འཁོར་ལོ་བཟོ་དུས་སྐབས་ལ་ཨ་ནི་ཕར་ཚུར་རིང་ཐུང་དེ་ག་ཚད་འདུག་ད་ཚོད་ཐིག་དེ་ཨ་ནི་ང་ཚོ་གི་ནང་པ་སངས་རྒྱས་པའི་དེ་30་བཟོ་ན་འགྲིག་གི་རེད། ཁོ་དེ་ག་རུ་གོ་གོ་ཆགས་གི་རེད། ཡིན་ན་ད་ཆ་ཐམས་ཅད་ནས་ག་རུ་དེ་ཞིབ་ཆ་ཆེ་རུ་བཟོ་ན་དེ་དུས་འཁོར་དང་མངོན་པ་གཉིས་ཀྱི་འདི་ཕྲ་རགས་མ་བསྡུ་བ་ནང་བཞིན་གི་ཨ་ནི་3.14156723་རེད། ཆ་ཕྲ་མོ་བར་དུ་བཟོ་ན་3.14156723་རེད། ཨོ་དེ་རེད། ད་དེ་ཚོ་ག་རེ་བཟོ་རེད་ཟེར་3.14་དེ་ག་རེད། 3.14་བཞག་ནས་དེ་ག་རེད་དེ་རེད། 3.14། ཨོ་དེ་གི་མོ་ཊ་འཁོར་ལོ་བཟོ་བོར་དེ་ནང་བཞིན་ང་ཚོ་དེ་རིང་ངེད་གི་འགན་འཁྲི་བཟོ་ཐོག་གི་ཕར་ཚུར་ཞིང་ཁ་དང་སྤང་ཐང་མེད་དང་སྲིད་དེ་རིང་ཐུང་དེ་དེ་ཚོ་ཚང་མ་དེ་ཟུར་བཞི་དེ་ཚོ་ཡོད་དགོས་དེ་ག་ལ། ད་དེ་འོག་དེ་ལ་ཡང་ཡང་མཐའ་མ་མཐའ་དེ་ལ་ཡང་ཟུར་བཞི་དེ་ཡོང་ར་གོ། འོག་ནས་ཅིག་འོག་ནས་ཅིག་སུན་ཕར་ཕྱོགས་དེ་ཡོད་དེ་ག་ད་དེ་སྦལ་པའི་མགོ་ནང་བཞིན་བཟོ་དགོས་འདུག་ཨོ་དེ་ནས་རེད། ཁོ་རིག་པ་གཅིག་པ་གཅིག་ལྕོགས་ཁུར་དགོས་རེད་དེ་རེད། དེ་ནས་བཟོ་དུས་སྐབས་ལ་ད་དེ་ནས་འདྲ་གི་རེད། རྣམ་པ་ཚོ་དེ་རིང་དེ་ཙོགས་ཅིག་ཡིན་གོ། དེ་ཚོ་དེ་གི་དེ་ཚད་དེ་ངས་ནན་ཏན་བཟོ་བཤད་དགོས་པའི་རྒྱུ་མཚན་དེ་ཚད་དེ་མ་ལོངས་བ་ཅིག་འགན་འཁྲི་ཚད་དང་ལྡན་པ་དེ་མ་བཟོ་བ་ཅིག་དེ་ཚད་དང་མི་ལྡན་པ་ཞིག་སྡོད་བསྡད་ན་ཡིན་ཁ་ལ་དེ་ནས་མུ་གེ་འཇུག་གི་རེད། ནད་ཡམས་ཡོང་གི་རེད། དགེ་འདུན་མང་བ་ལ་དགེ་འདུན་སྡེ་འཁྲུག་ཡོང་གི་རེད་ཟེར་ནས། འོ་དེ་ནས་བཤད་རྒྱུ་རེད་ཁོ། རྒན་པ་ཁ་ཤས་སྡེ་འཁྲུག་ནང་ཡོད་དེ་ཡོད་དེ་ཅིག་བྱས་ན་དེ་ནས་ཡིན་སྲིད་གི་རེད་ཁོ། འགན་འཁྲི་རང་དེ་ཚོ་ཏག་ཏག་མེད་པ་ཅིག་ཁྱད་བསད་བཟོ། འོ་དེ་ནས་རེད། བཞག་ས་དེ་ཚོ་ཡོད་ཁོ་ཡང་དེ་བཞག་གི་རེད་འདུག་དེ། ཐོག་ཁ་གཙུག་ལག་ཁང་ཐོག་ཁ་དབུས་མ། ཡང་མིན་ན་གཙུག་ལག་ཁང་ཐོག་ཁ་ག་རེ་ཡིན་ན་བཞག་ན་འགྲིག་གི་རེད་ཁོ། དེ་ནས་ཞུས་ན་ནི་གཙུག་ལག་ཁང་དབུས་མ་གི་དེ་ནས་ཐོག་ཁ་དེ་ནས་ཞིག་ལ་འོག་ལ་ཁྲི་བཟོ་དེ་མགོ་བཞག་གི་རེད་ཟེར་དེ་རེད། འགན་འཁྲི་བཞག་ས་གི་དེ་འདྲ་ཞིག་ཁྲི་འདྲ་ཞིག་དགོས་རེད་མ་གཏོགས་ད་པ་ག་དེ་དབུས་བཞག་བཞག་ཡོད་མ། རྒྱུ་པ་ཅིག་དབུས་ཡོད་པ་ནང་བཞིན་གི་དེ་བཞག་བཞག་ན་ཨ་ནི་ཉེས་པ་ཆེན་པོ་ཆགས་ཡོང་རེད། དེ་རིགས་ཀྱི་ད་རྟེན་འབྲེལ་ནས་བཟུང་མདོ་རྩ་བ་དེ་ཕར་ཆ་སོགས་ཀྱི་ཕར་འདས་བཞག་ཡས། ཚོགས་སྒྲིག་གི་ཆུང་ཆུང་ཞིག་སྒྲོག་བཞག་འདུག་དེ་ཕར་ཕུལ་བཞག་ཡས། དེ་ནས་རེད། དེ་ནས་ད་འགན་འཁྲི་གི་པའི་ནི་ཇི་མ་ཇི་བཞིན་གི་དེ་ནས་ཕུལ་ཡས་ལ་སོགས་པ་དེ་ཚོ་གོ་དེ་ཕུལ་བཞག་ཡས། ཕུལ་ཡས་དང་ཉེས་དམིགས་ལ་སོགས་ད་དེ་ཕུལ་ཟེར། ད་ཕུལ་ཡས་དང་མང་པོ་བཤད་ཐུབ་མ་སོང་། ཕུལ་ཡས་དེ་ཞིབ་པོ་ཅིག་ད་དེ་དཔེ་ཅིག་སྡོད་ཐུབ་ན་ད་ཧ་ལམ་མ་སོང་འགན་འཁྲི་དེ་སྡོད་རྒྱུ་དེ་མ་གཏོགས་སྐྱོ་དགོས་ས་མ་རེད་སོ་སོ་ནས་བཤད་ཀྱི་རེད་ཁོ། མདོ་དེ་ནང་ཡིན་ན་མདོ་དེ་ནི་ཐེག་ཆེན་མདོ་རེད་དེ་འདུག་ད། ཐེག་ཆེན་མདོ་རེད་དེ་ག་འདུལ་བ་ལ་ཧ་ཅང་ཚང་པོ་ཅིག་ཏུ་བྱས་ཡོད་མ་རེད་བ། འོ་དེ་ཚོ་དེ་ག་ལ་ཞི་ཏོག་གི་དེ་སུ་བཟང་ངན་ནས་བཟོ་ན་འགན་འཁྲི་དེ་ཚོ་བི་གེ་ལ་གཉེར་ལ་དེ་ཚོ་གི་སོ་སོ་འདྲ་ཞིག་ར་ཡ་ཞི་ངན་ནས་རྒྱབ་པ་ས་རྒྱ་རེད་འདུག་སོ་སྐྱེ་ཡི་རིང་ཤོག་ལོ་26་ཞིག་ལ་གཉེར་ལ་བཞུགས་པ་རེད། དེ་ནས་རྒྱབ་པ་ས་རྒྱ་གི་བདག་རེད། ཇི་ལྟར་ངེས་མེད་ཟེར་གྱི་དེ་ཚོ་དེ་ཡོད་རེད་པས། དགེ་འདུན་ལ་ཐེག་ཆེན་འཛོམས་པོ་རེད། ས་ཞིབ་པོ་རེད། དེ་ནས་མི་མང་དེ་ཚོ་དད་པ་ཆེན་པོ་རེད། བསྟན་པ་དང་འགྲོ་བའི་དེ་རྒྱ་ཆེན་པོ་འགྲོ་བ་ཡིན་ན་ད་དེ་ཞིང་ངན་དེ་རྒྱབ་པ་ས་རྒྱ་རེད། ཞེ་ས་དེ་ནི་འོས་མི་ཚ་རེད། ད་རྒྱབ་པའི་ཁ་ཚུད་རེད་དེ་འདུག་དེ་འགན་འཁྲི་དེ་ཚོ་དེ་ག་ནས་ཡིན་ན་ད་ཐེག་ཆེན་ལ་ཉམས་ཞིབ་འདྲ་ཅིག་བཟོ་ན་ཐེག་ཆེན་མདོ་ཚང་མ་ལ་དེ་དོགས་པ་ན་ལས་སྲིད་གི་རེད་བ། ཡིན་ན་ད་ཁོ་རང་ཚོ་ལོ་རྒྱུས་ཀྱི་ཆ་ནས་སྐྱ་སེང་པོ་རེད། ལྷ་སྒྲུང་གི་རིགས་ན་མང་པོ་ཡོད་རེད་མ་གཏོགས། ཡིན་ན་ཁོ་ཚོ་གི་ལུས་རིགས་ཀྱི་ད་ཆ་སྐྱེ་ཐོག་དེ་ལ་བརྟག་དཔྱད་བཟོ་ཐོག་དེ་ཚོ་དཔེ་མི་སྲིད་པ་ཡོད་རེད་ཁོ། ཐེག་པ་ཆེན་པོ་ཟེར་མཁན་དེ་དཔེ་འགྲན་ཟླ་དང་བྲལ་བ་ཅིག་རེད། ཡིན་ན་ད་གཞུང་རེད་པའི་ལོ་རྒྱུས་བཤད་དེ་ག་དེ་ནི་ཚ་ཚ་རེད། དེ་ནི་ལྷ་སྒྲུང་འདྲ་བོ་ཅོག་ཅོག་མགོ་པ་འདྲ་རེད། ཁོ་ནི་ས་ཐོང་པ་དང་ཅིག་ཡིན་པའི་ཧ་ལམ་མ་སོན་འཛོམས་པ་ལས་གཡོག་ནི་པའི་ཅི་བཟོ་བཟོ་འདྲ་ཅིག་ཡིན་དེ་ཡིན་དེ་ནི་བཟོ་པ་འདྲ་དེ་ནི་ཏག་ཏག་བསྡད་གི་མི་འདུག་བ། འོ་དེ་ནས་བཟོ་དེ་ཁ་ལ་ནི། མ་གཞི་མདོ་དེ་འདི་ཅིག་ངས་བྲིས་ཡོད་རེད་ད། ཅིག་ལྟ་ཡོད་ད། མདོ་དེ་རག་ཞུ་ནས་དེ་མ་ཅིག་དེ་ཡིན་རིང་པོ་ཤ་ར་ལ་རང་ཤ་ལ་མ་སོ་དེ་རེད། ཅི་ཟེར་རེད་ས་ནང་ཅིག་བཤད་དེ་ར། དེ་ནས་བཟོ་དེ་ཁ་ལ་དེ་མདོ་དེ་གི་ནང་ཕན་ཡོན་དང་ཉེས་དམིགས་གཉིས་དེ་བཤད་དེ་ཅིག་དེ་ཅིག་ལྟ་ན། འགན་འཁྲི་གི་དོན་མེད་གི་དེ་ཡི་དང་འགན་འཁྲི་གི་མདོ་གཉིས་དེ་ངས་སྔོན་ལ་ལོ་མང་པོ་སྔོན་ནས་ལ་དེ་ཉར་དེ་ར། འགན་འཁྲི་མདོ་ཟེར་དེ་འདུག་ཇི་ག་གེ་དང་འགན་འཁྲི། དེ་ནས་ཏ་ར་ཟེར། འགན་ཟེར་ནས་ད་ང་ཚོ་འགན་འཁྲི་ཟེར་འགན་ཟེར་དེ་མ་འགན་ཟེར་ར་འགན། འགན། ན་དེ་ཤེས་ཀ་མ་རེད། དེ་ནས་ན་འོག་ལ་ད་ཞི་ལོ། རྒྱ། དེ་ནས་ག་ཤུ་རྒྱ་གཅིག་རྒྱ་གི་གུ་རྒྱ་བ་རེད། དེ་མ་ཡིན་པ་ཅིག་འགན་འཁྲི་མདོ་གི་ནང་ལ་ཁོ་གཉིས་བར་ཚ་རྒྱ་ཚ་ཚ་རྒྱ་ཚ་ན་ཁོ་ད་དོ་ག་ཤུ་དེ་ཨ་དེ་ད་ལ་ཞུ་དེ་ད་ཞི་ལོ་འདྲ་དེ་ལ་ང་ཚོ་ཟེར་དེ་དེ་ལ་ཞུ་ཡོད་རེད་མ་གཏོགས་གཞན་དག་ལ་ཞུ་ཡོད་མ་རེད། དེ་ཚ་དེ་དབྱངས་རེད་བ། ད་ཁོ་ལ་ད་ཞི་ལོ་འདྲ་དེ་ལ་དབྱངས་དེ་ཨ་གི་ཨི་ཟེར་དེ་རེད། ག་ཤུ་ཡས་དེ་ངས་ཨོ་དེ་རེད། དབྱངས་རིང་པོ། དབྱངས་ཐུང་ངུ་དང་རིང་པོ་ཟེར་བ་ཤ་དེ་རིང་པོ་དེ་མ་རེད། དེ་ཞུ་ཡོད་རེད། དེ་ས་འགན་འཁྲི་ཟེར་ནས་འབྲི་དགོས་རེད་ཁོ། འགན་འཁྲི་ནི། འགན། འགན་ཟེར་རེད། འགན་ནི་ཟེར་རྒྱུ་མ་རེད། འགན་ཟེར་རྒྱུ་མ་རེད། འགན་ཟེར་ང་ཚོ་ལྷ་ས་སྐད་ར་དེ་ཚོ། ད་རྙིང་པ་དེ་ལེགས་སྦྱར་འདྲ་བོ་ཡོད་རེད་ཁོ། མངའ་རིས་ཀྱི་ཕྱོགས་དང་མདོ་སྨད་ཀྱི་ཕྱོགས་དེ་ཚོ་དེ། དེ་ཁམས་ཀྱི་ཕྱོགས་ལ་འབྲོག་པ་དེ་ཚོ་ག་རེ་ཟེར་ན། ཨ་ནི། པ་ལ་ད་བཞག་ན་པད་ཟེར་གི་རེད། པད། ག་ལ་ན་བཞག་ན་འགད། འགན། འགན། དེ་རེད། ད་དབུས་སྐད་དེ་ཚོ་ལ་ཁ་ལས་ལས་འགན་ཟེར་ནས་མ། དེ་ཚོ་བྱུང་འདུག་འགན་ཟེར་ནས། འགན་ཟེར་འགན། པད། ཀན། འོ་དེ་ཚོ་རྗེས་འཇུག་རྗེས་འཇུག་རེད། ད་ཡི་གེ་དེ་རྗེས་འཇུག་རེད། དེ་རྒྱ་གར་ལ་ཏ་དེ་བོ་ཞེས་ཡ་བཞག་ཟེར་དེ་ལ། ཡ་བཞག་ཅིག་དང་མ་བཞག་ཅིག་ཟེར། འོ་དེ་རེད། དེ་ནས་བཟུང་དེ་ག་ལ་སུ་ཏུ་ར་ཟེར་དེ་ག་ལ། སུ་ཏུ་ར་སུ་ཏུ་ར་ཟེར་དེ་ག་ལ་མདོ་རེད། ཕལ་སྐད་དུ་འགན་འཁྲི་མདོ། འགན་འཁྲི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། འདི་སྐད་བདག་གིས་ཐོས་པ་དེ་ཉིད་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་གེ་མི་ཚ་བྱ་ཀ་ལན་ད་ཀའི་གནས་པ་ན། བྱ་ཀ་ལན་ད་ཀ་ཟེར་ང་ཚོ་ཁྱིམ་པ་གི་དེ་ཅི་ཅི་ཅི་ཟེར་དེ་ཡོད་ཨ། གྲོང་གསེབ་ལ་ཞིང་གི་དེ་ལ་བྱ་ཀ་ལན་ད་ཀ་ཟེར། འོ་དེ་གནས་ས་དེ་འོད་མའི་ཚལ་དེ་རེད། སྔ་མ་རྒྱལ་པོ། སྔ་མ་འདི་འོང་ཅིག་བཤད་བྲིས་སོ། རྒྱལ་པོ་གཟུགས་ཅན་སྙིང་པོ་ད་ཡ་མ་ཡ་ཀ་དེ་ནས་ལ་དེ་ནས། བཙུན་མོ་དེ་མ་སྐྱེས་དགྲ་གི་ཨ་མ་དེ་མ་རེད། དེ་བཙུན་མོ་གཞན་པ་ཅིག་ཡོད་ཟེར་གོ། ག་རེ་མ་སྐྱེས་དགྲ་ཨ་མ་དེ་ཡིན། བཙུན་མོ་དོམ་པ་འདྲ་ཅིག་རེད་བ། ད་དེ་ག་རེ་ཟེར་ན་བཙུན་མོ་མང་པོ་ཡོད་པ་ཅིག་ཁོང་ཚོ་སྐྱེད་མོས་ཚལ་དེ་ལ་རྩེད་མོ་རྩེ་འགྲོ་ས་ལ་དཀའ་ལས་ཁག་ནས་རྒྱལ་པོ་གཉིད་ཁུག་རོ། ཨ་ནི་བུ་མོ་གཞན་པ་དེ་ཚོ་འགྲོ་ཡོད། རྩེད་མོ་རྩེ་མེ་ཏོག་ནང་ཐོན་ནས་སི་ཆ་རྒྱག་འགྲོ། རྒྱལ་པོ་དེ་ལྷག་དེ་ནས་བུ་མོ་གཅིག་གིས་དེ་ཅི་དེ་ར་ཁོ་རྒྱལ་པོ་སྲུང་ནས་བསྡད་དེ་རེད། རྒྱལ་པོ་སྲུང་ནས་བསྡད་བསྡད་པ་ཅིག་དེ་ནས་བསྡད་དེ་ཁ་གཉིད་ཁུག་འགྲོ་སོང་། ད་ཁོས་སྲུང་དགོས་པའི་རྒྱུ་མཚན་ག་རེ་ཟེར། རྒྱལ་པོ་གི་མི་མང་པོ་ལ་དམག་རྒྱག་ཚར་ཡོད་ཙང་རྐུ་ཇག་བཟོ་ཡོང་དྲན། སྐུ་སྲུང་དེ་ཚོ་འཁྲིས་ལ་བསྡད་ཆོག་མ་ཡོང་། བཙུན་མོ་དང་མཉམ་དེ་ཡ་དེ་ཁ་ལ་འདྲ་མི་འདྲ་ཐོག་ཡོད་ཙང་བསྡད་ཆོག་མ་རེད། དེ་ནས་ད་ས་ཁོ་གཞན་དག་ན་མི་འདུག་འདི་ཡ་ཡི་ལ། ད་དམག་ན་དེ་ནས་སླེབས་ཡོང་ན་ཇག་པ་ན་སླེབས་ཡོང་ན་ཅི་ཞིག་དྲན། ཁོ་སྲུང་བསྡད་དེ་ཁོ་ཚོ་གཉིད་ཁུག་འགྲོ་སོང་། ཁོ་ར་བ་བུ་མོ་དེ་ཁོ་ཚོ་ཡི་ལ་དེ་ནས་ཙི་ལ། ཞི་གི་དེ་ཚོ་ཅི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 ་ཟེར་སྐད་རྒྱག་རེད། ཕ་ཡུལ་ལ་ཡོད་འདྲ་ལས་དུས་ཀ་ཞི་གི་དེ་ཚོ་སྐད་པའི་ཞི་བའི་རྒྱག་རེད། ད་དེ་རྒྱག་དེ་ཀ་ཡར་སད་ཡར་སད་དེ་ཀ་དུད་འགྲོ་ཅིག་སླེབས་རེད། དུད་འགྲོ་དེ་རྒྱལ་པོ་ལ་སོ་རྒྱག་འདྲ་སོ། རྒྱལ་པོ་ལ་རལ་གྲི་ཡོད་དེ་ཀ་ལ་བུ་མོ་དེ་ཀ་བཙུན་མོ་དེ་ཀ་རལ་གྲི་ཚེ་ཤ་ནས་འགྲོ་དེ་དུམ་བུ་ཁ་ཤས་ཕལ་དེ་བྱས་དེ་ནས་སྐད་རྒྱག་རེད། སྐད་རྒྱག་རེད། ཁོ་ཚོ་ཚུར་སླེབས་དེ་ག་ནས་རེད་ཟེར་བ། དེ་ནས་རེད་སོ་ཟེར། འགྲོ་དེ་ཀ་རྒྱལ་པོ་ལ་སོ་རྒྱག་འདྲ་སོ་དེ་བྱས་སོ་ཟེར། དེ་ནས་ཁྱོད་མི་ཚང་མ་འགྲོ་འདུག་བ། བུ་མོ་ཚང་མ་ཁྱོད་ག་རེ་བྱེད་བསྡད་ཟེར། ང་རྒྱལ་པོ་ལ་སེམས་ཁྲལ་འདུག་རྒྱལ་པོའི་མི་མང་པོ་ལ་རྒྱལ་ཁབ་མང་པོ་ལ་དམག་རྒྱག་ཚར་ཡིན་ས། དེ་ཉེན་ཁ་ཡོད་དེ་ག་སྐུ་སྲུང་ནང་འཁྲིས་ལ་ཡོད་མ་རེད། དེ་ནས་ང་བློ་མ་བདེ་ཟེར་ལ། དེ་ནས་རྒྱལ་པོ་ཐུགས་མཉེས་ཐོག་གི་བྱས་ནས་བཙུན་མོ་དམ་པ་ལ་དབང་བསྐུར་ཡོད་རེད། འོ་དེ་བཟོ་དེ་ག་ལ་དེ་ནས་བཙུན་མོ་དེ་ཡ་རང་འདུག་ནས་ང་གཅིག་པོ་མ་རེད། ང་འོ་གཉིད་ཁུག་ཁུག་འགྲོ་སོང་དུས་ཞི་གི་དེ་ཚོ་བཀའ་དྲིན་ཆེན་པོ་ཡིན་ཟེར་ལ། དེ་ནས་རྒྱལ་པོ་གི་རྒྱལ་པོ་ནང་བཀའ་ཡིན་འདྲ་ཡིན་ས། ཨོ་ད་ནས་དུས་དེ་འདི་སྐྱེད་མོས་ཚལ་དེ་ཞི་གི་དེ་ཚོ་ལ་ཕར་ངེད་གི་རང་དབང་སྤྲད་གི་ཡིན་ཟེར། དཔུང་བ་སྤྲད་གི་ཡིན་ཟེར། དེ་ཞི་གི་བསད་ན་སྲོག་ཐོག་རེད་ད། དེ་འོད་མའི་ཚལ་གི་ནང་ཞི་གི་གཅིག་བསད་ན་སྲོག་ལ་འགྲོ་གི་རེད་གོ། ག་རེ་ཟེར་ན། རྒྱལ་པོའི་གི་སྤུ་གུ་དང་གཅིག་པ་ཆགས་ས་རེད། གྲྭ་པ་དང་ཨ་ནེ་ལ་གཞོན་ནུའི་སྤོང་བ་དང་གཞོན་ནུ་མ་ཡི་སྤོང་བ་ཟེར་རེད། དེ་ག་རེ་ལ་ཟེར་ན་ངའི་སྤུ་གུ་ལ་གནོད་བྱེད་ཅིག་བྱུང་ན་དེ་ངའི་སྤུ་གུ་ཡིན་ཟེར་ལ་ག་རེ་ཟེར་དེ་བསད་ཤོག་ཟེར་བ་ད། འོ་དེ་ནས་ཀྱི་ཟེར་དེ་ག་དེའི་ཚལ་དེ་ལ་འོད་མའི་ཚལ་དེ་བྱ་ཀ་ལན་ད་ཀའི་ཚལ་ཟེར་དེ་རེད། དགེ་སློང་སྟོབས་དང་ཚོགས་པའི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་ཚོགས་ཆེན་པོ་དང་ཟེར་ཏེ་དེ་ཅི་རེད་འདུག་མཐའ་གཅིག་ཏུ་བཞུགས་ཏེ་ཐམས་ཅད་ཀྱིས་དགྲ་བཅོམ་པ་ཟག་པ་ཟད་པ་བྱ་བ་བྱེད་པ་བྱེད་པ་བྱེད་པ་འཁོར་བ་སྤོང་བར་བདག་གིས་དེ་རྗེས་སུ་ཐོབ་པ་སྲིད་པ་སྦྱོར་བ་ཡོངས་སུ་ཟད་པ་ཡང་དག་པར་ཤེས་པའི་སེམས་ཤིན་ཏུ་རྣམ་པར་གྲོལ་བ་རྣམས་དང་བཅོམ་ལྡན་འདས་མཐའ་གཅིག་བཞུགས་མཐའ་གཅིག་གོ། དེའི་ཚེ་རྒྱལ་པོ་གསལ་རྒྱལ་ཞེས་བྱ་བ་སྟན་ལས་ལངས་ནས་བཅོམ་ལྡན་འདས་ག་ལ་བ་དུ་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ཀྱི་ཕྱག་ལ་མགོ་བོས་ཕྱག་འཚལ་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་མ་འོངས་པའི་དུས་སུ་རྩོད་པའི་དུས་ཀྱི་ཚེ་སེམས་ཅན་ཐམས་ཅད་སྡིག་པའི་སེམས་དང་། འཐབ་པའི་སེམས་དང་། ཞེ་སྡང་། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ཀུན་ཏུ་ལྡན་པ། ཕ་རོལ་གྱི་ཡུལ་རྣམས་ལ་མཆོག་ཏུ་བྱེད་པ། གཅིག་ལ་གཅིག་ཟ་བ་ལ་བརྩོན་པ། བཅོམ་ལྡན་འདས་ཀྱིས་སྔོན་གསུངས་པའི་དེ་འཇིག་པར་བྱེད་པ། དམ་པའི་ཆོས་སྤོང་བར་བྱེད་པ། སངས་རྒྱས་དང་ཆོས་དང་དགེ་འདུན། སངས་རྒྱས་དང་ཆོས་དང་འདོད་ཆགས་དང་བྲལ་བ་རྣམས་སུན་འབྱིན་པ། འདོད་ཆགས་དང་བྲལ་བ་ཟེར་ད་དགེ་འདུན་དེ་རེད་བ། བྲལ་བ་རྣམས་སུན་འབྱིན་པ། སངས་རྒྱས་དང་ཆོས་དང་དགེ་འདུན་རྣམས་དག་སུན་འབྱིན་པར་བྱེད་པ་ཟེར་བ། སུན་འབྱིན་པ་དེ་རྣམས་གཞིག་པའི་ཕྱིར་དེ་མ་མེད་པ་བཟོ་བའི་ཕྱིར། ཐབས་གང་གིས་བྱང་ཆུབ་ལ་མཆོག་ཏུ་གཞོལ་བར་བགྱིད་པའི་ཐབས་བསྟན་དུ་གསོལ་ཟེར། ཁ་ཕྱོགས་ཤིག་དེ་བྱང་ཆུབ་ལ་ཡང་ཁ་ཕྱོགས་པ་དེ་ནི་ཡིན། གསོལ་རོགས་གྱིས་ཟེར། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཁྱེད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་པ་དང་བདེ་བའི་ཕྱིར་སངས་རྒྱས་དང་དགེ་འདུན་ཡང་དག་པར་གསོད་པའི་ཕྱིར་འདྲི་བར་བྱེད་པ་ལེགས་སོ་ལེགས་སོ། དེ་ཕྱིར་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་བཤད་པར་བྱའོ། དེ་ནས་བཅོམ་ལྡན་འདས་དེའི་ཚེ་ཀུན་ཏུ་སྒྲ་སྒྲོགས་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། བཅོམ་ལྡན་འདས་ཏིང་ངེ་འཛིན་གང་ལ་སྙོམས་པར་ཞུགས་པ་དེའི་ཚེ་དམྱལ་བ་ཐམས་ཅད་རྒྱུན་ཆད་པ་དང་། སྡང་བའི་སེམས་དང་ལྡན་པ་ཐམས་ཅད་ཀྱང་སྡང་བའི་སེམས་དང་བྲལ་ཞིང་། བྱང་ཆུབ་ཀྱི་སེམས་ལ་རབ་ཏུ་སྦྱོར་བར་བྱེད་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གསལ་རྒྱལ་ཁྱེད་ཀྱིས་མཐོང་ངམ། ཀུན་ཏུ་ཐོས་སམ། ཤེས་སམ། རྟོགས་སམ། བཅོམ་ལྡན་འདས་མཐོང་ལགས་སོ། བདེ་བར་གཤེགས་པ་མཐོང་ལགས་སོ། འཁུམས་ཤིང་ཀུན་ཏུ་འཁུམས་པ་འཚལ་ཞིང་རྟོགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གསལ་རྒྱལ་འདི་ནི་སེམས་ཅན་ཐམས་ཅད་ཀྱི་མ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཤེགས་པ་ཉན་ཐོས་དང་རང་སངས་རྒྱས་དང་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱས་པ་མཆོད་པ་བསམ་པ་བསྒོམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲ་ཡི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲ་ཡི་གཟུགས་སུ། གཟུགས་ཀྱིས་སེམས་ཅན་ཐམས་ཅད་ཡོངས་སུ་སྐྱོང་བར་བྱེད་པ། ཤེར་ཕྱིན་གྱི་མདོ་ཡིན་ཟེར། ད་རྡོག་རྡོག་བྱས་ཤེར་ཕྱིན་གྱི་མདོ་དེ། དེ་ནི། སྒྲ་ཡི་གཟུགས་སུ་བྱས་པ་འགལ་འདུ་འདུས་དེ་ཡིན་ཏེ། དེ་ཟེར་བ་རེད། མུ་སྟེགས་པ་ཐམས་ཅད་རྣམ་པར་འཇིག་པར་བྱེད་པ། ལྟ་བ། བདག་མེད་ཀྱི་སེང་གེ་སྒྲ་སྒྲོགས་པ་ནང་བཞིན་མུ་སྟེགས་པ་འཇིག་གི་རེད་བ། སྡང་བའི་སེམས་འདུལ་བར་བྱེད་པ། སྡིག་པའི་སེམས་འཇོམས་པར་བྱེད་པ། ཞེ་སྡང་བའི་སེམས་རྣམ་པར་སེལ་བར་བྱེད་པ། གཏི་མུག་གི་སེམས་རབ་ཏུ་འཇིག་པར་བྱེད་པ། འདོད་ཆགས་ཀྱི་སེམས་རྣམ་པར་སྤོང་བར་བྱེད་པ། བྱང་ཆུབ་ཀྱི་སེམས་ཡོངས་སུ་སྐྱོང་བར་བྱེད་པ། སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་སེམས་འཕེལ་བར་བྱེད་པ། སངས་རྒྱས་འབྱུང་བ་བསྟན་པར་བྱེད་པ། འཐབ་པ་དང་འགྱེད་པ་དང་འཁྲུག་པ་དང་རྩོད་པ་དང་སྡུག་བསྔལ་དང་རྨི་ལམ་ངན་པ་དང་། ཀུན་འདུན་པ། ཀུན་འདུ་བ་ཐམས་ཅད་ཀུན་ཟེར་ཡ་གཅིག་གི་མིན་ནོ། འདུ་བ་ཀུན་འདུ་བ་ཐམས་ཅད་འཇིག་པ། ག་རེ་ཡིན་ན་ཀུན་འདུ་བ་ཐམས་ཅད་ཟེར་ས། གློ་བུར་གྱི་ནད་དང་འཆི་བ་ཞི་བར་བྱེད་པ། དེ་མ་ཡིན་པ་འཆི་བ་དང་རིམས་ལ་སོགས་པ་ཞི་བར་བྱེད་པ་རིམས་ནད་དེ་ཚོ། ཕ་རོལ་གྱི་དཔུང་འདུམ་པར་བྱེད་པ། བདུད་རྣམ་པར་འཇིག་པར་བྱེད་པ། གདུང་བ་སེལ་བར་བྱེད་པ། སྐལ་བ་བཟང་པོ་ཡང་དག་པར་འཕེལ་བར་བྱེད་པ། ཚེ་དང་ནད་མེད་པར་སྟེར་བར་བྱེད་པ། འཆི་བའི་འཇིགས་པ་ཞི་བར་བྱེད་པ། ཐར་པ་དང་དཔལ་འཕེལ་བར་བྱེད་པ། གང་གི་མཐུ་ནས། ཅི་ཏོ་དཔལ་ཟེར་ནས་ང་ཚོ་དབུས་སྐད་རེད་མ། དཔལ་ཟེར་ནས་དེ་ཡག་ཡོད་རེད། དཔལ་ལྡན་ཟེར་རེད། དཔལ་ལྡན་ཟེར་གི་འདུག་ཨ། དེ་དཔལ་ཟེར་དེ་དེ་ཡག་ཡོད་རེད། ཤེས་ནས་ནང་བཞིན་བཟོ་ན། བྱེད་པ་བྱེད་པ་གང་གི་མཐུ་ནས་རྗེས་སུ་ཡི་རང་བ་དེ་ལ་དེ་ཡིད་བཞིན་གྱི་ནོར་བུ་ལྟར་འབྲས་བུ་རབ་ཏུ་སྟེར་བར་བྱེད་པ། ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དགེ་འདུན་མཛོད་ཅིག་བཞུགས་སོ་ཞེས་ཐོས་པ་དང་ཟེར། ད་དེ། ས་སྐྱ་ཚད་དུ་མ་ཤེས་ནས་ཡང་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་འདི་ཡི་ཚད་ནི་ཇི་ཙམ་ལགས། ད་ཚད་ད་གིན་བཤད་དེ་དེ་ལས། མདོག་ནི་ཅི་འདྲ་བ་ལགས། བྱེ་བྲག་ནི་དུ་ཞིག་མཆིས། མདོག་དེ་དམར་པོ་དགོས་ཟེར། ག་ས་བྱ་བ་འདི་བྱ་བ་ཀུན་ལས་རྡོ་རྗེ་སློབ་དཔོན་བྱ་བ་ཀུན་ལས་བཏུས་པ་ནི་བྱ་བ་བཏུས་པ་ནི་གཅིག་གི་ནང་ལོགས་སྡེ་པ་བཞི་ལས་མདོག་སེར་པོ་དང་སྔོན་པོ་དང་དམར་པོ་དང་ལྗང་ཁུ་དེ་ལས་འདུག་ཨ། དེ་ས་གཞི་ཐམས་ཅད་ཡོད་པར་སྨྲ་ཐམས་ཅད་ཡོད་པར་སྨྲ་བ་སོགས་ཀྱི་རྩ་བའི་གི་སྡེ་པ་གི་དེ་དམར་པོ་དགོས་ཟེར་བ་དེ་རེད། དེ་ཙང་དགེ་འདུན་དམར་པོ་བཟོ་ན་ང་ཚོ་བོད་ལ་ཡོད་ཀྱི་དེ་མཁན་ཆེན་ཞི་བ་འཚོ་གི་བརྒྱུད་པ་ཚོ་ནི་ཐམས་ཅད་ཡོད་པར་སྨྲ་བ་ཡིན་པའི་སྐད་ཆ་རེད་བ། འོ་དེ་རེད། ཕལ་ཆེར་སྡེ་པའི་དེ་ཕལ་ཆེར་སེར་པོ་ཡིན་ས་ཡོད། དེ་ནི་ཅི་རེད། དེ་ཅི་བྱེད། མདོག་ནི་བྱེ་བྲག་ནི་ཁྱད་པར་ག་ཚད་ཡིན་ཟེར། བྱེ་བྲག་ཟེར་ཡོང་དེ་དེ་ཞིག་ལ་གདུང་བ་ནི་ཇི་ལྟ་བ་ལགས། གང་གིས་གདུང་བར་བགྱི། གང་གི་ཚེ་གང་གི་དུས་ན་ཇི་སྲིད་དུ་གདུང་བར་བགྱི། ཇི་ལྟར་བཞག་པར་བགྱི། དེ་སྐད་ཅེས་གསོལ་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འབྱོར་པར་འདོད་པའི་ཤིང་རྣམས་ནི། རབ་ཏུ་འབད་དེ་བརྟག་པར་བྱ། ད་འདི་ནི་རྒྱུ་དེ་ཚོ་རྒྱུ་16་ཟེར་ན་དེ་དེ་འདི་ལས་རོགས་གོ། ཙན་དན་བིལ་བ་པ་ལ་ཤ། ཨ་ཤྭ་ཐ་དང་ཙན་དན་མ། ཛ་ཏ་ཏ་ལ་ཤི་ཀི་ཤི་ཀ། ཤི་ཤ་པ་དང་ཏ་མ་ལ། ཨ་མ་ཏ་བུ་ཤི་ར་ར། ཏི་ཏི་ཏི་ས་ར། ཨ་ཤོ་ཀ། ཟེར་ཏེ་16་རེད་འདུག་འདི་དག་ཐམས་ཅད་དེ་15་ཡིན་ས་རེད་གོ། འདི་དག་ཐམས་ཅད་མེད་ན་ཡང་ཟེར་ཏེ་ཡིད་ན་ལ་བྱུང་འདུག་འོད་ཟེར་ལས་ནི་འབད་དེ་བྱ་ཟེར། འོད་ཟེར་ཟེར་ཏེ། འོ་དེ་གི་བཟོ་གི་རེད། ད་དེ་ལ་རུ་རུ་སོ་སོ་འོ་འདི་བ་འདྲ་མི་འདྲ་ཡོད་གོ། འོ་རྒྱལ་པོ། རྒྱལ་པོ་འབད་པའི་ཐམས་ཅད་དུ། འདི་དག་མེད་ན་མི་བྱ་གོ་ཟེར་བ་ད་དེ་རེད། འདི་དག་མེད་ན་འདི་16་པོ་གོ་རུ་མེད་ན་ཁྱེད་ནི་མ་བཟོ་ཟེར་ད། ད་དེ་རིགས་འདྲ་ཐོག་ནས་ཚད་མེད་ན་ཏག་ཏག་བཟོ་གི་ཡོད་མ་རེད་ཟེར་དེ་རེད། ཚད་མེད་ཤིང་ངན་ཞེས་པ་ད་དེ་གི་གདུལ་བྱ་བཟོ་ན་ད་འདི་གི་འབྲས་བུ་ན་དེ། ཚད་དང་མི་ལྡན་པ་ཚད་མེད་ཤིང་ངན་ཞེས་པ་དང་། མདུན་དུ་དགྲ་རྣམས་མི་འབྱུང་བས། སངས་རྒྱས་ཡུལ་འདི་བསྡུས་ན་ནི། ཡུལ་ཁམས་འཚེ་བ་ངེས་པར་འབྱུང་། གཙུག་ལག་ཁང་དུ་དགེ་སློང་རྣམས། དེ་བཞིན་བློ་ནི་མི་ཐུབ་དང་། ཉེ་བར་བསྡུས་པ་འབྱུང་འགྱུར་ཞེས། རྣམ་པ་དུ་མར་བརྩད་པར་འགྱུར། མུ་སྟེགས་བྱེད་ཀྱང་དབང་འགྱུར་ཞིང་། བདུད་ཀྱང་འབྱུང་བར་འགྱུར་བ་ཡིན། བསྡུས་པའི་ཀླུ་ནི་དུ་མ་ཡིས། འབྲུ་རྣམས་ཀྱང་ནི་ཉམས་པར་བྱེད། རྒྱལ་ཁམས་འདི་མང་སེམས་ཅན་རྣམས། རྣམ་པར་འཇིག་པ་ཉིད་དུ་འགྱུར། གཙུག་ལག་ཁང་ཡང་འཇིག་འགྱུར་ཞིང་། ཆོས་ཀྱང་ནུབ་པར་འགྱུར་བ་ཡིན། བདུད་ཀྱི་ལྷ་རྣམས་དགེ་སློང་གི། དགེ་འདུན་ཤིན་ཏུ་མ་དག་བྱེད། དེ་ལྟར་ཡང་དག་ཤེས་ནས་ཀྱང་། ལེགས་པར་ཡོངས་སུ་བརྟགས་ཏེ་བྱ་ཟེར། དེ་འདི་ཚོ་ཧ་གོ་ནས། ཉེན་ཁ་དེ་ཚོ་ཧ་གོ་ཞོར་དེར་གཟབ་གཟབ་བཟོ། ཉེན་ཁ་མང་པོ་གཟབ་གཟབ་བཟོ་མ་ར། དེ་ཚོ་ང་ཚོ་བལ་གྱི་འདུག་བ་ཅི་བཤད་དེ་ང་མོ་མོ་དང་ཕལ་ཆོག་ཆོག་བཤད་ཉེན་མི་ཉེན་ཁ་ཆེ་པོ་ཆེ་ནས་བཤད་དགོས་མ། ཕལ་ཆོག་ཆོག་བཤད་ཨེ་ནི་མི་ཚང་མ་ཚིག་འདི་ཡོད་ར་ཁོ་ཁོ་མོ་གཞུང་འཛིན་འདི་ཚར་ཁོ། དེ་ཚོ་དེ་ག་རྐང་བཙུགས་ནས་ཕའི་ངལ་གསོ་ལ་ཁྲིད་པ་ནང་བཞིན་བཟོ་ཡོང་འདུག་ད་དེ་ལ་ལས་དེ་ནི་ཚད་དེ་ཚད་ནི་ཆུང་ངུ་སོར་བརྒྱད་ཀྱི་84་ཉོ་བྱ་ཞིང་། ང་སོར་84་གཅིག་ཞེང་དུ་སོར་ནི་དྲུག་བྱ་སྟེ། དཔངས་སུ་ནི་གཉིས་བྱ་བ། སོར་མོའི་ཚིགས་ཀྱི་ཚད་དག་གིས། སོར་མོའི་ཚིགས་ཀྱི་ཚད་ཟེར་ཏེ་མགོ་ནས་མི་ན་རྩ་ནས་འོ་ལག་པའི་ནང་བཙུགས་ན་ཚིགས་གསུམ་པ་དེ་རེད། ལག་པའི་མི་གི་གཅིག་ཡོད་རེད། དེ་ནས་འདི་མཛུབ་མོ་གི་རྩ་དེ་ལ་གཅིག་ཡོད་རེད། མཛུབ་མོའི་སྐེད་པ་དེ་ལ་གཅིག་འདུག་དེ་ལ་སོར་མོའི་ཚིགས་ཀྱི་ཚད་ཟེར་དེ་ཟེར་རེད། ས་ཚིགས་དེ་ནས་ཡོད་ར། མགོ་ནས་མར་བཙུགས་ན་གཉིས་པ་དེ་རེད། མི་ནས་ཡར་བལྟ་ན་གསུམ་པ་དེ་རེད། འོ་དེ་ཚིགས་ཀྱི་ཚད་དག་གིས་ཟུར་གྱི་ཚད་ནི་གཉིས་པ་ཡིན་ཟེར་ཏེ་སོར་གཉིས་རེད། ད་དེ་ཚིགས་ཡི་དཀྱིལ་མ་ས་དེ་ནས་མི་ལ་དེ་བཟོ་ན་མི་ཚད་དེ་ཡིན་ན་སེ་ནི་མི་འདྲ་གཉིས་ཏག་ཏག་ཡོད་རེད། དེ་རེད། ཟུར་གྱི་ཚད་ནི་གཉིས་པ་ཡིན་ཟེར། དེ་རེད། ལས་ཉོན་ཉིད་ནི་ཤིན་ཏུ་གསལ་ཟེར། དེ་ལ་འོ་འབའ་རེ་འབའ་རེ་བཟོ་རྒྱུ་མེད་ཟེར་པས་ཁད་སྙོམས་པ་བཟོ་དགོས་ཟེར། ཤིན་ཏུ་གསལ། གཙང་མ་དེ་ནས་དགོས་ཟེར། རྩེ་གཉིས་སྦལ་པའི་མགོ་བཞིན་ནོ་ཟེར། འོ་དེ་རེད། དེ་ཁོ་ཡང་སེར་པ་བཀག་རྒྱུ་དེ་ཚོ་ལ་ཁྱད་པར་ཡོད་ས་ར་ཁོ། སྦལ་པའི་མགོ་ནང་བཞིན་བཟོ་ན། དེ་གཅིག་གཅིག་དེ་ནས་གདུང་བར་བྱེད་པ་ཡང་ཤིང་དེ་ཉིད་ལས་བསྐྱེད་བྱ་སྟེ་ཟེར། ད་འགལ་ཡུག་དེ། དེ་ནས་ཐལ་གོ་ཟེར་ར་དེ། དེ་ཤིང་དེ་དེ་ག་རུ། སྣ་རིང་པོ་ཞིག་དེ་གའི་ཡོད་ར་དེ་ནི་བསྐྱེད་ར་བསྐྱེད་བྱ་སྟེ། སོར་12་ཀྱི་ཚད་དག་ལ་འདི་ཞེས་རྩེ་གཉིས་ནི་ལིང་གོ། མཆོག་ཟུང་ཚད་ཀྱང་དེ་བཞིན་ཏེ་ཟེར་དེ་རེད། ད་སོར་12་དངོས་གཞི་དེ་སོར་12་མཚོ་ཊཱིཀ་ལས་བཤད་པ་ནང་བཞིན་གྱིས་ད་མཆོག་ཟུང་ཟེར་ལག་པ་གི་འཇུ་ས་དེ་ལ་ཡང་དེ་ག་རུ་སོར་12་རེད་ཟེར། དེ་རེད། མ་གཏོགས་ཆུ་དྲག་བྱུང་ན་ལག་པ་འདི་ཤོར་འགྲོ་ཉེན་ཁ་འདུག་ཨ། ཁ་ཤས་ཁ་ཤས་རིང་པོ་ཞིག་དེ་ནས་འདུག་པས། ཀ་ཀ་ང་རྒན་མོ་ཤོར་ད་དེ་ཨ་ལག་ཁ་མ་ཁ་ས་དེ་ཡིན་འདུག་སོང་ན་ཅིག་ཚེ་ད་ག་གདོང་ཞིག་རྩེ་གཉིས་ནི་ལེན་གོ་ཟེར་དེ་ག་ལ་ད་གིན་རྒན་འདྲ་དེ་ལ་ཕ་ཞིང་ཁ་ག་སོ་དྲུག་ནི་ད་སྤོ་ལོ་སོ་གཉིས་མ་གཏོགས་མེད་ལ་དེ་ཁོ་ཆ་ཆེ་ཆུང་རྒྱུ་འགྲོ་འདུག་འདི་ག་འགན་འོས་དེ་ལ་དེ་ནས་སོ་ཞིག་མེད། འགན་འོས་དེ་ཁོ་ཀུན་ནས་ཟླུམ་པོ་ཞིག་དགོས་ཟེར། ཟླུམ་པོ་ཞིག་རྩེ་དེ་ནི་ལིང་ནི་གི་ལི་མགོ་ནོ་ཞིག་ད་གིན་དེ་སྦལ་པའི་མགོ་ཡིན་པ། ད་ནི་གི་ལི་དེ་འོང་སྤོ་རིང་པོ་འདུག་རྩེ་རིང་པོ་འདྲ་ཞིག་ཡོད་རེད་ཁོ། སྦལ་པ་ལས་ནི་ང་ཚོ་སྤོ་དེ་མཆུ་དེ་རིང་བ་ཡོད་རེད། འོ་དེ་རེད། མགོ་བོ་ཟེར། འདི་ག་རེ་ཟེར་ན་ཡང་པའི་སྒྲ་ཆེ་སེ་ག་ཟེར་འབུ་དུད་འགྲོ་གོ་མེད་དེ་སྒྲ་ཆེ་སེ་ཟེར་འགྲོ་བ་དང་ནི་གི་ལི་དེ་ཚོ་གི་སྒྲ་དེ་ཚོ་ཡང་གླུ་དེ་ད་སྒྲ་གཙོ་བོ་དེ་ག་ཟེར་སྒྲ་དེ་གླུ་གཙོ་བོ་ན་བཞག་དེ་རང་གི་ནང་བཞིན་ང་ཚོ་མཐོང་དེ་ཞིག་གླུ་མིག་གི་མཐོང་ཡི་དེ་གཙོ་བོ་དེ་སྒྲ་དེ། དེ་གཉིས་པ་ན་དེ་ཕ་བ་ན་དེ་ཚོ་དེ་སྦལ་པ་དེ་ཚོ་བཞག་དེ་རང་། དེ་རེད། ཚད་ཀྱི་ཕྱོགས་ཚོད་ཚད་ཀྱི་དེ་བཞིན་ཕྱི་དུ་འཇམ་དང་རྩུབ་མཉམ་པ། གོ་ཤ་དེ་བདུན་གཞན་དགོངས་པ་འོག་ཏུ་འོ་དེ་ཡི་ཁྲི་བྱ་བ་ཟེར། འོག་ཏུ་འོག་ཏུ་འོང་ཟེར་དེ་ཁ་ཤས་དེ་གོ་བ་ལས་མེད་འགྲོ། གཙུག་ལག་ཁང་སྒོ་མཆོག་འོག་ཏུ་འོ་ཟེར་གོ་བ་ལས་ཟེར་དེ་རེད་མིན། རྒན་འགྲིག་འོག་ལ་ཁྲི་བྱ་ཟེར་དེ་སྐད་ཆ་རེད་དོ། འོག་ཏུ་འོ་དེ་ཡི་ཁྲི་བྱ་བ་གཙུག་ལག་ཁང་གི་སྒོ་དེའི་ཚང་འོ་ན་དབུས་མའི་སྟེང་དུ་བཞག་ཟེར། འདིའི་འགྲེལ་བཤད་མང་པོ་རེད། དེ་ཚོ་ཚང་མ་ནང་ལ་ཐོག་ཁ་སྦྱོར་ར་ཡིན་མ་གཏོགས་མགོ་མཇུག་སྦྱོར་ར་ཅིག་ཡོད་མ་རེད། དེའི་རབ་གནས་བྱ་བ་ད་དེ་རེ་བཟོ་ཚར་དེ་ལ་རབ་གནས་བཟོ་ཚད་ཏག་ཏག་ལྡན་པ་དེ་བཟོ་ཚར་དེ་ག་དེའི་རབ་གནས་བྱ་བ་ནི་ཤིན་ཏུ་བརྟན་པའི་ཆོས་ཀྱི་སྐུ། བཤད་པ་མ་ཡིན་འཇིགས་བྱེད་མ། བཟླས་ནས་མ་བཤད་དཔའ་དགེ་བ། དེ་དག་རབ་གནས་བྱས་ནས་ནི། དེ་ཡི་བཤད་ཡས་བྱེད་པ་ཡི། འགན་འདྲི་བཤད་ཡས་བྱས་ནས་ཀྱང་། དེ་གོ་གཙུག་ལག་ཁང་སྐུ་དུ་ཀླུ་བདུད་ཀྱིས་ནི་བརྒྱན་པ་ལྟར་བཤད་པའི་རིམ་གྱིས་གདུང་བར་བྱ་ཟེར། ད་རྡོ་ལུད་དེ་ཁོ་ཡར་ཡར་ཆེར་ཆེར་གཏོང་ཡོང་མར་མར་ཆུང་ཆུང་གཏོང་ནས། དེ་གོ་དཀོན་མཆོག་གསུམ་ལ་ནི། ཕྱག་བྱས་ནས་ནི་གདུང་བྱ་ཞིང་། ཕྱག་འཚལ་ཟེར་ཡས་དེ་ང་ཚོ་མར་ཁ་སྙོམས་པ་བཟོ་ཟས་དང་དེ་ཚོ་དེ་ཆོས་ཀྱི་དེ་ཚོ་མར་འབའ་རེ་འབའ་རེ་བཟོ་བསྡད་མི་བསྡད་པ་བྱས་པ་དེ་གི་ཞག་ཡོད་པའི་སྐད་ཆ་རེད། ཨོ་དེ་ནས་ལས་སུ་བྱས་ནས་ཕྱོགས་སུ་བྱས་ཟེར་ནས་ཕྱག་འཚལ་ལས་སུ་བྱས་ནས་ནི་ཆོས་ཀྱི་རྔ་རྣམས་བརྡུང་བར་བྱ་ཟེར། མེ་ཏོག་གིས་ནི་དེ་བཞིན་ཁྲིད། ཟས་སུ་ཉི་མ་འཆར་ན་ཚེ། ད་བསྡུ་བའི་དུས་དེ་ཚོ་ལ། དུས་སུ་ལ་ནི་ལས་སུ་སྟེ། སྐུ་ཁྲུས་འཚལ་ན་ལན་གཉིས་སྔགས་ཟེར། གློ་བུར་ནད་པ་ལན་གཉིས་སྔགས་ཟེར་ཏེ་ལན་གཉིས་བསྡུས་ན་ཡག་པོ་རེད་ཟེར་བ་ད། གློ་བུར་ནད་པ་ཆར་མི་འབབ། དེ་བཞིན་ཐབ་དང་བཙས་པ་དང་གློག་དང་། གནོད་པ་ཆེན་པོ་དང་གནས་བརྟན་རྣམས་ནི་སྤྱན་འདྲེན་དང་ནད་དང་མུ་གེ་ཞི་བའི་ཕྱིར། མ་མཆོག་རིམ་གྱིས་གདུང་བར་བྱ། འདི་མདོ་འདི་ནི་མ་མཚོ་ལ་མ་ཨ་མཚར་ན་མཚོ་ལ་མཚོ་ལ་མཚོ་ལ་མ་རེད། མ་མཆོག་ཟེར། མཆོག་མ་འགྲོ་ཟེར། ནོར་མ་འགྲོ་ཟེར། དགེ་སློང་རྣམས་དང་དགེ་ཚུལ་གྱིས། དེ་རྣམས་རྟག་ཏུ་འདུལ་བ་སྟེ། གསོ་སྦྱོང་ལ་ནི་གནས་ཚེ་ཡི། དགེ་བསྙེན་གྱིས་ཀྱང་འདུལ་བར་བྱ་ཟེར། གྲྭ་པ་དེ་ཚོ་གསོ་སྦྱོང་ཚོགས་ཏེ་དགེ་བསྙེན་འདུལ་བའི་སྐད་ཆ་མ་རེད། དགེ་བསྙེན་ཁོ་རང་ཚོ་གསོ་སྦྱོང་གཅིག་ལས་ཀྱི་རེད་ཁོ། འདི་ཐེག་ཆེན་གྱི་རེད་བ། དེ་ཚོ་དེ་ག་དེ་ཁོ་རང་ཚོ་ཨ་ནི་ཉ་དང་དེ་ནས་ཉ་སྟོང་ལ་སོགས་པ་དེ་ཚོ་དང་དེ་བཟུང་བ་དེ་ནས་ལ་ཁོ་རང་ཚོ་ཐེག་ཆེན་གསོ་སྦྱོང་འདྲ་བོ་དེ་ནས་ལས་དེ་ཚོ་ཁོ་རང་ཚོ་འདི་འགན་འཁྲི་བསྡུས་ན་འགྲིག་གི་རེད་ཁོ། དེ་གཅིག་བྱས། འོ་དེ་ནས་མ་གཏོགས་གྲྭ་པའི་སྲས་ལ་དེ་ནས་གསོ་སྦྱོང་ཚོགས་མཁན་དགེ་བསྙེན་དེ་ནས་ཡོང་ཆོག་མ་རེད། མཇལ་ཁ་ཡོང་ན་ད་མ་བལྟས་མ་མ་ཤེས་འགྲིག་གི་རེད་མ་གཏོགས་དེ་ཡོང་གི་མ་རེད། དེ་རེད། མཚན་ཉིད་ཐམས་ཅད་རྫོགས་པ་དང་ཀླུ་བདུན་གྱིས་ནི་བརྒྱན་པར་བྱ་ཟེར་དུས་སྐབས་ལ་ཀླུ་བདུན་ཀླུ་སྦྲུལ་མགོ་བདུན་པ་དེ་གི་ཨ་ནི་བཟོ་ལྟ་ནང་བཞིན་དགོས་རེད་ཟེར། ག་ཟེར་དཀྱིལ་མ་དེ་ཚོས་འབུམ་པོ་ཆགས་དེ་ར། དེ་བཟོ་དུས་སྐབས་ལ་35བཟོ་ན་ཨ་ནི་གཅིག་དེ་རེད། གཅིག་དེ་བཟོ་རེད། 34ར། བདུན་14བཟོ་དུས་སྐབས་ལ་34བྱས། ད་གཅིག་ལྷག་ར། དེ་ནི་ཚོས་ཆེ་ཤོས་དེ་བཟོ་གི་ར། དེ་འོ་ཀླུ་བདུན་གྱིས་ནི་བརྒྱན་པ་ལྟ་ཟེར་དེ་རེད། རྒྱལ་པོ་གང་ཚེ་ཡི་འཁོར་དུ། འགན་འཁྲི་དེ་ནི་གྲགས་བྱེད་པ། དེ་ནི་དཔལ་དུ་གྲགས་པ། གང་དེ་ལ་ཚུལ་གྱིས་མི་བཟོ་བ་དང་བདུན་གཉིས་བཟོ་ན་ཉེས་དམིགས་བཤད་ཚར། ད་ཕལ་ཆེར་འདི་ཅི་རྟག་ཏུ་ཡག་པོ་བཟོ་ཚར་བའི་སྐད་ཆ་ཡིན་རོ། དེ་བཟོ་དུས་སྐབས་ལ། དེ་ནི་དཔལ་དུ་གྲགས་པ་དང་འདོད་པ་དང་ནི་ལོ་ལེགས་དང་ཕ་རོལ་དཔུང་གིས་འཇིགས་མེད་ཅིང་། འབྲུ་རྣམས་ཀྱང་ནི་ཉམས་མི་འགྱུར། སངས་རྒྱས་བྱིན་རླབས་འབྱུང་བ་ཡིས། དེ་ནི་བདུད་རྣམས་འདུལ་བར་འགྱུར། ཆོས་ཀྱི་རྔ་ནི་སྲིད་རྩེ་བཅད། ཀུན་ནས་རབ་ཏུ་གཡོ་བར་འགྱུར། དམྱལ་དང་ཡི་དྭགས་འཇིག་རྟེན་རྣམས། འཇིགས་པར་འགྱུར་བ་ཐེ་ཚོམ་མེད། ཐམས་ཅད་སངས་རྒྱས་རྟག་དད་ཀྱིས། ཐམས་ཅད་ཆོས་ལ་གཞོལ་བར་འགྱུར། དེས་ན་དགེ་འདུན་འདུ་བ་སྟེ། མཁས་པ་རྣམས་ཀྱང་འཕེལ་བར་འགྱུར། འདོད་ཆགས་ཞེ་སྡང་གཏི་མུག་རྣམས། དེ་ནི་ནུབ་པར་འགྱུར་བ་ཡིན། རྒྱལ་པོ་ཚེ་རིང་ཆོས་ལྡན་ཞིང་། བདེ་བ་དག་དང་ལྡན་པར་འགྱུར། རྒྱལ་པོ་གཙུག་ལག་ཁང་ཀུན་ཏུ། ཆོས་ཀྱི་རྔ་ནི་བརྡུང་བ་ཡིན། སྒྲ་ནི་གང་གི་རྣ་བ་ཡིས། ལམ་དག་ཏུ་ནི་གྲགས་འགྱུར་ཞིང་། དེ་བཞིན་རྟག་ཏུ་ཐོས་མ་ནི། དེ་རྣམས་བྱང་ཆུབ་ཐོབ་པར་འགྱུར། ཐོས་མ་ནི་ཟེར་ག་ཟེར། ཐོས་པ་ནི་ཟེར། གང་ཞིག་སྙིང་ནས་ཡི་རང་བ། དེ་ནི་གྲོང་ཁྱེར་ཐེ་ཚོམ་མེད། དགེ་འདུན་མདོ་ནི་ལས་ཀྱིས་ཐོས། མི་དེ་སྐྱེ་བ་དྲན་མི་འགྱུར། གང་ན་མདོ་སྡེ། གང་ན་མདོ་སྡེ་ཕྱོགས་འདི་ནས། ཡིན་ཁོག་དེ་ཡང་འབྱོར་བར་འགྱུར། དེ་ཀུན་དུ་ནི་གནས་པ་དང་། བློ་གང་ཡང་ན་འཆད་པར་བྱེད། འདི་ནི་ཡིད་ལ་འཛིན་བྱེད་པ། སྡིག་པ་ལས་ནི་གྲོལ་བར་འགྱུར། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་པ་དང་། རྒྱལ་པོ་གསལ་རྒྱལ་བཅོམ་ལྡན་འདས་ལ་ཡང་དང་ཡང་དུ་ཕྱག་བྱས་ནས་སོང་ངོ་ཟེར། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན། ལྷ་དང་མི་དང་ཟེར་དེ་ནས་ཁ་ས་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་དྲི་ཟར་བཅས་པའི་འཇིག་རྟེན་ཡུལ་རོ་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར། དགའ་འགྲོའི་མདོ་རྫོགས་སོ། རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བྷ་དྲ་དང་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་ཡོན་ཏན་གྱིས་བསྒྱུར། ཞི་བྱེད་ཀྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་དཀྱུས་ཏེ་གཏན་ལ་ཕབ་པ་ཟེར་ནས་ཁོའི་དོགས་པ་ཞིག་རེད་དེ་འདུག་འོ་ད་དེ་རིང་དེ་ཙམ་ཅིག་ཡིན། དེ་ཙམ་དེ་ག་ད་ཕལ་ཡས་དུ་ཉན་མི་དེ་ཚོ་དེ་མ་འདས་ཙམ་ཅིག་གི་འགྲིག་གི་འདུག་ཞེ་ར་ཞེ་ར་དེ་སྐད་ཆ་ཡོད་མ། ད་གཙོ་བོ་དེ་ཚེ་དེ་རེད། ཚེ་དེ་གལ་ཆེན་པོ་ཞིག་རེད། དེ་ནས་ཤིང་ནགས་དེ་ཚོ་དེ་དཔེ་ཉམས་ཞིབ་བཟོ་གི་གལ་ཆེན་པོ་འདྲ་ཞིག་རེད། ད་དེ་ང་ཝཱ་ར་ཎ་སི་མར་འགྲོ་དུས་ག་ལ་ཚད་མའི་ལྟ་གྲུབ་གི་བགྲོ་གླེང་འགྲོ་དུས་ག་ལ་དེ་དུས་ལ་ཝཱ་ར་ཎ་སི་གི་དེ་ལྕགས་རི་དེའི་ནང་ལ་ཁོ་སློབ་གྲྭ་ཆེན་པོ་ཡིན་ཙང་ཡང་མི་ལ་དམར་ཁྲིད་ན་ནང་བཞིན་བཟོ་གི་ཙང་སྨན་དང་ཚང་མ་ཡོད་དུས་ག་དེའི་ནང་ལ་དཔེ་ཡག་པོ་རེད། ཁོ་ཤིང་དེ་ཚོ་ཚང་མ་དེ་འདི་པ་ལ་ཤ་རེད། འདི་འདི་རེད། འདི་ཨ་ཤོ་ཏ་རེད་ཟེར་ཤིང་ཚང་མ་དེ་ངོས་འཛིན་བྱས་ཡོད་རེད། ད་དེ་བཟོ་དུས་ག་ལ་ང་ཚོ་འདིའི་ནང་ཝཱ་ར་ཎ་སི་བསྡད་ངེས་ན་དེ་ནས་ཚོགས་པ་ནང་ཡིན་ན་ཡང་དེ་ནས་ལ་ཤིང་དེ་ཚོ་པར་རྒྱག་ན་ཡིན་ན་པར་ནང་དེ་ཡག་པོ་དེ་རག་གི་མི་འདུག་མ་ངས་པར་རྒྱག་ཡིན། ཡག་པོ་ཅིག་རག་གི་མི་འདུག་ཤིང་དེ་ཚོ་ངོས་འཛིན་བཟོ་དེ་དཀའ་ལས་ཁག་པོ་ནི་ད་ཙན་དན་དཀར་དམར་དེ་དེ་ཁོ་ལས་སླ་བོ་ཞིག་རེད་བ། དེ་རེད་མ་གཏོགས་ནི་གཞན་དག་དེ་ཚོ་དེ་དཀའ་ལས་ཁག་སེ་ཡོད་རེད་ད་ཁོ། ཤིང་དེ་གསུམ་པ་འདྲ་བོ་དེ་ཤིང་བིལ་བ་ཟེར་མཁན་དེ་རེད་བ། བིལ་བ་ཟེར་མཁན་དེ་ག་རེ་རེད་ཟེར་ན། དཔེ་ནི་ཀྱི་ཚ་བའི་ལུང་པ་ནང་ཟེར་གི་རེད་བ་ད། དེ་དཔེ་རྒྱས་ཤིང་དྲི་ཞིམ་པོ་ཡོད་དེ་ཡིན་ཟེར། ད་དེ་འདྲ་འགྲེལ་བཤད་དེ་ཚོ་རྒྱག་ཡོད་རེད། དེ་ཙམ་ཡིན་ཙང་མ་ཤིང་དྲི་ཞིམ་པོ་མང་པོ་ཡོད་གོ། རྒྱ་གར་དུ་བལ་ཡུལ་ལ་ཤིང་མང་པོ་ཤེས་ཡོད། དེ་ནང་བཞིན་འགྲེལ་བཤད་དེ་ཚོ་དེ་ད་རྗེས་མ་ངས་དེ་མང་པོ་ཆགས་ས་རེད། དེ་རྗེས་མ་ངས་སང་ཉིན་ཅིག་བཤད་ན་དེ་གི་ཙན་དན་གི་རྒྱུ་ཆ་དེ་ཚོ་ག་ཟེར་འདི་འགན་འཁྲི་གི་རྒྱུ་ཆ་དེ་ཚོ་ཅིག་བཤད་ན་ད་ཚེ་ལ་དེ་རིང་བཤད་ཚར་བ་ཡིན་ད། འོ་དེ་ལ་བཤད་འདུག་ན་རྣམ་པ་ཚོ་ག་དེ་ནས་བཤད་ཐུབ་ན་འོ་འདི་རེད་གི་མི་འདུག་འདི་རེད་གི་མི་འདུག་ཟེར་ལབ་ཤོག་དེ་ནས་ངས་གི་ཁྱོད་རང་ཚོ་པར་ཡིན་ན་ཚིག་གཏོང་ཤོག་འདི་ཚད་ལྡན་ཡིན། བླ་མ་ཚད་ལྡན་མཁས་པ་འདི་གི་འདི་ནས་བྱས་པ་རེད་ཟེར་ནས་པར་གཏོང་བཞིན་གཏོང་ཤོག་དེ་ངས་དེ་ཏག་ཏག་བསྡད་འདུག་མི་འདུག་དེ་ག་ཚོད་པར་གཏོང་ཚེ་ཧ་གོ་མ་རུང་ཚེ་འཇལ་ནས་གཏོང་དུ་མ་ན་པར་རྒྱག་གཏོང་དུ་དེ་ནས་ཧ་གོ་རེད། དེ་ནས་ང་ཚོ་སུ་ཚད་ལྡན་རེད་འདུག་མདོ་དང་སུ་ཐུག་གི་འདུག་འདུལ་བ་དང་སུ་ཐུག་གི་འདུག་དེ་ནས་ལྟ་ཆོག་རེད། ཨ་ནི་ཤེས་ན་གལ་ཐོག་མ་སོང་ན་དེ་འཇོག་དེ་ཞུ་རོགས་གྱིས་ཟེར་བཤད་ཀྱི་ཡིན། བཀའ་དྲིན་ཆེ། ལགས་སོ།